ལ་ཕེབས་རོགས་གནང་། ལགས་སོ། ད་ཡར་ཕེབས་རོགས་གནང་། ང་ཚོ་དབུ་འཛུགས་ཞུ་གི་ཡིན། ཚོགས་ཐེངས་གཉིས་པ་དེ་དབུ་འཛུགས་ཞུ་གི་ཡིན། ལགས་སོ། དགེ་བཤེས་ལགས། ཨ་ནི་དབུ་འཛུགས་གནང་རོགས་གནང་ཞུ་ཡིན། འཇམ་དཔལ་རྡོ་རྗེས་ང་ལ་དབང་བསྒྱུར་ཅིང་། བློ་གྲོས་དཔག་བསམ་ཡེ་ཤེས་གཏེར་མཛད་དང་། ཏིང་འཛིན་རྒྱ་ཆེན་རོལ་མཚོ་འཛིན་པའི་ཞབས། འཕགས་མཆོག་ཕྱག་ན་པདྨོར་གུས་ཕྱག་འཚལ། རང་བྱུང་གསུང་རབ་ཀུན་ལ་ལྟ་ཡི་མ། སྐལ་བཟང་དག་པར་སྒྲུབ་པའི་འཇུག་ངོགས་མཆོག། བརྩེ་བས་སྤྱོད་པའི་ཐབས་མཁས་འཛིན་པ་ཡི། ས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། འོ་ལགས་སོ། དཔལ་ལྡན་འབྲས་སྤུངས་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་བསྟན་གྱི་དཀྱིལ་འཁོར་གྱི་ཚོགས་མགོན་དུ་ཆེད་ཕེབས་གནང་བའི་སྐྱབས་རྗེ་མཁན་ལྷུན་བཟང་ལགས་དང་། བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་དང་། ཨ་ནི་གཞན་ཡང་སྐྱབས་གནས་འཕགས་པའི་དགེ་འདུན་པ་རྣམས་ལ་གུས་འདུད་དང་། གུས་པའི་རྩོམ་ཤོག་སྙན་སྒྲོན་ཞུ་ཆོག་པའི་གནང་བ་སྩལ་དུ་གསོལ། ད་ཐོག་མར་རྩོམ་ཤོག་གི་མགོ་ལ་ཡང་མཆོད་བརྗོད་འདྲ་པོ་ཅིག་དང་རྩོམ་པ་བཏང་བྱ་བ་ཅིག་དེ་མ་ཅིག་ཀློག་ཆོག་པ་ཅིག། སྟོང་ཉིད་སྙིང་རྗེའི་བདག་ཉིད་སྐྱེ་འགྲོའི་མགོན། རྟེན་འབྱུང་ཚད་མེད་བཞི་ལྡན་སྟོན་པ་མཆོག། གངས་ཅན་ལྷག་དཀར་གསུང་བདེ་རྡོ་རྗེ་འཛིན། ཏཱ་ལའི་བླ་མའི་ཞབས་པད་གཙུག་ཏུ་བཀུར། མགོན་ཁྱོད་ཞབས་སེན་བཀའ་དྲིན་གསུང་གི་དྲིན། ཞྭ་དཀར་མུན་ཀྱང་རྣམ་དཀར་དགེ་བའི་ཚོགས། བརྩོན་འགྲུས་མེད་ན་ཆོས་ཀྱི་ཕུང་ཚོལ་ཞིང་། གླིང་བའི་སྐྱེ་དགུའི་རྗེས་བཟུང་བྱིན་གྱིས་རློབས། ད་ང་རང་གི་རྩོམ་ཤོག་དེ་ཨ་ནི་གྲྭ་ཚང་རིན་པོ་ཆེ་གིས་བཀའ་ཕེབས་པ་ནང་བཞིན། དོན་ཚན་འདྲ་པོ་གསུམ་རེད། སྤྱིར་བཏང་བརྩོན་འགྲུས་ལེའུ། སྤྱོད་འཇུག་ལེའུ་10ཡི་ནང་ནས་ཨ་ནི་ལེའུ་བདུན་པ་བརྩོན་འགྲུས་ཀྱི་ལེའུ་དེ་ཆགས་བསྡད་ཀྱི་ཡོད། བརྩོན་འགྲུས་ཀྱི་ལེའུ་ནང་ནས་ཀྱང་ཨ་ནི་ད་ལྟ་གྲྭ་ཚང་རིན་པོ་ཆེ་གིས་དཔྱད་ཞིབ་གནང་ཡག་གི་བརྗོད་གཞི་འདྲ་པོ་གཙོ་བོ་དེ་གསུམ་ཆགས་ཀྱི་འདུག། དང་པོ་དེ་བརྩོན་འགྲུས་ཀྱི་ངོ་བོ་དང་དབྱེ་བ་འཇོག་ཚུལ་ལ་ཨ་ནི་མདོ་དང་བསྟན་བཅོས་དེ་ཚོ་ནང་ལ་ཡ་ཅིག་མཐུན་པ་དང་མི་མཐུན་པ་ག་འདྲ་ཡོད་མེད་སྐོར་ལ་དོན་ཚན་གཅིག་བྱས། གཉིས་པ་དེ་བརྩོན་འགྲུས་ཀྱི་མཐུན་རྐྱེན་སྒྲུབ་ཚུལ་དེ་བྱས། ཨ་ནི་གསུམ་པ་དེ་ལེ་ལོ་སོགས་འགོག་ཚུལ་སོགས་ལ་དཔྱད་ཞིབ་མཛད་རྒྱུ་ཟེར་ནས། ད་ངའི་བརྗོད་གཞི་གཙོ་བོ་དེ་དེ་གསུམ་དེ་རེད། ཡིན་ནའི་ད་གཞུང་ནས་མར་བཤད་ཡོང་དུས་བཟང་པོ་ཨ་ནི་ལེ་ལོ་གི་གེགས། མ་རེད། བརྩོན་འགྲུས་ཀྱི་གེགས་ཨ་ནི་ལེ་ལོ་སྤང་ཚུལ་དང་། ཨ་ནི་མཐུན་རྐྱེན་ཚོགས་བསགས་པ་ཟེར་ནས་དོ་གོ་རིམ་དེ་འདྲ་བཤད་པ་ནང་བཞིན་ངས་དེ་གཞི་བཟུང་བྱས་ནས་མར་ཞུ་ཡ་ཡིན། ད་དོན་ཚན་དང་པོ་དེ། ད་ངས་དེ་སྔོན་ལ་ཡ་ཅིག་བརྩོན་འགྲུས་མ་བརྩམས་པའི་ཉེས་དམིགས་དང་བརྩོན་འགྲུས་བརྩམས་པའི་ཕན་ཡོན་འདྲ་པོ་དེ་འདྲ་ཁ་ཤས་ཅིག་ཡོད་རེད། ཚོ་དེ་དག་འཕྲོས་བཤད་བཟོ་ནི་ཅི་རེད། དེ་ནས་དངོས་གཞི་ལ་བརྩོན་འགྲུས་ཀྱི་ངོ་བོ་དེ། བརྩོན་འགྲུས་ཀྱི་ངོ་བོ་དེ་ད་ངས་དེ་ན་ཁ་ཤས་ཁ་ཤས་ཅིག་བཀོད་ཡོད་རེད། བྱང་ས་ནས་ཅིག་བཀོད་ཡོད། དེ་ནང་བཞིན་གྱི་ཨ་ནི་ད་ལྟ་འཕགས་པ་ཐོགས་མེད་མཛད་པའི་བྱང་ས་བཅས། དེ་ནང་བཞིན་ དེ་ནས་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་ཨ་ནི་ཕུང་པོ་ལྔའི་རིམ་བྱས། དེ་ནང་བཞིན་རྗེ་བདག་ཉིད་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་ཆེན་མོ། འོ་དེ་གསུམ་ནང་ལ་ཡ། གང་གསུངས་པ་ཅིག་བཀོད་ཡོད། དེ་བྱས། ད་གཉིས་པ་དེ་བརྩོན་འགྲུས་ཀྱི་དབྱེ་བ་མདོ་སྡེ་ནས་བྱུང་བ་འགའ་ཟེར་དེ་རེད། དེ་ནང་ནས་ད་དབྱེ་བ་བཞི་བཤད་པ་དང་། ཨ་ནི་ཡང་ལྔ་བཤད་པ་དང་གསུམ་བཤད་པ། འོ་དེ་ནས་མི་འདྲ་འདུག་དེ་ནས་ཡིན་དུས་ད་དེ་ནས་མ་ངས་ཁ་ཤས་ཁ་ཤས་བཀོད་ཡོད་རེད། དང་པོ་དེ་དབྱེ་བ་བཞི་བཤད་པ་དེ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ཅེས་བཀོད་ཡོད་རེད། དེ་ནས་དེ་ནང་བཞིན་མདོ་སྡེ་རྒྱན་ཅེས་བཀོད་ཡོད། ཨ་ནི་དབྱེ་བ་ལྔ་གི་ནང་ལ་ཡང་མངོན་པ་ཀུན་བཏུས་དེ་ཅེས་བཀོད་ཡོད། དེ་ནས་དབྱེ་བ་གསུམ་བཤད་པ་ནང་ལ་ཡང་སྤྱན་རས་གཟིགས་དབང་ཕྱུག་ཞུས་པའི་མདོ་དང་། དེ་ནས་བྱང་ས་བཅས། འོ་དེ་ནས་ཕྱིན་པ་འདྲ། དེ་ནས་རྗེ་བདག་ཉིད་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་ཆེན་མོ་དང་། ཨ་ནི་རྗེ་བདག་ཉིད་ཆེན་པོས་མཛད་པའི་ལེགས་བཤད་ཟིན་བྲིས་དེ་བཅས། དེ་ནང་གི་རྒྱལ་ཚབ་རིན་པོ་ཆེ་གིས་དེ་ནས་རྒྱལ་སྲས་འཇུག་ངོགས་དེ་ཅེས་བཀོད་ཡོད་རེད། ད་ངས་བྱང་ས་དེ་ཡིན་ན་སྤྱོད་འཇུག་ཟེར་རྒྱུ་དེ་ཏོག་ཙམ་འཁྲུལ་ཏེ་བཞག་གང་ལྟར་རྒྱལ་ཚབ་རིན་པོ་ཆེས་མཛད་པའི་སྤྱོད་འཇུག་དར་ཊིཀ་ནང་ལ་ཡང་དབྱེ་བ་བཅུ་དེ་བཀོད་ཡོད་རེད། ད་འདི་ངས་སྤྱོད་འཇུག་གི་ངོ་བོ་དང་དབྱེ་བ། ཨ་ནི་མདོ་སྡེ་ནང་ལ་ཡང་འབྱུང་ཚུལ་དེ་དེ་འདྲ་འགྲོ་བ་ཅིག་ཡིན། ད་དེ་ནས་ད་གཉིས་པ་དེ་འདི་རེད། ཐུན་བཞི་སྤོང་གི་ཚོགས་བསགས་པ་མ་བྱས་ད་འདི་རེད། ཡ། ད་འདི་འདྲ་འདུག་བརྩོན་འགྲུས་ཀྱི་འགལ་རྐྱེན་སྤོང་བ་དང་ཐུན་བཞི་སྤོང་གི་ཚོགས་བསགས་པ། ཅེས་ད་གིན་སྔོན་ལ་ཡང་འགོ་བརྗོད་ནང་ལ་ཡང་དོན་ཚན་གཉིས་པ་དེ་ཆགས་ཀྱི་ཡོད། ཨ་ནི་ལེ་ལོ་གསུམ་འགོག་ཚུལ་ཟེར་ཡ་དེ་ཆགས་ཀྱི་ཡོད། བྱས་ན་ལེ་ལོ་གསུམ་འགོག་ཚུལ་ཟེར་ཡ་དེ་བརྩོན་འགྲུས་ཀྱི་འགལ་རྐྱེན་སྤོང་ཚུལ་ཟེར་ཡ་དེ་རེད། ད་ལེ་ལོ་གསུམ་དེ་ད་ནམ་རྒྱུན་ཡོངས་གྲགས་འདྲ་པོ་ཅིག་རེད། ཨ་ནི་ལུས་སེམས་ལས་སུ་མི་རུང་ཞིང་དགེ་བ་ལ་མི་སྦྱོར་བ། ཨ་ནི་ད་དུང་ལོང་ཡོད་སྙམ་པའི་ཕྱི་བཤོལ་བྱེད་པའི་ལེ་ལོ་ཟེར་དེ་རེད། ད་ལེ་ལོ་གཉིས་པ་དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དེ་རེད། གསུམ་པ་དེ་ཨ་ནི་སྒྱིད་ལུག་སྤང་བ་བདག་ལས་གཉིས་པའི་ལེ་ལོ་ཟེར། འོ་དེ་བྱས། ད་ཕྱི་བཤོལ་གྱི་ལེ་ལོ་ཟེར་དེ་དེ་གོང་ལ་ཞུ་བ་ནང་བཞིན་རེད། སོ་སོའི་ལུས་སེམས་ལས་སུ་རུང་བའི་ཐོག་ནས་དགེ་བ་ལ་མི་སྦྱོར་བ། ཨ་ནི་ད་དུང་ལོང་ཡོད་སྙམ། ད་ང་ཚོ་དེ་མང་པོ་ཡོང་གི་རེད་བ། ཁ་འདོན་བྱེད་པའི་སྐབས་ཡིན་ན་རེད། དོན་དག་ཅིག་བསམ་བཏང་དགོས་ཡིན་ན་རེད། ད་ངས་ཆུ་ཚོད་གཅིག་རྗེས་བྱེད་དགོས། ཨ་ནི་དགོང་དག་བྱེད་དགོས། སང་ཉིན་བྱེད་དགོས་ནས་ཕར་ཕྱི་བཤོལ་ལྷག་བསྡད་ཡ་དེ། ད་ཕྱི་བཤོལ་གྱི་ལེ་ལོ་དེ་རེད། ད་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་དེ་ཨ་ནི་མི་དགེ་བའི་ལས་ལ་བརྩོན་ཡ་དང་། དེ་ནང་བཞིན་གྱི་རྒོད་པ་དང་རྒས་པ་དང་། ཨ་ནི་དྲན་མེད་ཀྱི་གཏམ། ཨ་ནི་ཞིང་ལས་བྱེད་པ་དང་ཚོང་ལས་བྱེད་པ་ལ་སོགས་པ་ད་ག་དང་འཇིག་རྟེན་གྱི་བྱ་བ་མེད་པ་དེ་འདྲ་ལ་ཡང་ཨ་ནི་དགའ་ཞིང་ཆགས་པའི་སྲིད་ཀྱིས་མྱོས་པའི་བྱ་བ་གི་རིགས་དེ་དག་ལ་ཡང་ཨ་ནི་བྱ་བ་ངན་ཞེན་གྱི་ལེ་ལོ། དེ་ནས་སྒྱིད་ལུག་སྤང་བ་བདག་ལས་གཉིས་པའི་ལེ་ལོ་ཟེར་ཡ་དེ། དགེ་བའི་ལས་ལ། དགེ་བའི་གི་ཕྱོགས་དཀའ་བའི་ལས་ལ་བརྩོན་པའི་སྐབས་ལ་སོགས་ཤེས་ཤིང་ཞུམ་བསྡད་མཁན་བཟོ་འདྲ། ཐང་ཆད་བསྡད་མཁན་བཟོ་འདྲ་བྱས། ཨ་ནི་དེ་མ་ཡིན་པའི་ཟེར་གི་རེད། ད་དེ་འདྲ་གི་ཅིག་དགེ་བའི་གི་ལས་རྣལ་མ་ཞིག་སྒྲུབ་པ་ལ་དེ་ངས་ནུས་ས་མ་རེད། ཡོང་ས་མ་རེད་བསམ་ནས་མར་ཞུམ་བསྡད་ཡ་སྦྱོར་བ། འོ་དེ་ད་སྒྱིད་ལུག་པའི་ལེ་ལོ། འོ་དེ་འདྲ་ཞིག་བྱས། ད་ལེ་ལོ་གསུམ་དེ་འགོག་ཚུལ་དེ་ལ་ཨ་ནི་དང་པོ་སྔོན་ལ་ཕྱི་བཤོལ་བྱེད་པའི་ལེ་ལོ་འགོག་ཡ་དེ་གསུམ་འདྲ་པོ་ཅིག་བཀོད་ཡོད། ད་འདི་གསུམ་པོ་དེ་རྗེ་བདག་ཉིད་ཆེན་པོས་ལམ་རིམ་ཆེན་མོ་ནས་གསུངས་པ་གཞིར་བཟུང་རེད། དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་ལུས་བཏང་བ་དེ་མྱུར་དུ་འཇིག་པ། ད་ང་རང་ཚོ་ནམ་རྒྱུན་ཕྱི་རོལ་དགུ་ཕྲུགས་བསམ་པའི་སྐབས་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། རྩ་བ་གསུམ་རྒྱུ་མཚན་དགུ་མཐའ་དཔྱད་པ་གསུམ་གསུངས་པ་ནང་བཞིན་གྱི། ལུས་བཏང་བ་དེ་མྱུར་དུ་འཇིག་པ། ད་ང་རང་ཚོ་དགེ་བ་རྣལ་མ་ཅིག་སྒྲུབ་པ་ལ་ད་དུས་ཚོད་ཡོད་བསམ་དགོས་རེད་བ། གཞུག་མ་བྱེད་དགོས་གཞུག་མ་བྱེད་དགོས་ཟེར་སྦྱོར་བ། སོ་སོ་ག་དུས་འཆི་གི་ཡོད་མེད་ངེས་པ་གནས་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་ལུས་བཏང་བ་མྱུར་དུ་འཇིག་པ་ལ་བསམ་བཏང་དགོས་རེད། ད་གང་ལྟར་ཆོས་ཕྱོགས་ཀྱི་ལེ་ལོ་འགོག་པ་ལ་གཉེན་པོ་ག་རེ་སྒོམ་དགོས་རེད་ཟེར་ན། ཨ་ནི་སོ་སོ་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་དེ་ནམ་འཆི་ངེས་མེད་ངེས་པར་འཆི་བ་བསམ་པ་དང་ནམ་འཆི་ངེས་མེད་བསམ་པ། འོ་དེ་ཚོ་དེ་གཅིག་པ་རེད། བྱས་ཙང་ལུས་དལ་བ་ལ་མྱུར་དུ་འཆི་བ་དེ་ཨ་ནི་བསམ་བློ་ཡང་ཡང་བཏང་དགོས་རེད། ཡང་ཡང་སྒོམ་དགོས་རེད། དེ་ཚོ་གཅིག་དེ་རེད། གཉིས་པ་དེ་ཨ་ནི་ཤི་བའི་འོག་ཏུ་ངན་འགྲོ་ལྟུང་བ་ཟེར་དེ་རེད། ད་ང་ཚོ་ཤི་བའི་རྗེས་ལ་ཡང་ཁོ་སྐྱིད་པོ་འདྲ་པོ་ཅིག་བདེ་པོ་འདྲ་པོ་ཅིག་ལ་འགྲོ་དགོས་ན་འདུག་ག་འགྲིག་གི་འདུག་ཨ། འདི་ལས་སྐྱིད་ས་ཅིག་དང་དེ་ལས་ལྷག་ས་ཅིག་འགྲོ་ས་ཡོད་འདི་འགྲིག་གི་རེད་དེ། ཨ་ནི་ཁོ་བྱ་བ་ངན་པའི་དབང་གིས་ཨ་ནི་འབྲས་བུ་དེ་ངན་སོང་ངན་འགྲོ་ལ་སྐྱེ་འགྲོ་བ་ཅིག་དེ་འདྲ་ཡིན་དུས་སོ་སོ་གི་ད་ལྟ་གི་བསམ་བློ་ལ་ལྟ་བ་ཡིན་ན་དེ་ནི་བསམ་རྒྱུ་ཉོན་མོངས་བྱ་རྒྱུ་སྡིག་པ་དེ་འདྲ་ཅིག་མ་གཏོགས་མེད་པ་ཡིན་སོང་ཙང་ཤི་བའི་རྗེས་ལ་ཡང་ཨ་ནི་དཔེ་ཅིག་ངན་འགྲོ་ལ་སྐྱེ་ད་ཐག་ཉེ་བ་སོང་འདྲ་ཅིག་འོ་དེ་འདྲ་གི་བསམ་བློ་བཏང་ནས་ད་མ་འཆི་སྔོན་ལ་ཡང་སོ་སོ་གི་དགེ་བ་རྣལ་མ་ཅིག་སྒྲུབ་མ་ཐུབ་པ་ཡིན་ན་འཆི་བའི་རྗེས་སུ་འགྲོ་ས་ཡག་པ་ཅིག་མི་འདུག་བསམ་པའི་དེ་འདྲ་གི་ཐོག་ནས་ཨ་ནི་ཤི་བའི་འོག་ཏུ་ངན་འགྲོ་སྐྱེ་བ་དེ་འདྲ་ལ་སྐྲག་ཞིང་འཇིགས་ནས་ཨ་ནི་ད་ལྟ་རང་ནས་དགེ་བ་རྣམ་དག་སྒྲུབ་ཡ་ལ་འབད་རྩོལ་བྱེད་ཡ། ད་དོན་ཚན་གསུམ་པ་དེ་སླར་ཡང་རྟེན་བཟང་འདི་རྙེད་དཀའ་བ་བསམ་པ་ཟེར་ཡ་དེ་རེད། ད་ང་ཚོ་འཆི་བའི་རྗེས་སུ་སླར་ཡང་དེ་འདྲ་གི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་རྟེན་བཟང་པོ་ཅིག་རྙེད་ཀྱི་ཡོད་པ་ཡིན་ན་ཡང་ང་ཚོ་རེ་བ་ཆེན་པོ་འདྲ་གཅིག་རྒྱག་ཡ་ཡོད་རེད་དེ། དེ་ཧ་ཅང་ཁག་པོ་རེད་བ། བྱས་ཙང་ང་ཚོ་དེ་འདྲ་གི་རྟེན་བཟང་པོ་ཅིག་ཐོབ་པ་ལ་དེ་ནས་ཚུལ་ཁྲིམས་རྣམ་པར་དག་པའི་བཤེས་སོགས་སྦྱིན་སོགས་ཀྱི་གྲོགས་ཀྱིས་སྨོན་ལམ་དྲི་མ་མེད་པར་འཚང་རྒྱ་ཟེར་དུ་གསུང་གི་འདུག་ཨ། འོ་དེ་འདྲ་ཡིན་དུས་དེ་འདྲ་དེ་ཁོ་རྒྱུའི་སྒོ་ནས་རྙེད་དཀའ་བ་རེད། འོ་དེ་འདྲ་ཡིན་དུས་མ་འོངས་པ་ལ་འདི་འདྲ་གི་རྟེན་བཟང་པོ་ཐོབ་ཡག་གི་རེ་བ་མེད་པའི་བཟོ་འདྲ་ཅིག་འོ་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཀྱང་ལུས་འདི་མྱུར་དུ་འཇིག་པ་ཡང་ཡང་བསམ། ཤི་བའི་འོག་ཏུ་ཨ་ནི་ལས་ངན་པ་དབང་གིས་ཨ་ནི་ངན་སོང་ལྟུང་བ་དེ་འདྲ་གི་བསམ་བློ་བཏང་། ཨ་ནི་ཡང་སླར་ཡང་ལུས་འདི་འདྲ་བོ་ཐོབ་པ་རྙེད་དཀའ་བ་དེ་འདྲ་སོགས་ཡང་ཡང་བསྒོམས་པ་ལ་བརྟེན་ནས་ཨ་ནི་ལོང་ཡོད་སྙམ་པའི་ཨ་ནི་ལེ་ལོ་དེ་ཕར་བཀག་ནས་ལོང་མེད་རྒྱུད་ལ་སྐྱེ་བ་ཅིག་ཨ་ནི་འབད་རྩོལ་བྱེད་དགོས་རེད། བྱས་ཙང་ད་འགོག་ཚུལ་འདྲ་པོ་དེ་དེ་རེད། ཕྱི་བཤོལ་བྱེད་པའི་ལེ་ལོ་འགོག་ཚུལ་འདྲ་པོ་དེ་གཉེན་པོ་འདྲ་པོ་གསུམ་གསུངས་འདུག་ཨ། རྗེ་བདག་ཉིད་ཆེན་པོའི་ལམ་རིམ་ཆེན་མོ་ནང་ལ། ད་དེ་དངོས་གནས་དེ་འདྲ་ཡིན་པར་སོ་སོ་ཡིན་ནའི་ད་ག་རང་རེད་བསམ་བསྡད་ཀྱི་ཡོད། དེ་ལྷག་པ་ཞིག་ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད། འོ་དེ་ཅིག་བྱས། ད་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་དེ་ནི་ད་ཆོས་སྒྲུབ་ཡ་དེ་རེད། དགེ་བའི་ཆོས་ནི་མཐའ་ཡས་པའི་ཞེས་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་ཨ་ནི་དམ་པའི་ཆོས་དེ་དགེ་བ་མཐའ་ཡས་པ་འབྱུང་བའི་རྒྱུ་ཡིན་པ་དང་གསུངས་འདུག་བ། རེད་བ། ད་ཆོས་བྱས་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐམས་ཅད་ཆོས་སྒྲུབ་པར་བརྟེན་ནས་ཐོབ་ཡོང་བ་ཅིག་རེད་བ། ཐོབ་དགོས་ཡ་ཅིག་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་དེའི་གཉེན་པོ་དེ་ལ་ཡང་ནི་ཆོས་ཟེར་མཁན་དེ་ཨ་ནི་དགེ་བ་མཐའ་ཡས་པ་འབྱུང་བའི་རྒྱུ་ཡིན་པ་མཐོང་དགོས་ཀྱི་རེད། དེ་མིན་གྱི་ཨ་ནི་དོན་མ་ཡིན་པའི་ཅ་ཅོ་སྨྲ་བ་དང་། ད་ང་ཚོ་དོན་མ་ཡིན་པའི་ད་ང་ཚོ་སྐད་ཆ་འདྲ་བཤད་ནས་དོན་མེད་ཀྱི་ད་ངག་འཁྱལ་བཟོ་འདྲ་མང་པོ་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་གྱི་ང་ཚོ་ད་གཅིག་གི་རྣམ་གཡེང་གི་རྒྱུ་ཚོགས་མང་པོ་རེད་བ། འོ་དེ་འདྲ་ཡིན་དུས་དོན་མེད་པའི་ཅ་ཅོ་སྨྲ་བ་དང་། ཨ་ནི་རྒོད་པ་སོགས་ཀྱི་རྣམ་གཡེང་རྣམས་དོན་ཆེན་པོ་ནི་ཉམས་པའི་རྒྱུ་རེད། འོ་དེ་ཙམ་དུ་མ་ཟད་པའི་ཕྱི་མ་དོན་མ་ཡིན་པའི་སྡུག་བསྔལ་དུ་མར་སྐྱེ་བའི་གནས་སུ་མཐོང་ནས་ཨ་ནི་སྒོམ་དགོས་ཀྱི་རེད། བྱས་ཙང་ད་བྱ་བ་ངན་ཞེན་གྱི་ལེ་ལོ་གི་གཉེན་པོ་འདྲ་པོ་དེ་ཨ་ནི་དམ་པའི་ཆོས་དེ་དགེ་བ་མཐའ་ཡས་པ་འབྱུང་རྒྱུ་ཡིན་པ་མཐོང་བ་དང་། ཨ་ནི་དོན་མེད་ཀྱི་ཅ་ཅོ་སྨྲ་བ་ལ་སོགས་པ་དེ་ཚོ་དེ་དོན་ཆེན་པོ་ནི་ཉམས་པའི་རྒྱུར་ཡིན་པ་གནས་སུ་མཐོང་ནས་ཨ་ནི་ཆོས་ཡང་དག་པ་ཞིག་སྒྲུབ་དགོས་རེད་ཟེར། བྱ་བ་ངན་ཞེན་གྱི་ལེ་ལོ་འགོག་པའི་གཉེན་པོ་དེ་དེ་འདྲ་ཅིག་རེད། དེ་ནས་སྒྱིད་ལུག་པའི་ལེ་ལོ་དེ་ལ་ནང་གསེས་ལས་མར་ཕྱེ་ན་གསུམ་སུ་ཕྱེ་གི་འདུག་ཨང་། ཨ་ནི་ཐོབ་བྱ་ལ་སྒྱིད་ལུག་པའི་ལེ་ལོ། དེ་ཐོབ་བྱ་ཐོབ་པའི་ཐབས་ལ་སྒྱིད་ལུག་པའི་ལེ་ལོ། ཨ་ནི་སོ་སོ་ཀྱི་གནས་བསྡད་ས་གི་གནས་ལ་སྒྱིད་ལུག་པ། གནས་ལ་ཞུམ་པ། འོ་དེ་འདྲ་རེད། བྱས་ཙང་ཐོབ་བྱ་ལ་སྒྱིད་ལུག་པ་ཟེར་ཡ་དེ། ད་ཁོ་བློ་རྒྱ་ཆུང་ཆུང་ཟེར་གི་རེད་བ། དེ་འདྲ་ཡིན་པ་ཡིན་ན་ནི་སངས་རྒྱས་ཀྱི་ཀྱི་མཚན་བཟང་ལ་སོགས་པ་དེ་ཚོ་ཡོན་ཏན་དུ་ཡག་གི་གསུངས་ཡིན་པའི་སྐབས་ལ་འདི་འདྲ་དུ་ངས་ནུས་ས་མ་རེད་ཐུབ་ས་མ་རེད་བསམ་བསམ་གི་ད་ཡང་ཞུམ་པ་དང་དེ་འདྲ་ཡོང་གི་འདུག་བ། འོ་འདི་ཐོབ་བྱ་ལ་སྒྱིད་ལུག་པའི་ལེ་ལོ། དེ་ནས་ཡང་དེ་འདྲ་བའི་ཐོབ་བྱ་ལ་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་ནང་ལས་ཅི་ཡོང་བའི་སྐབས་ལ་ཐ་ན་སྦྱིན་པ་འདྲ་བྱིན་པ་ཡིན་ན་མགོ་དང་རྐང་ལག་ལ་སོགས་པ་དེ་འདྲ་བཏང་ཡ་གསུངས་ཡོང་གི་བསམ་པ་དེ་འདྲ་དེ་ངས་ཁྱོན་ནུས་ས་མ་རེད་བསམ་བསམ། རེད་བ། ཐོབ་བྱེད་ཀྱི་ཐབས་ལ་ཡག་པོ་ཅིག་བསླབ་མ་ཐུབ་ན་ཐོབ་བྱ་དེ་ཐོབ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ད་ངས་ཐབས་འདི་འདྲ་ཁྱོན་ནས་བསླབ་ཐུབ་ས་མ་རེད་བསམ་དེ་འདྲ་གི་སྒྱིད་ལུག་པ་ཡོང་ཡ། གནས་ལ་ད་འཁོར་བའི་གནས་ལ་སྐྱེ་ཚར་བའི་སྐབས་ལ་ཡང་ནས་ཡང་དུ་འཁོར་བ་ལ་སྐྱེ་བ་མཐའ་ཡས་པ་ལེན། འོ་དེ་འདྲ་འོང་གི་ནི་དེའི་ཚེ་ལས་ད་འཁོར་བའི་གི་སྡུག་བསྔལ་ཚོ་དེ་ཧ་ཅང་གི་མྱོང་དགོས་རེད་བ། འོ་སྡུག་བསྔལ་སོགས་ཀྱི་རྒྱུན་ཆད་མེད་པར་མནར་ས་ན་ཞིག་དེ་འདྲ་མྱོང་དགོས་ཀྱི་བསམ་པ་དེ་འདྲ་གི་དབང་གིས་ཡང་སེམས་པ་ཞུམ་བསྡད། འོ་དེ་འདྲ་འོང་གི་ཨ་ནི་སྒྱིད་ལུག་པ་ཡོང་གི་ཡོད་རེད། ཡིན་ན་ད་འདི་ཐོབ་རྒྱལ་ལ་སྒྱིད་ལུག་པའི་ལེ་ལོ་གི་གཉེན་པོ་འདྲ་བོ་དེ་ག་རེ་བསམ་བཏང་དགོས་རེད་ཟེར་ན། ད་ང་ཚོ་སྟོན་པའི་ཐུབ་པ་སྟོན་པ་བཅོམ་ལྡན་འདས་ཡིན་པ་ཡིན་ན་ཡང་བསྐལ་ཆེན་གྲངས་མེད་གསུམ་ལ་ཡང་ཚོགས་བསགས་ནས་སངས་རྒྱས་འགྲོ་བ་ཅིག་མ་གཏོགས་ཅིག་གི་དང་པོ་ཉིད་ནས་རྟག་པ་རང་རྒྱུད་ཀྱི་སྐྱེས་བུ་ཚོ་ནི་སངས་རྒྱས་འགྲོ་བ་མ་ཡིན་པ། རེད་བ། འོ་འདུག་སེ་བྱས་ནས་དེ་ཚོ་རྒྱུ་མཚན་བསམ་བཏང་ཡ་དང་། དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་ཡིན་ན་ཡང་ག་རེ་ཟེར་དགོས་རེད། དངོས་བརྒྱུད་སྟོན་པའི་རྣམ་ཐར་ལ་རྗེས་སུ་བསླབ་པ་ཡིན་ན་ཨ་ནི་རིང་པོ་མི་ཐོགས་པ་དེ་འདྲ་ཅིག་ལ་ཡང་སླེབས་རྒྱུ་ཡོད་པ། དེ་ཙམ་དུ་མ་ཟད་པའི་སངས་རྒྱས་རང་གིས་དེ་ནས་སྲོག་ཆགས་འབུ་སྲིན་ཕྲ་མོ་ཡན་ཆད་ཨ་ནི་ལམ་དེ་འདྲ་ལ་ཡང་བསླབ་པ་ཡིན་ན་རིང་པོ་མི་ཐོགས་པ་སངས་རྒྱས་རྒྱུ་ཡོད་པ། ཨ་ནི་རྒྱུད་སྡེ་ག་གི་ནང་ལ་ཡང་ཁྱེད་མཚམས་མེད་ཀྱི་ལས་བསགས་པ་དེ་འདྲ་ཡིན་ན་ཡང་ལམ་ཁྱད་པར་ཅན་དེ་འདྲ་བསྟེན་པ་ཡིན་ན་ཨ་ནི་ཟུང་འཇུག་གོ་འཕང་ཐོབ་རྒྱུ་ཡོད་པ་དེ་འདྲ་མང་པོ་གསུངས་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་སངས་རྒྱས་ཀྱིས་གང་གསུངས་པ་དེ་བདེན་པ་མ་གཏོགས་རྫུན་མ་ནི་མ་ཡིན་པ། འོ་དེ་འདྲ་གི་ད་རྒྱུ་མཚན་དང་རིགས་པས་དེ་འདྲ་ལ་བསམ་བཏང་ནས་ཡང་སོ་སོ་ཡང་སེམས་ཤུགས་སྤར་ཡ་དང་ཨ་ནི་ལེ་ལོ་ཆུང་བ་བྱེད་ཡ། འོ་དེ་འདྲ་བསམ་བཏང་ཡ་བྱེད། དེ་ནས་ད་ཐབས་ལ་སྒྱིད་ལུག་པ་ཟེར་ཡ་དེ། ད་མགོ་དང་རྐང་ལག་ལ་སོགས་པ་བཏང་བ་ལྟ་བུ་དེ་ད་ལྟ་ལས་དང་པོའི་སྐབས་ལ་ཡང་བློ་ངོས་ལ་མི་ཆུད་པ་ལྟ་བུ་ཅིག་ཡོང་གི་རེད་དེ། ཡིན་ན་ཡང་འདུག་སེ་ཡང་ཡང་གོམས་འདྲིས་བསྟེན་གྱི་ཡིན་ན་ཨ་ནི་ཁོ་འདི་ཚོ་ཡིན་ན་ཡང་དངོས་གནས་ང་ཚོ་སོ་སོ་གི་ཁ་ལག་ལྷག་མ་ཨ་ནི་ཁྱི་དང་བ་ཆུང་ལ་སྤྲད་པ་ལ་ང་ཚོ་དཀའ་ངལ་ཟེར་མཁན་མི་འདུག་བ། འོ་དེ་འདྲ་བོ་གི་གོམས་འདྲིས་བསྟེན་ན་མ་འོངས་པ་མགོ་དང་རྐང་ལག་ལ་སོགས་པ་བཏང་བ་དེ་ཚོ་ཡིན་ན་ཡང་ཅིག་ང་ཚོ་ཁ་ལག་ལྷག་མ་ཁྱི་དང་བ་ཆུང་ལ་སྤྲད་ཐུབ་པ་ནང་བཞིན་གྱི་བཏང་ཐུབ་པ་གི་མཚམས་ཅིག་སླེབས་ཀྱི་རེད། དེ་འདྲ་གི་མཚམས་ལ་ཡང་ཨ་ནི་མགོ་དང་རྐང་ལག་སོགས་བཏང་དགོས་པ་དེ་འདྲ་ཡིན་པ་རེད། བྱས་ཙང་འོ་དེ་འདྲ་གི་ཨ་ནི་བསམ་བློ་བཏང་ནས་རྒྱུ་མཚན་བསམ་བློ་བཏང་ནས་དེ་ནས་ག་རེ་ཟེར་བ་རེད། ཐོབ་རྒྱལ་ཐབས་ལ་སྒྱིད་ལུག་པའི་ལེ་ལོ་དེ་ཨ་ནི་ཕར་འགོག་དགོས་རེད། འོ་དེ་འདྲ་ཅིག་གསུངས་འདུག་ལགས་སོ། དགེ་བཤེས་ལགས་སྐར་མ་2་ཀྱི་ནང་ལ་སྙིང་བསྡུས་བྱས་ནས་གནང་རོགས་གནང་ཞུ། ལགས་སོ། དེ་ནས་འདི་རེད། གནས་ལ་སྒྱིད་ལུག་པ་འགོག་པ་ཟེར་ཡ་དེ། ད་འཁོར་བའི་གནས་ལ་སྐྱེས་པ་ཡིན་ན་ཡང་ཅིག་སྡུག་བསྔལ་གསུམ་གྱི་རྒྱུ་ཅན་པ་མནར་བ་ལ་ཞེ་པོ་གི་འཇིགས་སྐྲག་བྱེད་དགོས་ཡོད་མ་རེད་ཟེར་བ། དཔེར་ན་ཐབས་ཤིག་ཡོད་རེད་ཟེར་དེ་ལ་རེད་བ། ཨ་ནི་སོ་སོ་གི་སྡིག་པ་སྤང་དགེ་བ་སྒྲུབ་དེ་འདྲ་བྱེད་ཀྱི་ཡིན་ན་དེའི་འབྲས་བུ་དེ་ལ་ཡང་ཨ་ནི་སོ་སོར་ཚོར་བ་སྡུག་བསྔལ་མི་འབྱུང་བ་ཆགས་ཀྱི་རེད། དེ་ནང་བཞིན་འཁོར་བའི་གནས་དེ་ཚོ་ཡིན་ན་ཡང་རང་བཞིན་མེད་པ་སྒྱུ་མ་ལྟ་བུ་ཨ་ནི་བས་རྟོགས་ཐུབ་པ་ཅིག་དང་དེ་རྟོགས་པ་དེ་བརྟན་པོ་ཅིག་བྱུང་བ་ཡིན་ན་ཨ་ནི་སེམས་ལ་སྡུག་བསྔལ་ཡོང་གི་མ་རེད། བྱས་ཙང་སོ་སོའི་ལུས་སེམས་ལ་སྡུག་བསྔལ་མེད་ན་ཨ་ནི་འཁོར་བའི་གནས་ལ་ཅིག་གནས་དགོས་བྱུང་བ་ཡིན་ན་ཞེ་པོ་སྐྱོ་དགོས་དང་ཞུམ་དགོས་ཡ་གི་ཡོད་མ་རེད། ཨོ་ཐུག་གསུངས་འདུག་བྱས་ཙང་ངས་དུས་ཚོད་ཀྱི་རྐྱེན་པས་ཐོག་མ་མ་ཞུ་ཡ་དེ་ལེ་ལོ་གསུམ་གྱི་ངོས་འཛིན་དང་དེའི་གཉེན་པོ་ཨ་ནི་གཞུང་ནས་ཇི་ལྟར་གསུངས་པ་སྙིང་བསྡུས་ཀྱི་ནུས་རེ་ཞུས་ཟིན་པ་དེ་འདྲ་ཅིག་ཡིན། ཨ་ནི་གཞན་དག་ཚོ་རིམ་པས་བྱས་བྱས་ན་དྲི་བའི་ཐོག་ནས་ལན་འདེབས་ཕུལ་ཐུབ་ཡག་རེ་བ་ཡོད། ལགས་སོ། ལགས་སོ། ཨ་ནི་དྲི་བ་གནང་མཁན་རྣམ་པ་ཚོ་ད་གིན་ནང་བཞིན་བྱས་ནས་ནི་དྲི་བ་རྡོག་སྒྲིལ་པོ་དང་ཡང་དུས་ཚོད་གང་ཉུང་ཉུང་གི་ཐོག་ནས་ནི་དྲི་བ་འདི་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ལྟ་དྲི་བ་ཞིག་གཏོང་ཆོག་ཅིག་ད་ལྟ་རྒན་ལགས་ཀྱིས་གསུངས་པ་ད་ལྟ་361་སྒང་ལ་ཡ་སྤྱོད་འཇུག་ཟེར་གྱི་འདུག་དེ་འགོ་ལ་ཡ་ཟེར་ན་ཡིད་དྲན་པའི་ཤེས། སྡེ་ཚན་འདྲ་བ་སྡེ་ཚན་གཉིས་པ་དེ་ནི་མ་རེད། སྤྱོད་འཇུག་ལས་བདག་ནི་སྔོན་དང་ད་ལྟ་ཡང་ཆོས་ལ་མེད་དང་བྲལ་བ་ཡི། ཕོངས་པ་འདི་འདྲ་ཁྱོད་བྱུང་གྱུར་ན་སུ་ཞིག་ཆོས་ལ་མོས་པ་གཏོང་ཟེར་གྱི་འདུག་འོ་ད་ལྟ་འདི་ཡི་ཕྱིར་ན་ད་ལྟ་ང་ཚོ་ཆོས་ཀྱི་ད་རྩ་བ་ཟེར་འདྲ་བ་ཞིག་ད་ཅི་ཡོང་བ་ལ་དེ་ནི་མོས་པ་དེ་གལ་ཆེ་ཤོས་ཟེར་འདྲ་ཅིག་འོ་དེ་ནི་མོས་པ་ཟེར་གྱི་འདུག་འོ་མོས་པ་དེ་ཡིན་གྱི་མོས་པ་དེ་གལ་ཆེན་པོ་ཡིན་པ་ཞིག་འོ་དེ་འདྲ་གསུངས་པ། དེ་ཡིན་དུས་ང་ཚོ་ང་ད་ལྟ་དེ་མོས་པ་དེ་དང་ང་ཚོ་རྨོངས་དད་ཟེར་གྱི་ཡོད་བ། འོ་དེ་གཉིས་གཅིག་པ་ཆགས་དགོས་ན་མེད་ན། བྱས་ཙང་ད་ལྟ་འདི་བྱས་ན་ད་གཙོ་བོ་མོས་པ་དེ་གལ་ཆེ་ཤོས་ཅིག་འདྲ་བ་ཅིག་ན་ང་ཚོ་ཅིག་ཆོས་ཡག་པོ་ཅིག་ཡོང་བ་ལ་མོས་པ་དེ་མེད་ན་མི་དེ་མི་འབྱུང་བ་སུ་ཅིག་རེད་འདུག་ཨ་ནི་ནམ་རྒྱུན་རྒྱུན་ལྡན་བྱས་ན་ད་ང་ཚོས་ཡང་དག་ཞི་འཚོལ་ངོ་བཏང་སྟེ་ཟེར་ཡ་འདྲ་ཅིག་དེ་འདྲ་ཅིག་ཡོང་གི་རེད། འོ་ནས་དགོངས་ཏེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དང་པོ་ཤི་ནས་དད་པ་ཐོབ་པ་ཞིག་འདིར་གསུང་གི་འདུག་ཨ་ནི་ད་ལྟ་དེ་ང་ཚོས་ནང་ཆོས་ངོ་སྤྲོད་བྱེད་ཡ་དེ་ཤི་ནས་དད་པ་ཐོབ་པ་ཅིག་ཡོང་དགོས་ཀྱི་རེད། ཨ་ནི་དང་པོ་དེ་ཤེས་པ་བྱས་དེ་ནི་ཡང་དད་པ་བྱེད་དགོས་པ་ནི་མོས་པ་ཡོད་དགོས་ཟེར་ནས་དེ་འདྲ་ཅིག་གསུངས་འདུག་ཨ་དེ་གཉིས་དེ་ནི་འགྲོ་ཚུལ་དེ་ག་འདྲ་ཞིག་ཡིན་ནམ། ད་ལྟ་དེ་མོས་པ་ཟེར་དེ། ལགས་སོ། གལ་ཏེ་རྒན་གྱི་དྲི་བ་དེ་ངས་སྙིང་བསྡུས་འདྲ་བོ་གསལ་པོ་ཅིག་གོ་མ་སོང་། ད་ལྟ་འདི་སྤྱོད་འཇུག་ཚིག་དེ་ངས་ངེས་སོང་། ཤོག་གྲངས་361། ཨ་ནི་ངས་དྲི་བ་ དགེ་བའི་ཆོས་ནི་མཐའ་ཡས་པའི། རྩ་བ་མོས་པ་ཐུབ་པས་གསུངས། དྲི་བ་དེ་ཡང་བསྐྱར་ཞུ་ཆོག་ཞིག་དེ་རོ། རྡོག་རྡོག་ཞིག་གསུང་རོགས་གནང་གི། སྤྱོད་འཇུག་ལས། བདག་ནི་སྔོན་དང་ད་ལྟ་ཡང་། ཆོས་ལ་མོས་དང་བྲལ་བ་ཡི། ཕོངས་པ་འདི་འདྲ་བྱུང་གྱུར་ན། སུ་ཞིག་ཆོས་ལ་མོས་པ་གཏོང་ཟེར་མོས་པ་ཅིག་འདུག་བ། ཨོ་རེད། ད་ལྟ་ང་ཚོ་ནང་ཆོས་ད་ཅིག་ལས་ཡང་འདི་བྱེད་པ་ལ་དང་པོ་མོས་པ་དེ་གལ་ཆེན་པོ་ཞེ་པོ་ཡིན་པ་ཅིག་དེ་མོས་པ་དེ་དང་ད་ལྟ་ང་ཚོ་རྨོངས་དད་ཟེར་གྱི་རེད་བ། དད་པ་ཅིག་འདུག་བ། འོ་དེ་དང་ད་དེ་ཁྱད་པར་དེ་ག་འདྲ་ཞིག་དགོས་ན་མོས་པ་དེ། ཡང་ད་ལྟ་དེ་མོས་པ་དེ་ད་ནམ་རྒྱུན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིན་ན་ཤེས་ནས་དད་པ་ཐོབ་དགོས་རེད་ཟེར། ད་དང་པོ་ཤེས་དེ་ནས་རྗེས་ནས་ཡང་དད་པ་སྐྱེ་དགོས་ཞིག་ཡོང་གི་འདུག་བ། འོ་དེ་ཡིན་དུས་ད་ལྟ་དེ་མོས་པ་ཟེར་ཡ་དེ་ད་ང་ཚོ་ཆོས་ལུགས་ཚང་མ་ནས་ཡ་དང་པོ་དེ་མོས་པ་དེ་ད་ཅིག་ཡོད་ད་ཅིག་ཡོད་རེད་བ། དེ་མ་ཡིན་པའི་ནི་མོས་པ་ཅིག་ཡིན་ན། ཨ་ནི་དཔེར་ན་ཁ་ཆེ་དང་ཡིན་ན་ཡེ་ཤུ་ཡིན་ན་ཧིན་དུ་ཡིན་ན་སོ་ཆོས་ལ་མོས་པ་ཅིག་ཡོད་པ་རེད་བ། འོ་དེ་དང་གཅིག་པ་ཡིན་ན་ཡང་མོས་པ་དེ་ཡང་ད་ན་འདི་ལ་སྤྱོད་འཇུག་ནས་གསུངས་ཡ་ནི་མོས་པ་དེ་ཡང་མོས་པ་དེ་ཡང་མ་རེད་ཅེ་ན། ཁོང་གི་དྲི་བ་རྡོག་རྡོག་དེ་མོས་པ་དང་རྨོངས་དད་གཉིས་གཅིག་པ་ཆགས་ཀྱི་མི་འདུག་གས་ཟེར་བ་དེ་རེད། ལགས་སོ་གི། ལགས་སོ། ངས་ཧ་གོ་སོང་གི། ཐུགས་རྗེ་ཆེ། ད་ནི་ཀུན་ཏུ་མོས་པ་ཟེར་ཡ་དེ་རྨོངས་དད་དེ་མ་རེད། རྨོངས་དད་དེ་མ་རེད། རྒྱུ་མཚན་དེ་དེ་ག་ལ་ངས་བཀོད་ཡོད། དེ་ལྟར་ཕོངས་རྒུད་སེལ་བ་ཙམ་དུ་མ་ཟད། རྣམ་དཀར་དགེ་བའི་ཆོས་ཀྱི་མཆོག་ནི། ཐམས་ཅད་ཀྱི་གཞི་དང་རྩ་བར་གྱུར་པ། དགེ་བའི་ཆོས་ཇི་ལྟར་ངེས་པ་ལྟར་ཡིད་ཆེས་པའི་མོས་པ། དགེ་བའི་ཆོས་ཀྱི་ནི་ག་རེ་ཟེར་དགོས་རེད། ནུས་པའམ་གནད་འགག་དེ་ཡག་པོ་ངེས་པའི་དེ་ན་ང་ཚོ་མོས་པ་ཡོད་རེད་བ། ཡིད་ཆེས་པའི་མོས་པ་ཡོད་རེད། ཡིན་ནའི་འདི་ནི་འདི་མོས་པ་ཟེར་དེ་ད་ནི་ང་ཚོ་མོས་པའི་སྟོབས་ཟེར་ཡོད་རེད་བ། མོས་པའི་སྟོབས་ཟེར་གི་མོས་པ་དེ་ད་ནི་འདི་ག་ལ་མོས་པ་ཟེར་མོས་པ་དེ་འདུན་པ་རང་ལ་སྦྱར་ཡ་རེད། འདུན་པའི་སྟོབས་ཟེར་ནས། ཚིག་ནང་ལ་ཡང་མོས་པ་ཟེར་ལབ་ཀྱི་འདུག་དེ། འདུན་པ་མོས་པ་དྲན་པ་དང་ཟེར་ང་ཚོ་འདུན་པ་ཡོད་རེད་བ། འོ་དེ་ལ་སྦྱར་ཡ་རེད། ད་ནི་འདི་རྨོངས་དད་དང་ཁ་ཁ་རེད་ཟེར། ད་དོན་དག་གཙོ་བོ་དེ་འདི་ཞོག་ང་རྨོངས་དད་མ་རེད། འོ་ད། ལགས་སོ། ད་ལྟ་འདི་ཏི་ཤུ་ཆོས་ཞིག་ལ། དགེ་བཤེས་ལགས་དྲི་བ་གནང་རོགས། ལགས་སོ། འོ་ད་རྒན་ལ་ཡང་བཀའ་འདྲི་ཅིག་ཞུ་ཆོག་པ་བྱེད། ད་ད་ལྟ་རྒན་གྱི་རྩོམ་ཤོག་འདི་ནང་ཤོག་གྲངས་346་གི་ཐོག་ལ་ཡ། དེ་ནས་སློབ་དཔོན་དབྱིག་གཉེན་གྱིས་ད་ཕུང་པོ་ལྔ་ཡི་རང་བཞིན་དུ་མར་དྲངས་གནང་ནས། བརྩོན་འགྲུས་གང་ཞེ་ན། ལེ་ལོའི་གཉེན་པོ་སྟེ། དགེ་བ་ལ་སེམས་མངོན་པར་ད་སྤྲོ་བའོ་ཟེར་དེ་འདྲ་གསུངས་གནང་ཤག་ད་དེ་ཡིན་དུས་སྤྱིར་བཏང་བརྩོན་འགྲུས་དགེ་ལ་སྤྲོ་བའོ་གསུངས་ཡོད་ར། ད་དགེ་སེམས་ཡིན་ཕྱིན་ཆད་ལ་ཡ་དེའི་འཁོར་དུ་ནི་རང་དང་མཚུངས་ལྡན་གྱི་བརྩོན་འགྲུས་ཡོད་པའི་ཆ་ཡིན་ཙང་། དེ་ནི་མི་དགེ་བ་ལ་འགྱོད་པའི་གི་འགྱོད་སེམས་དེ་དགེ་བ་ཆགས་ཡོད་རེད། དེ་ཡི་འཁོར་དུ་བརྩོན་འགྲུས་དེ་ནི་སྤྲོ་སེམས་སྤྲོ་བ་ཡིན་སྟངས་ག་འདྲ་ཡིན་ཟེར་དྲི་བ་གཅིག་དང་། དེ་ནས་ང་རང་ཚོའི་དུས་རྒྱུན་མདོ་སྡེ་རྒྱན་ལ་ཡ། སྦྱིན་དང་ཚུལ་ཁྲིམས་བསོད་ནམས་ཀྱི། ཚོགས་ཡིན་ཤེས་རབ་ཡེ་ཤེས་གསུམ་པོ་གཞན་ནི་གཉིས་ཀ་སྟེ། ལྔ་ཆར་ཡང་ནི་ཡེ་ཤེས་ཚོགས་ཟེར་གསུངས་ཡོང་དུས། སྦྱིན་པ་དང་ཚུལ་ཁྲིམས་གཉིས་པོ་དེ་བསོད་ནམས་ཀྱི་ཚོགས་དང་། ནི་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་གསུམ་དེ་ནི་གཉིས་ཀ་ཡིན། ཚོགས་གཉིས་ཀ་ཡིན་ཟེར་གསུངས་འདུག་དེ་འདྲ་སོང་ཙང་ནི་བརྩོན་འགྲུས་དང་དེ་ཚོ་ད་བསོད་ནམས་ཀྱི་ཚོགས་ཀྱི་ཆ་དང་ཡེ་ཤེས་ཚོགས་ཆ་གཉིས་ཀ་ཡོད་ཚུལ་ག་འདྲ་ཡིན་ནམ་ཟེར་བ་དེ་ཡི་ཐོག་ལ་ཅིག་གསུང་རོགས་གནང་། ངེད་ཀྱི་དྲི་བ་གཉིས་རེ་བ་ཆགས་སོང་། དང་པོ་དེ་ག་རེ་ཟེར། འགྱོད་པ་དེ། ལགས་སོ། ད་ལྟ་བརྩོན་འགྲུས་དགེ་ལ་སྤྲོ་བའོ་ཟེར། སྤྲོ་བ་འདྲ་བོ་ཅིག་རེད། དགེ་ལ་སྤྲོ་བའོ། ལགས་སོ། ད་ད་ལྟ་མི་དགེ་བ་ལ་འགྱོད་པའི་འགྱོད་སེམས་དེ་དགེ་བ་ཡིན་དུས། དེའི་དགེ་སེམས་དེའི་འཁོར་དུ་ཞུགས་པའི་བརྩོན་འགྲུས་དེ་ནི་སྤྲོ་བ་ཡིན་སྟངས་ག་འདྲ་ཡིན་ནམ་ཟེར། ངས་འགྱོད་པ་འདྲ་བོ་ཅིག་འགྱོད་འདི་སྐད་ཅིག་རེད་འདུག་ཟེར། ཨོ། དེ་ཡོད་ཟེར་གི། འགྱོད་པ་འགྱོད་སེམས་དེ་དགེ་བ་ཡིན། དེའི་ནང་དུ་སྤྲོ་བ་ཡོད་ཟེར། སྤྲོ་ལུགས་སྤྲོ་སྟངས་ག་འདྲ་ཡིན་ན་ཟེར། ད་ང་དོགས་པ་དེ་དེ་རེད། འགྱོད་པ་ཟེར་དེ་ཏོག་ཙམ་ཅིག་སེམས་པ་དེ་མི་སྐྱིད་པ་འདྲ་པོ་ཅིག་སྤྲོ་ཟེར་དེ་སེམས་པ་དེ་དགའ་པོ་འདྲ་པོ་ཅིག་ཡོང་བ་ཅིག་ར། ད་འདི་ལས་འབྲས་བསམ་བཏང་ནས་སྔར་བྱས་པའི་སྡིག་པ་དེ་སྐྱོན་དུ་བལྟས་ནས་དེའི་འབྲས་བུ་སྡུག་བསྔལ་ཡོང་གི་ཡོད་པ་དང་། དེ་འདྲ་གི་དབང་གིས་དགེ་བ་ཟེར་མཁན་དེ་ལ་འབྲས་བུ་བདེ་སྐྱིད་ཡོང་བ་མཐོང་ནས། ཨ་ནི་དགེ་བ་ལ་སྤྲོ་བའི་སྤྲོ་སེམས་དེ་གི་རྐྱེན་པས་ཨ་ནི་འགྱོད་སེམས་སླེབས་པ་རེད་བ། ཁོ་འགྱོད་སེམས་ཡོང་དགོས་ཡག་གི་རྒྱུ་རྐྱེན་ཡོད་རེད་བ། ལགས་སོ་ལགས་སོ། ད་ལྟ་དེའི་ཆ་ནས་ཡིན་ཟེར། འགྱོད་པ་ཅིག་འདུག་འགྱོད་པ་དང་དེ་དང་མཚུངས་ལྡན་གྱི་བརྩོན་འགྲུས་དེ་ག་འདྲས་འགྲོ་རེད་ཟེར། ད་ངའི་བསམ་གཏོང་ས་དྲི་བ་གཙོ་བོ་དེ་རེད། ད་བརྩོན་འགྲུས་སྤྱིར་བཏང་བྱས་ན་ཡོངས་གྲགས་གཅིག་པ་རེད། ཁོ་གཞན་དག་ལ་མ་སྦྱར་ན། དམིགས་པ་དགེ་བ་ལ་དམིགས་ནས་རྣམ་པར་སྤྲོ་བའི་བྱེད་ལས་ཀྱི་སེམས་བྱུང་དེ་ག་རང་རེད། ལགས་སོ། སྤྲོ་བ་དེ་རང་རེད། ད་ནི་དྲི་བ་གཉིས་པ་དེ་ག་གཉིས་པ་དེ་ག་རེ་ཟེར་མཁན་ལ། གཉིས་པ་དེ་ལ་ད་ལྟ་མདོ་སྡེ་རྒྱན་ནང་སྦྱིན་པ་ཚུལ་ཁྲིམས་བརྩོན་འགྲུས་དེ་བསོད་ནམས་ཀྱི་ཚོགས་རེད། ཡེ་ཤེས་ཀྱི་ཚོགས་རེད་ཟེར། ཁོང་དྲི་བ་གཉིས་དེ་རེད། བརྩོན་འགྲུས་དེ་ནི་བསོད་ནམས་ཀྱི་ཚོགས་ཡེ་ཤེས་ཚོགས་གཉིས་ཀ་ཡོད་གསུངས་འདུག་གཉིས་ཀ་ཡིན་ཟེར། དེ་ཡོད་ཆོག་རེད་གི། བརྩོན་འགྲུས་ཁོ་རང་ཡེ་ཤེས་ཀྱི་ཚོགས་ཡིན་བསོད་ནམས་ཚོགས་ཡིན་ཟེར་གྱི་མ་རེད། ད་ཁོ་ནང་དུ་གྲོགས་ཡོད་རེད་བ། ལགས་སོ། གྲོགས་ཀྱི་ཆ་ནས་གཉིས་ཆར་ཆོག་འགྲོ་ཡ་ཡོད་ཀྱི་རེད། ད་ག་འདྲ་ཅིག་བྱ་མཚན་གཞི་འདྲ་པོ་འདུག་དཔེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས་དང་བཅས་པའི་གི་བརྩོན་འགྲུས་དེ་ཡེ་ཤེས་ཀྱི་ཚོགས་ལ་འགྲོ་ཆོག་གི་རེད། རོ། དེ་ནས་སྦྱིན་པ་ལ་སོགས་པ་དེ་འདྲ་གི་ཨ་ནི་དགེ་བ་ལ་སྤྲོ་བའི་གི་བརྩོན་འགྲུས་དེ་བསོད་ནམས་ཚོགས་ལ་འགྲོ་ཆོག་གོ། དེ་འགྲོ་ཆོག་ཆོག་དྲན་གི་འདུག་ད་ང་རང་བསམ་ཚུལ་རེད་ད། ལགས་སོ་ལགས་སོ། ལགས་སོ། དྲི་བ་གཞན་པ་གནང་གི་ཡིན་ན། དྲི་བ་ཅིག་འདི་རྒྱབ་ལོགས་ལ་ཅིག་ཕེབས་དང་། ཤོག་གྲངས་358ཀྱི་དབུ་དེ་ལ་འདུག་སྤྱོད་འཇུག་ཚིག་ཁོ་ན་དྲངས་བཞག་ད། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་རྒྱབ་ལོགས་རྒྱབ་ལོགས་ཅིག་ལ་ཆོས་ཟེར་ཞིག་འདུག་ད་དེ་བསོད་ནམས་ཀྱིས་ལུས་བདེ་ཟེར་ཡ་དེ། ང་ཚོ་བསོད་ནམས་སྟོབས་ཆེན་པོ་བསགས་བཞག་ན་ལུས་བདེ་པོ་ཡོང་ཡ་གི་དེ་འབྲེལ་བ་ག་འདྲ་ཆགས་དགོས་ན་དེ། བསོད་ནམས་སྟོབས་ཆེན་པོ་ཡོང་གི་ད་ན་ཚ་ལུས་མི་བདེ་མཁན་ཁྲག་ཤེད་ནད་པ་དང་གཅིན་སྙི་ནད་པ་མང་པོ་ཞེ་དྲག་ཡོད་རེད། དེ་ཕར་ཕྱོགས་བསོད་ནམས་ཅི་ཡང་མ་བསགས་མཁན་སེམས་ཅན་བསོད་ནམས་དེ་འདྲ་མང་པོ་ཡོད་རེད། ཁོ་ཚོ་འཕྲོད་བསྟེན་བྱས་ནས་ཨ་ནི་ལུས་བདེ་པོ་ཞེ་དྲག་ཆགས་འགྲོ་གི་འདུག་ཟེར་བ། ལོ་150དེ་འདྲ་བསྡད་ཡག་གི་སྨན་བཟོས་ནས་ད་བསྡད་ཡག་གི་རྩིས་བརྒྱབ་ནས་ད་ལྟ་དཔེ་ལོ་གཞོན་ཤོས་གཞོན་ཤོས་སེམས་ཅན་དེ་འདྲ་ལོ་ཆེན་པོ་ཡིན་པ་ལ་གཟུགས་པོ་བདེ་ཐང་ཅིག་ལོ་གཞོན་ཤོས་40་50ཡིན་པ་འདྲ་པོ་དེ་འདྲ་70་80འདུག་དེ་འདྲ་མཐོང་བསྡད་ཀྱི་འདུག་བསོད་ནམས་སྟོབས་ཆེན་པོ་ཡོད་ན་དཔེ་རྒན་གོག་ཆགས་ནས་ལོ་60་70དཔེ་འཁྱར་འཁྱོར་ཆགས་བསྡད་ཀྱི་འདུག་དེ་ག་འདྲ་ཡིན་ན་ཟེར་བྱས། ད་མཁས་པ་ཡིས་ནི་སེམས་བདེ་ན་ཟེར་དུས་ཚོད་ཅིག་ང་ཚོ་དེ་དང་དམིགས་བསལ་གྱི་ག་རེ་འབྲེལ་བ་ཡོད་ཟེར་བ། མཁས་པ་དང་སེམས་བདེ་བ་དང་བསོད་ནམས་དང་ལུས་ཀྱི་བདེ་བ་ཟེར་དེ་གཉིས་ལོགས་ཀ་ལོགས་ཀ་སྤྱོད་འཇུག་གི་བྱ་ཡ་དེ་ལས་གནད་འགག་འདྲ་པོ་ག་རེ་ཡོད་རེད་ཟེར། དེ་ལས་སྤྱིར་བཏང་ཕན་ཚུན་གཉིས་ཀ་ལ་ཕན་ཐོགས་ཡོད་ཀྱི་རེད་བ། མཁས་པ་ཡིན་ན་ཁོ་ལུས་བདེ་ཡ་ལ་ཕན་ཐོགས་ཡོད་ནི། བསོད་ནམས་བསགས་ན་སེམས་སྐྱིད་པོ་ཡོང་ཡ་ལ་ཕན་ཐོགས་ཡོང་གི་རེད་བ། ད་དེ་ལོགས་ཀ་ལོགས་ཀ་རྒྱག་ཡ་དེ་ལས་གནད་འགག་ག་རེ་ཡོད་ཟེར་བ་དེ་ཞུ་ཡ་ཡིན། རྒན་ད་ལྟ་ཚིག་དེ་ག་རེ་བ། བསོད་ནམས་ཀྱིས་ནི་ལུས་བདེ་ལ་ཟེར་ཤོག་གྲངས་358ནང་། ཨ་ལས་ལགས་སོ་ལགས་སོ་ལགས་སོ། སྤྱོད་འཇུག་ཁོ་རང་ཚིག་རེད། ལགས་སོ། མཁས་པ་ཡིས་ནི་སེམས་བདེ་ན་ཟེར་ཞིག་འདུག་ལགས་སོ། ལུས་སེམས་གཉིས་ཀ་བདེ་པོ་ཡོད་ན་གཞན་དོན་འཁོར་བར་གནས་ན་ཅིག་སྙིང་རྗེ་སྙིང་རྗེ་ཅན་དང་འཁོར་བ་ལ་སྐྱོ་ག་ཟེར་མཁན་མི་འདུག་ཟེར་གྱི་ཡོད་རེད་བ། ལགས་སོ། སེམས་ཤུགས་སྤར་དགོས་ཡོད་རེད་བ། ལགས་སོ། བྱས་ཙང་དེ་བསོད་ནམས་ཡོད་ན་ལུས་བདེ་ཟེར། བསོད་ནམས་ཁྱོན་ནས་མ་བསགས་མཁན་དེ་ཚོ་ལུས་ཞེ་པོ་ཆགས་བསྡད་ཀྱི་འདུག་ཟེར་གྱི་ཡོད་རེད་ད། བསོད་ནམས་མང་པོ་བསགས་མཁན་དེ་ཚོ་ལུས་བདེ་པོ་ཡོང་གི་མི་འདུག་སྙུང་གཞི་མང་པོ་བཞེས་ཏེ་ཅིག་ན་ཚ་མང་པོ་ཞེ་པོ་འདུག་ཟེར། ད་དེ་རེད། ཆོས་མ་ཁས་མ་ལེན་མཁན་ལོ་200བསྡད་རྒྱུ་དེ་འདྲ་འདུག་ཟེར། ལགས་སོ་རྒན། ཐུགས་རྗེ་ཆེ། དེ་གི་འགྲེལ་བཤད་འདྲ་པོ་གནད་བསྡུས་དེ་གི་ཤོག་གྲངས་357གྱི་ཐད་ལ་ཅིག་ངོ་མ་ཅིག་ཀློག་ཡོང་བ། སེམས་དཔའ་རྣམས། སེམས་དཔའ་རྣམས་སྦྱིན་སོགས་བསོད་ནམས་ཀྱིས་ནི་འབྲས་བུ་ལུས་བདེ་ལ། ལུས་བདེ་ལ། བླང་དོར་དང་སྟོང་པ་ཉིད་ཀྱི་དོན་ལ་མཁས་པ་ཡིས་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལྟར་སེམས་བདེ་བ་གཞན་དོན་དུ་འཁོར་བར་གནས་ཀྱང་། སྙིང་རྗེ། ག་རེ་དང་། སྙིང་རྗེ་ཅི་ལྟར་སྐྱེ་དེ་ཀྱང་སྐྱོ་བའི་རྒྱུ་མེད་པའི་ཕྱིར་ཏེ། ད་འདི་འདྲ་ཅིག་རེད། ད་འདི་རེད་གི། སྤྱིར་བཏང་བསོད་ནམས་ཀྱི་ཡག་པོ་བསགས་པ་ཡིན་ན་སོ་སོ་ལུས་བདེ་བ་དང་སེམས་སྐྱིད་པ་ཏན་ཏན་ཡོང་དགོས་པ་རེད་གི། ཡིན་ན་ཡང་ད་ཁོ་བསོད་ནམས་ཀྱི་འབྲས་བུ་དེ་ཡང་སྨིན་སྟངས་དེ་ལ་ང་ཚོ་བསམ་བློ་ཅིག་བཏང་དགོས་རེད་བ། རེད་བ། ཁོ་ག་རེ་ཟེར་དགོས་རེད། ང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད། རྣམ་སྨིན་རྒྱུན་དུ་མར་མར་རྣམ་སྨིན་མར་དང་། ད་ལྟ་ མཐོང་ཆོས་མྱོང་འགྱུར། སྐྱེས་ནས་ ལས་དེ་ལ་ག་རེ་ཟེར། ཨ་ནི་མཐོང་ཆོས་མྱོང་འགྱུར་གྱི་ལས། ཨ་ནི་སྐྱེས་ནས་མྱོང་འགྱུར་གྱི་ལས། ཨ་ནི་ལན་གྲངས་ཤེས་ལ་མེད་པ་བསགས་ནང་བཞིན་གྱི་སོ་སོ་བསོད་ནམས་བསགས་ཡོད་པ་ཡིན་ནའི་བསོད་ནམས་ཀྱི་འབྲས་བུ་དེ་མངོན་དུ་གྱུར་པ་ལ་ཡང་དེ་ལ་རྐྱེན་གྱིས་ཚོགས་དགོས་རེད་བ། སྤྱིར་བཏང་སོ་སོ་བསོད་ནམས་ཡོད་པ་ཡིན་ན་དེ་ད་ལྟ་སྨིན་ཡག་གི་རྐྱེན་དུ་ཚོགས་ན་བསོད་ནམས་ད་ལྟ་སྨིན་ཡོང་བ་རེད། དེ་འབྲས་བུ་དེ་དེའི་འབྲས་བུ་དེ་སྨིན་ཡོང་བའི་སྐབས་ལ་དེ་ནི་ལུས་བདེ་སེམས་སྐྱིད་ཡོང་དགོས་ཡོད་ས་རེད་གི། ཡིན་ནའི་བསོད་ནམས་ཀྱི་སྔོན་དུ་བསགས་ཡོད་པ་ཡིན་ན་ཡང་དེ་མངོན་དུ་གྱུར་འབྲས་བུ་དེ་མ་བསགས་ན་དེ་བར་ཡང་རྐྱེན་གྱིས་འཕྲད་ནས་ཡང་ཁོ་གཞན་དག་གི་འབྲས་བུ་ ལགས་སོ། ཨ་ལས་འདི་བར་དེ་ངས་དྲི་བ་ཅིག་ཞུ་གིན་ད་དགེ་བཤེས་ལགས་འདི་348ནས་འདུག་ར། ལེ་ལོ་རྣམ་པ་གསུམ་བགྲང་ཚུལ་དེ་ལ། གཞུང་གཞན་ལམ་རིམ་དང་སྤྱོད་འཇུག་གི་ལེ་ལོ་རྣམ་པ་གསུམ་བགྲང་ཚུལ་དེ་གཅིག་པ་གཅིག་རྐྱང་རེད་པས། ཏོག་ཙམ་མ་འདྲ་བ་ཡོད་རེད། 348ནང་ལ་བགྲངས་བཞག་རྒན་ཁྱོད་རང་གི་དེ། 348། འོ་ལེ་ལོ། དེའི་མི་མཐུན་ཕྱོགས་བཤད་པ། ལེ་ལོ་ངལ་ཞེན་པ་དང་སྒྱིད་ལུག་བདག་ཉིད་བརྙས་པའོ། ལགས་སོ། འདི་རེད་བ། སྤྱོད་འཇུག་གི་ཚིག་འདི་རེད། ཡིན་ན་ཡང་རྒན་ཁྱོད་རང་གིས་ལེ་ལོ་རྣམ་པ་གསུམ་བགྲང་དུས་ལེ་ལོ་དང་པོ་དེ་ལ་ཨ་ནི་ག་རེ་ཟེར་བ་རེད། ཕྱི་བཤོལ་གྱི་ལེ་ལོ་དེ་བགྲངས་འདུག་ཨ། ལགས་རེད། ད་དེ་ཕྱི་བཤོལ་གྱི་ལེ་ལོ་དེ་སྤྱོད་འཇུག་གི་ཚིག་ག་གི་ནང་ཐོན་གྱི་འདུག་ཕྱི་བཤོལ་གྱི་ལེ་ལོ་དེ། ད་ལྟ་གི་སྤྱོད་འཇུག་གི་ཚིག་འདི་ནང་ནས་ཚིག་ག་པར་ཐོན་གྱི་འདུག་ལགས་རེད། ང་གོ་སོང་། སྤྱོད་འཇུག་གི་ནང་ལ་ཕྱི་བཤོལ་གྱི་ལེ་ལོ་ཟེར་དངོས་སུ་མི་འདུག་ཨ། འདི་མི་འདུག་ཨ། དང་པོ་དེ་ད་ལྟ་སྤྱོད་འཇུག་ཚིག་བྱས་ན་ག་རེ་ཟེར། ལེ་ལོ་ངལ་དང་ཟེར་གྱི་འདུག་ཨ། ཨོ་དང་པོ་གི་ལེ་ལོ་ཟེར་དེ་ཕྱི་བཤོལ་ལེ་ལོ་ལས་རྗེ་རིན་པོ་ཆེ་ལམ་རིམ་ཆེན་པོ་གི་བཟོ་ལྟ་བྱས་ན་དེར་བཞག་ཡིན་པ་འདྲ། ཁ་ཅིག་གིས་ལེ་ལོ་ཟེར་དེ་སྦྱར་གྱི་འདུག་ཨ། སྤྱིར་བཏང་ད་སྒྱིད་ལུག་པའི་ལེ་ལོ་དང་བདག་ལན་བརྙས་པའི་ལེ་ལོ་དང་སོ་སོ་ཕྱེ་མཁན་འདུག་ཨ། ཨ་དེ་འདུག་ཨ། འདུག་དེ་ད་ལྟ་ན་ངས་འདི་བཀོད་ཡ་དེ་སྐྱབས་རྗེ་ལམ་རིམ་ཆེན་པོ་གཞིར་བཟུང་འདྲ་པོ་ཅིག་མ་བཀོད་བཞག་ཡིན། བྱས་ཙང་ལེ་ལོ་གསུམ་བགྲང་ཚུལ་དེ་ལ་འདི་ལོགས་ཀ་ཡོད་ཡིན་ན་ནི་ད་ཁ་ཅིག་གིས་ སྤྱོད་འཇུག་གི་དེ་ལེ་ལོ་གསུམ་དེ་བྱ་བ་ང་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། བདག་ཉིད་བརྙས་པའི་ལེ་ལོ། དེ་གསུམ་སོ་སོ་གཅིག་རེད། ཨ་ནི་གཞན་མང་པོ་ཅིག་གིས་ཨ་ནི་ཕྱི་བཤོལ་གྱི་ལེ་ལོ་བྱས། བྱ་བ་ང་ཞེན་བྱས། སྒྱིད་ལུག་པ་དང་བདག་ཉིད་བརྙས་པ་གཉིས་གཅིག་ཏུ་བྱས་ནས་དྲང་སྲོང་མི་འདྲ་བ་ཅིག་ཡོང་གི་འདུག་ཡ་ལགས་སོ། ད་དྲི་བ་གཞན་པ་གནང་མཁན་སུ་ཡོད་ན། ལགས་སོ། ངས་དྲི་བ་ཅིག་ཞུ་ཆོག་པ་ཞུ། ལགས་སོ། ད་ལྟ་དེ་ང་རང་ཚོ་དེ་རྗེས་ལ་ཕར་རྒྱབ་ལོགས་ལ། ད་ཆོས་དད་པ་དེ་ཚོ་གི་ནམ་རྒྱུན་དུ་ད་ཡོངས་གྲགས་ལ་ང་ཚོ་ཆོས་བཤད་དུས་སྐབས་ལ་ག་ས་ཆོས་སྨྲ་བ་དེ་ཚོ་གི་ང་ཚོ་ཆོས་སྨྲ་བ་ཡིན་དུས་སྐབས་ལ་ད་བློ་དྲང་པོ་གཅིག་གི་ཐོག་ནས་འགྲོ་ན་མ་གཏོགས་ཡང་འཇིག་རྟེན་པ་དེ་ཚོ་ལ་སྐབས་རེ་སེམས་ཤུགས་ཆག་པའི་སྐད་ཆ་འདྲ་བཤད་ཡོང་གི་འདུག་ང་ཚོ་གི་ད་དཔེར་ན། དམིགས་ཡུལ་ཆོས་ལ་དམིགས་ནས་དེ་ནས་ལས་ཀ་དེ་ཚོང་དང་བྱ་བ་གི་ག་རེ་ཟ་ཚོང་གི་བྱ་བ་དེ་ཚོ་བྱེད་ཡོང་དུས་ཙམ་པ་དེ་ནི་ལེ་ལོ་རེད། དེ་བྱེད་ཉན་གི་མ་རེད་ཟེར་ནས་ད་ང་ཚོ་ཆོས་སྨྲ་བ་དེ་ཚོ་གིས་དེ་འདྲའི་གསུང་གི་ཡོད་རེད་བ་ལ། དེ་འདྲ་ཡིན་དུས་གཅིག་པ་གཅིག་རྐྱང་ཨ་ནི་དམིགས་ཡུལ་ཚོང་ལ་འགྲིམ་བསྡད་མཁན་གྱི་མི་གཅིག་གིས་ཁོ་གི་ཕུགས་ཀྱི་འདོད་པ་ཟེར་ན་ཡང་འདྲ། གནས་སྐབས་ཀྱི་འདོད་པ་ཟེར་ན་ཡང་འདྲ། ཚོང་དང་ནི་ཁོ་རང་གི་ནང་ཚང་ཡར་རྒྱས་བཏང་ཡས་ཀྱི་ཆེད་དུ་དམིགས་ཡུལ་འགྲིམ་བསྡད་མཁན་མི་གཅིག་གིས་གནས་སྐབས་སྐབས་རེ་སྐབས་རེ་ཨ་ནི་ཆོས་ཞུས་པའི་བཟོ་འདྲ་ཅིག་དབང་ཞུས་པའི་བཟོ་འདྲ་ཅིག་ཡར་ཡོང་གི་ཡོད་རེད། དེ་འདྲའི་རིགས་དེ་ཁོ་ལ་ལེ་ལོ་ག་རེ་བྱས་ནས་ཆགས་ཀྱི་མ་རེད། འོ་དེ་ད་དེ་རེད། རྡོག་རྡོག་ད་ག་རང་རེད། རེད། དེ་དབྱེ་བ་ཕྱེ་ཡ་ཡོད་རེད་གི། ཕྱི་ཡི་རྣམ་པ་དེ་ཚོང་རྒྱག་དེ་ང་བཟོ་འདྲ་པོ་དང་། ཕྱི་ཟ་ཁང་ལས་ཀ་བྱེད་དེ་ང་བཟོ་འདྲ་པོ། དེ་བ་ལ་གད་རྒྱག་དེ་ང་བཟོ་འདྲ། དེ་འདྲ་ཡོང་བ་ཡིན་ན་ཡང་ཁོ་ནང་གི་སོ་སོ་གི་དམིགས་ཡུལ་དང་སོ་སོ་གི་ཀུན་སློང་སྦྱོར་བ་དེ་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ཅིག་དགོན་སྡེ་གྲྭ་ཚང་གི་ཨ་ནི་བསྟན་པ་འཛིན་མཁན་ཚོ་ལ་ཞབས་ཞུ་ཡིན་བསམ་བསམ་འདྲ་པོ་དང་། དེ་འདྲ་གི་ཀུན་སློང་གི་ཐོག་ནས་ཨ་ནི་ཡང་དེ་ཚོ་དེ་ལེ་ལོ་ཆགས་ཐུབ་ཀྱི་མ་རེད། མ་རེད་མ་རེད། རྒན་ལགས་ཏོག་ཙམ་ངའི་དྲི་བ་དེ་ཞེ་དྲག་གསན་མི་འདུག་ཁོ་རང་གི་ཕུགས་ཀྱི་དམིགས་ཡུལ། ངའི་དྲི་བ་དེ་ཞུ་ཆོག་གནས་སྐབས་ཀྱི་དམིགས་ཡུལ་རེད་བ་ལ། ཕུགས་ཀྱི་དང་གནས་སྐབས་ཀྱི་དམིགས་ཡུལ་དེ་ཨ་ནི་ཚོང་བཟའ་ཚང་ནང་མི་ཡང་བས་སྐྱོང་ཡ་ཡིན་པ་གང་ཞིག་ཟེར། དམིགས་ཡུལ་དེ་རང་ད་ག་རང་རེད་ད་ལ། ཡིན་ནའི་སྐབས་རེ་སྐབས་རེ་ཕྱི་རྣམ་པ་ལ་ཨ་ནི་ཁོང་ཚོ་གི་ང་ཚོ་གི་བླ་མ་རྣམ་པ་གི་ཆོས་བཤད་ནས་དེ་ནི་ཁོ་རང་སྐབས་རེ་ཆོས་ལ་འཇུག་པའི་ཏོག་ཏོག་ཙམ་བྱུང་གི་ཡོད་རེད་བ་ལ། ཨོ་རེད། དེའི་སྐབས་ལ་ཁོ་རང་གི་དམིགས་ཡུལ་སྒྲུབ་ཡས་ལ་བར་ཆད་བྱེད་ཀྱི་ཡོད་རེད་བ་ལ། དམིགས་ཡུལ་སྒྲུབ་ཡས་ལ་བར་ཆད་བྱེད་དུས་སྐབས་སུ་དེ་དེ་ག་རེ་བྱས་ནས་ཁོ་གི་ལེ་ལོ་ཆགས་ཀྱི་མ་རེད་ཟེར་དེ་རེད་ལ། ཁོ་རང་ཚོང་རྒྱག་དུས་ལེ་ལོ་འགྲོ་གི་རེད་བ། ཆོས་ཤོད་དུས་ལེ་ལོ་འགྲོ་གི་མ་རེད་བ། ངས་ར་སྤྲད་ཤག་ཚོང་རྐྱང་རྐྱང་དམིགས་ཡུལ་བཟུང་དུས་ངས་གང་ཟག་དེ་གས་ཚོང་ལ་སྤྲོ་བ་དེ་བཞག་ནས་ཆོས་ཞུ་ག་འགྲོ་ན་ཆོས་ཞུ་ཡི་བྱ་བ་དེ་ཚོང་གི་འགལ་རྐྱེན་གྱི་ལེ་ལོ་མ་རེད་པས་ས། དེ་འགྲོ་གི་མ་རེད། དེ་ལེ་ལོ་ཟེར་གི་མ་རེད། དེ་འགལ་རྐྱེན་འགྲོ་གི་མ་རེད། ལགས་སོ། ངས་དྲི་བ་ཞིག་ཞུ་ཆོག་ཞིག་ལོང་མེད་ཐུགས་ལ་འཁྲུངས་པའི་པོ་ཏོ་བ་ཟེར། ང་ཚོའི་གཞུང་གཅིག་ཡོད་བ། ལོང་མེད་ཐུགས་ལ་འཁྲུངས་པའི་པོ་ཏོ་བ་ཟེར། དེ་ལོང་མེད་ཐུགས་ལ་འཁྲུངས་ཚུལ་དེ། རྒྱན་གྱི་མཚན་གཞི་ཞིག་ངོས་བཟུང་ནས། དེ་འདྲ་བའི་ལོང་མེད་དེ་ལོ་དེ་བརྩོན་འགྲུས་ཡིན་དང་མ་ཡིན། དེ་འདྲ་བའི་ལོང་མེད་དེ་ཐུགས་ལ་འཁྲུངས་པ་དེ་ལ། ངེས་འབྱུང་གི་བསམ་པ་རྣམ་དག་ཅིག་ཤེས་དགོས་དང་མི་དགོས། ལོང་མེད་ཐུགས་ལ་འཁྲུངས་པའི་པོ་ཏོ་བ་ཟེར་བའི་ལོང་མེད་པའི་ལོ་ཁོ་རང་ག་རེ་ཡིན་ན་མིན་ན། དང་པོ་ལོང་མེད་ཐུགས་ལ་འཁྲུངས་ཚུལ་དེ། ག་རེ་ལ་ལོང་མེད་ཟེར་བ་རེད། ཐུགས་ལ་འཁྲུངས་དེ་ཚད་ཅིག་མཚན་གཞི་ཅིག་དེ་ལྟ་བུ་དེ། བརྩོན་འགྲུས་སྐབས་དེའི་མངོན་སུམ་བརྩོན་འགྲུས་ཡིན་དང་མ་ཡིན། ཡ་དེ་འཁྲུངས་པ་ལ། སྲིད་པ་མཐའ་དག་ལས་ངེས་པར་འབྱུང་བའི་ངེས་འབྱུང་ཤེས་དགོས་དང་མི་དགོས། ཡ་དེ་འཁྲུངས་པ་ལ་ཟག་མེད་པའི་ལྟ་བ་ལ་བློ་ཁ་ཕྱོགས་དགོས་དང་མི་དགོས། འོ་དེ་ཞིག་གསུང་རོགས་གནང་། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ད་ངས་ཚང་མ་ཡག་པོ་ཅིག་ངས་མ་སོང་། དང་པོ་དེ་ངས་ཞུ་གི་ཡིན། ད་ལོང་མེད་རྒྱུད་ལ་སྐྱེ་ཚུལ་དེ། དེ་གོང་དུ་ཞུ་བ་ནང་བཞིན་ལོང་མེད་རྒྱུད་ལ་སྐྱེ་ཚུལ་དེ། ད་ད་ལྟ་ཉིད་ནས་ཆོས་སྒྲུབ་དགོས་ཀྱི་འདུག་ཟེར་ཡ་ཡོད་རེད་བ། ད་ལྟ་ཉིད་ནས་དགེ་བ་སྒྲུབ་དགོས་ཀྱི་འདུག་ཟེར། ད་ད་ལྟ་ཉིད་ནས་དགེ་བ་སྒྲུབ་ཡ་མ་གཏོགས་ཀྱི་ཨ་ནི་འཇིག་རྟེན་གྱི་བྱ་བ་གཞན་དག་བྱེད་ཡག་དུས་ཚོད་མེད་ཟེར་ཡ་ཡོད་རེད་བ། འོ་དེ་འདྲ་གི་བློ་ཅིག་རང་རྒྱུད་ལ་སྐྱེ་འོང་དུས་ཨ་ནི་ལོང་མེད་རྒྱུད་ལ་སྐྱེས་པ་ཟེར། ཚད་ཅིག་བློ་དེ་གི་མཚན་གཞི་ཚད་ཅིག་ལོང་མེད་ཐུགས་ལ་འཁྲུངས་པའི་འཁྲུངས་ཚུལ་ཚད་ཅིག་འོ་ཚད་དེ་ཡིན། འོ་མཚན་གཞི་ཞིག་དཔེར་ན། ད་ལྟ་རང་ནི་རྣམ་དཀར་དགེ་བའི་བྱ་བ་ པོ་ཏོ་བའི་རྒྱུད་ལ་འཁྲུངས་ཏེ་ཡོད་རེད་བ། ལོང་མེད་ཐུགས་ལ་འཁྲུངས་པོ་ཏོ་བ་ཞུ་གི་ཡོད་བ། འོ་དེ་ལྟ་བུ་ཞིག་བློ་དེ་གི་ཚད་ཅིག་ཡན་ལག་གི་ངོས་ཤིག་བཟུང་ནས་ག་རེ་ལ་ལོང་མེད་ཟེར་དགོས། ད་ལོང་མེད་ས་དེ། དུ་འགའ་ཆ་འདྲ་པོ་དེ་ག་རེ་ལ་ལོང་མེད་ཐུགས་འཁྲུངས་པ་རེད། ལོང་མེད་པའི་ཐུགས་ལ་འཁྲུངས་ཚད་དེ། དུས་ཚོད་ག་ཚོད་ཅིག་གི་བྱ་བ་ལ་བྱེད་དགོས་ཀྱི་ཡོད་རེད། འོ་དེ་བརྩོན་འགྲུས་ཡིན་དང་མ་ཡིན། དེའི་བློ་དེ་ཤེས་པ་ལ་ངེས་འབྱུང་རྣམ་དག་ཅིག་ཤེས་དགོས་དེ་མེད་གི། དེ་ཡོང་བ་ལ་ཟག་མེད་པའི་ལྟ་བ་ལ་མ་མཐའ་བློ་ཁ་ཕྱོགས་དགོས་དེ་མེད་དགོས། ལགས་སོ། ད་དེ་འདྲ་བའི་ལོང་མེད་རྒྱུད་ལ་སྐྱེས་པ་ཙམ་ངེས་འབྱུང་རྣམ་དག་རྒྱུད་ལ་སྐྱེ་དགོས་ཀྱི་མ་རེད། དེ་གཅིག་བྱས། དེ་ནས་ལོང་མེད་ཟེར་ཡ་དེ། ལོང་མེད་ཟེར་ཡ་དེ་ད་དུས་ཚོད་མེད་ཟེར་གོ་ར། ང་ཚོ་དུས་ཚོད་མེད་པ། ཁ་ཐུག་ཞུས་ན་ང་དུས་ཚོད་མེད། ད་ནི་ཅིག་བྱེད་དགོས་དགོས་ཟེར་རྒྱུ་རེད་བ། བྱས་ཙང་ད་ང་འཇིག་རྟེན་གྱི་བྱ་བ་གཞན་དག་ལས་བློ་ཁ་ཕྱོགས་ཡ་དང་དེ་འདྲ་བྱེད་ཡ་གི་དུས་ཚོད་མེད། ད་ལྟ་ཉིད་ནས་རྣམ་དཀར་དགེ་བའི་གི་ལས་སྒྲུབ་གི་ཡིན་བསམ་པའི་བསམ་པ་ཅིག་རང་རྒྱུད་ལ་སྐྱེས་ན་དེ་དུས་ལོང་མེད་རྒྱུད་ལ་སྐྱེ་བ་རེད་ད། ལགས་སོ། དྲི་བ། ལགས་སོ། ང་དེ་དྲི་བ་ཅིག་ཞུ་ཆོག་པ་ཅིག་རྒན་གྱི་རྩོམ་ཤོག་370ནང་ལ་ངས་དེ་འགལ་བ་ཞུ་ཡ་ད་གང་ཡང་མི་འདུག་ཨ་ནི་370ནང་ལ་གསུམ་པ་དགའ་བའི་སྟོབས་ལ་བྱ་བའི་ཚུལ་ཟེར་བྱས། དེ་གའི་སྒང་དེ་སྤྱོད་འཇུག་གི་ཚིག་དེ། དེ་ལྟའི་ལས་བསགས་ཕྱིན་ཆད་ཕྱིར། ཉི་མས་འཆི་དུས་གདུངས་པ་ཡི། གླང་ཆེན་ཚོགས་བྲལ་མཚོར་འཇུག་ལྟར། ལས་དེ་ལ་ཡང་འཇུག་པར་བྱ་ཟེར་བྱས་ནས་ད་བརྩོན་འགྲུས་ཀྱི་ཕན་ཡོན་གསུངས་འགྲོ་དེ་ངོ་རབ་གསུངས་མེད་འགྲོ་བསམ་སོང་། དེ་ཡིན་དུས་ད་ང་ཚོ་བརྩོན་དགའ་དགེ་ལ་སྤྲོ་བའོ་ཟེར་བྱས་གསུང་གི་ཡོད་རེད། ད་ང་ཚོ་གདན་ས་རེད་བཤད་གྲྭ་རེད་ག་འདྲས་ཅིག་ཡིན་ན་དཀའ་ངལ་དེ་ག་པར་འཕྲད་ཀྱི་ཡོད་རེད་ཟེར་ལབ་ན། ཨ་ནི་དགེ་བའི་བྱ་བ་ལ་སྤྲོ་སྣང་སྤུས་དག་པོ་ཅིག་སླེབས་མ་ཐུབ་པ་དེ་གིས་ད་ང་ཚོ་ཚོགས་ཡིན་ནའི་ཐོ་ཤལ་བཏང་དགོས་ཡ་དང་ཆོས་ར་ཡིན་ནའི་ཐོ་ཤལ་བཏང་དགོས་ཡ་ཅིག་གནས་ཚུལ་དེ་ད་གང་ག་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ཨ་ནི་ད་ངའི་རེ་བ་ལ་རྒན་གྱིས་དེ་བརྩོན་འགྲུས་ཀྱི་སྐོར་ལ་ད་དཔྱད་རྩོམ་གནང་ཡོང་དུས་དེ་གི་སྐོར་ལ་ཨ་ནི་ཐུགས་བསམ་མང་པོ་བཞེས་ཡོད་ཀྱི་རེད། དེ་ཡིན་དུས་ད་ང་ཚོ་ལས་སླ་པོའི་ཐོག་ནས་གསར་བུ་བ་དེ་ཚོ་ལ་ཨ་ནི་དགེ་བའི་བྱ་བ་དཔེར་ན་ཆོས་ར་འགྲོ་མཁན་ཡིན་ན་ཆོས་ར་འགྲོ་མཁན་ལ་སྤྲོ་བ་སླེབས་ཡས་ཅིག་གི་ཨ་ནི་བཀའ་སློབ་དེ་འདྲ་ཁོང་ཚོའི་ཨ་ནི་བསམ་བློ་དང་མཐུན་པ་ཅིག་ག་འདྲས་ཅིག་གསུངས་ན་ཨ་ནི་ཡག་ས་རེད་དགོངས་ཡ་རབ་ཅིག་ང་ཅིག་མ་གསུང་རོགས་གནང་ཟེར་བྱས་ཞུ་ཡ་ཡིན། ལགས་སོ་རྒན། ད་ད་ལྟ་འདི་རྒན་གྱིས་གསུངས་པ་དེ་འདི་རེད། དེ་བདེན་པ་རེད། ང་རང་ཡིན་ནའི་དེ་ད་ལྟ་སྤྱོད་འཇུག་གི་རྩོམ་ཤོག་དེ་གི་དབང་གིས་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་སོང་། ད་ང་ཚོ་འདིའི་ཁ་ཐུག་ལ་ད་ལྟ་ག་རེ་ཟེར་དགོས། མཐུན་རྐྱེན་ཚོགས་བསགས་པ་ཁ་ཐུག་ལ་ཡ་ཨ་ནི་མཐུན་རྐྱེན་སྟོབས་བཞི་བཤད་ཡོང་པའི་སྐབས་ལ་ནུས་པའི་སྟོབས་ཟེར་གྱི་འདུག་ཨ། ནུས་པའི་སྟོབས་དེ་ད་གཙོ་བོ་འདུན་པའི་སྟོབས་ཟེར་ཡ་དེ་རེད། བྱས་ཙང་ད་འདི་འདྲ་གི་འདུན་པ་དེ་བརྩོན་འགྲུས་ཀྱི་རྟེན་བྱེད་སྟངས་དེ་གསུང་གི་འདུག་ཨ། འདུན་པའི་གི་བརྩོན་འགྲུས་རྟེན་བྱེད་དགོས་རེད། འདུན་པ་ཟེར་ཡ་དེ་འདོད་པའི་དངོས་པོ་ལ་དེ་དང་དེ་ལྡན་པར་བྱེད་འདོད་པ་ཉིད་དེ་བརྩོན་འགྲུས་བརྩམས་པའི་རྟེན་བྱེད་པའི་ལས་ཅན་ནོ། འོ་དེ་རྗེ་རིན་པོ་ཆེ་གིས་ད་ལམ་རིམ་ཆེན་མོ་ནང་གསལ་པོ་བྱས་ནས་སྐབས་འདིར་མོས་པའི་སྟོབས་ཟེར་ཡ་དེ་འདུན་པ་ལ་བཞག་དགོས་རེད་གསལ་པོ་འདུག་ཨ། བྱས་ཙང་འདུན་པ་དེ་ག་རེ་བརྟེན་ནས་ཡོང་གི་རེད་བསམ་པོ་ཨ་ནི་སོ་སོ་གི་འདོད་པའི་དངོས་པོ་དེ་ལ་ཨ་ནི་སྤྲོ་བ་བྱེད་དགོས་རེད། སྤྲོ་བ་བྱས་ནས་དད་པ་བྱེད་དགོས་རེད་ཟེར་གྱི་འདུག་བྱས་ཙང་ང་རང་ཚོ་ད་གཙོ་བོ་འདི་རེད། སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ན་སོ་སོ་གང་སློབ་སྦྱོང་བྱེད་ཡ་དེ་བྱས་ན་དེ་ལ་ཕན་ཡོན་ག་རེ་ཡོད་པ། མ་བྱས་ན་སྐྱོན་ག་རེ་ཡོད་པ་དེ་ཡིན་གཅིག་མིན་གཅིག་ང་ཚོ་སློབ་སྦྱོང་བྱེད་མཁན་གྱི་ངོས་ནས་དང་པོ་ཧ་གོ་དཔེ་གལ་ཆེན་པོ་རེད་ཤག་མ་གཏོགས་ཅིག་འཛིན་གྲྭ་ཅིག་ཐོན་ནས་ཨ་ནི་དེ་ག་ས་ད་ག་རེ་ཟེར་ཅིག་བཏང་སྙན་གྲགས་སོགས་འདྲ་འདི་མི་འདུག་ཨ་ནི་དེ་འདྲ་འདྲ་ཅིག་གི་མི་ཚེ་སྐྱེལ་བསམ་བཏང་བསྡད་དེ་དེ་ཁྱོན་ནས་རེད་དུ་མི་འདུག་དང་པོ་ཉིད་ནས་ང་ཚོ་སོ་སོ་གི་སློབ་སྦྱོང་བྱེད་པའི་བརྒྱུད་རིམ་ཐོག་ནས་ཕུགས་ལ་ཕན་ཐོགས་ག་རེ་ཡོད་པ། དེ་ཡག་པོ་ཞིག་ཤེས་པ་བྱས་ནས་ཨ་ནི་དེ་ཡག་པོ་ཞིག་ཤེས་དེ་གི་ཕན་ཡོན་ཡག་པོ་ཞིག་ཤེས་ན་དེ་ལ་ཁོ་རང་ཤུགས་ཀྱིས་ཨ་ནི་དེ་ལ་ཡ་ཅིག་ཡིད་ཆེས་པའི་སྤྲོ་བ་སླེབས་ཡོང་བ། དད་པ་སླེབས་ཡོང་བ། དེ་སླེབས་སོང་ན་ཨ་ནི་དེའི་འདུན་པ་ཡིན། འདུན་པ་དེ་གིས་དྲངས་ནས་བརྩོན་འགྲུས་བྱས་ཡོང་བ། བརྩོན་འགྲུས་ཡོད་ན་དོ་ཟེར་གོང་འཕེལ་འགྲོ་བའི་སྐབས་ལ་ཨ་ནི་དོན་གང་དང་གང་ཡིན་ན་དེ་རང་གི་རྒྱུད་ལ་སྐྱེ་ཡོང་བ། བྱང་ཆུབ་ཀྱི་སེམས་ཡིན་ན་འདྲ། སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ན་འདྲ། ངེས་འབྱུང་གི་བློ་ཡིན་ན་འདྲ། དེ་ཚང་མ་དེ་བརྩོན་འགྲུས་ཀྱི་སྟོབས་ཀྱིས་ཨ་ནི་རང་གི་རྒྱུད་ལ་སྐྱེ་དགོས་ཡ་དང་། དེ་འདྲ་བའི་བརྩོན་འགྲུས་དེ་གིས་ཨ་ནི་དྲང་བྱེད་ཀྱི་འདུན་པ་ལ་བརྟེན་དགོས། འདུན་པ་དེ་རང་ཉིད་ཀྱི་ཨ་ནི་དང་པོ་དམིགས་ཡུལ་དེ་ལ་ཡང་ཡག་པོ་ཞིག་བརྟག་དཔྱད་བྱས་ནས་ངེས་ཤིང་འགྲུབ་པར་རིགས་པ་ཅིག་ཤེས་པར་བྱས་ནས་དེ་ལ་སྤྲོ་བ་སྐྱེ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་བ་ཅིག་རེད་ཤག་ང་གི་ད་ལྟ་རྒན་ནས་དྲི་བ་ཅིག་ཡོད། དྲི་བ་དེ་ད་ལྟ་ག་རེ་རེད་ཟེར་ན། འདི་གི་ང་ཚོ་དེབ་འདི་གི་357གི་མགོ་དེ་ནང་མ་འདུག་འདི་ནང་ལོགས་རྒན་གྱི་ད་གང་ག་ཚིག་དེ་དེ་རེད་ཤག་ཤེས་འཇུག་ཆེན་པོ་གི་ཚིག་དེ། ཨ་ནི། གང་ཚེ་རང་གི་ལུས་དང་ནི། ཚེ་སྲོག་ལྟ་བུའི་བློ་ཤེས་ནས། དེ་ཚེ་ཤ་ལ་སོགས་གཏོང་བ། དེ་ལ་དཀའ་བ་ཅི་ཞིག་ཡོད་ཟེར་དེ་རེད། ད་ལྟ་འདིའི་ལེའུ་འདི་ད་ལྟ་རྒན་གྱིས་ད་ལྟ་ག་རེ་ཟེར་གྱི་རེད། ང་ཚོ་བྱང་ཆུབ་ཀྱི་སེམས་དང་ད་དུས་ཚོད་ལ་ག་རེ་གོམས་པ་ཡིན་ན་དེ་ལས་ཨ་ནི་རང་ཉིད་ཀྱི་ལུས་དེ་ཨ་ནི་མཚན་མ་ལ་སོགས་པ་གི་འདུ་ཤེས་དང་ནི་བཤད་འོང་ན་དེ་ལུས་དེ་བཅད་པ་དང་ཨ་ནི་གཞན་ལ་གཏོང་བ་ལ་སོགས་པ་དེ་ལ་དཀའ་ངལ་ཡོད་མ་རེད་ཟེར་ནས་ཨ་ནི་དེ་ལ་དཀའ་ངལ་མེད་པ་ཅིག་ཤེས་འཇུག་ཆེན་པོ་གི་ཚིག་གིས་དངོས་སུ་བསྟན་འདུག་གི་འདུག་ཨ་ནི་དེ་དང་འབྲེལ་བ་ཅིག་གིས་ཅིག་གཞན་པ་ཅིག་ག་རེ་ཡོད་རེད་ཟེར། དབུ་མ་འཇུག་པ་ནང་ལ་ཨ་ནི་ག་རེ་ཅིག་ཡོད་རེད་ཟེར་ན། ལུས་ལེན་ཤ་ནི་རིམ་གྱིས་ཡུན་རིང་དུ། སྲང་རེ་རེ་ནས་བཅད་པ་བྱས་ཀྱང་སྟེ། བཟོད་པ་བརྒྱ་པ་བྱས་ལས་ལྷག་པ་ཤེས་ཟེར་ཅིག་ཡོང་གི་ཡོད་རེད། ད་དེ་ཚོ་གི་རིགས་དེ་ནི་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་ལ་ན་མ་བྱུང་དེ་འདྲས་ཨ་ནི་མྱོང་བ་ཐོན་ཡོང་དུས་ཨ་ནི་ལུས་སེམས་ཀྱི་དཀའ་ངལ་མེད་པ་མ་ཟད་དེ་གི་ གཏོང་བ་དང་ཤ་བཅད་པ་ལ་སོགས་པ་ག་རེ་བྱས་པ་ཡིན་ན། ལས་གསུངས་བསྡད་ཀྱི་འདུག་ལས་མེད་པ་དེ། དེ་གཉིས་བར་ལ་ནི་དཀའ་ངལ་མེད་པ་ག་འདྲ་ཞིག་ཡོང་ཐུབ་ཀྱི་ཡོད་རེད། དཔེར་ན་ང་ཚོས་མི་ཁ་ཤས་ལ་ཞེད་སྣང་ཚ་པོ་དེ་ཞིག་མངགས་བཞག་དུས། ཨ་ནི་སེམས་ནང་དངངས་སྐྲག་ཆེན་པོ་དེ་སླེབས་འོང་དུས་ལུས་ལ་ག་རེ་བྱས་དེ་ཡིན་ན་ཧ་མ་གོ་བ་འདྲ་པོ་དེ་འདྲ་ཡིན་ད། ཨ་ནི་གཞན་ལ་ག་རེ་ལབ་དགོས་རེད། ཁ་བློ་ངག་དེ་གཞན་ལ་ཤུགས་ཆེན་པོ་ཤོར་འགྲོ་བ་དེའི་ཚེ། ཨ་ནི་མེན་ག་རེ་ལབ་ཚོད་ལུས་ཀྱི་ཨ་ནི་ཚོར་བ་ག་རེ་ཡིན་ན་མྱོང་མ་ཐུབ་པ་དེ་འདྲ་ཅིག་གི་གནས་སྟངས་འོག་ནས་ཨ་ནི་ཚོར་མ་ཐུབ་པ་ཆགས་ཀྱི་ཡོད་རེད་དང་། ཨ་ནི་ལུས་དང་སེམས་གཉིས་ཀྱི་བར་ལ་ཨ་ནི་དཀའ་ངལ་ཡོང་དང་མ་ཡོང་གི་སེམས་ལ་འབྲེལ་བ། ལུས་ལ་དཀའ་ངལ་ཡོང་བ་ལ་སེམས་ལ་འབྲེལ་བ་ཡོད་སྟངས། ཨ་ནི་དེ་ག་འདྲས་སེ་ཡོང་གི་ཡོད་རེད། ཨ་ནི་རྒན་གྱིས་ད་ལྟ་འདི་ཡི་ཚིག་དེ་དང་འབྲེལ་ནས་ཨ་ནི་གསལ་ཁ་ཅིག་གནང་རོགས་གནང་ཟེར་འོ་དེ་ཞུ་ཡ་ཡིན། ལགས་སོ། ངས་ཆ་ཚང་ཅིག་ཡག་པོ་ཅིག་རྒན་གྱི་དྲི་བ་དེ་ངས་མ་སོང་། ངས་ད་ལྟ་འདི་སྤྱོད་འཇུག་གི་ཚིག་དེ་མཐོང་སོང་། གང་ཚེ་རང་གི་ལུས་ལ་ནི། ཚོད་སོགས་ལྟ་བུའི་བློ་སྐྱེས་ནས། དེ་ཚེ་ཤ་ལ་སོགས་བཏང་བ། དེ་ལ་དཀའ་བ་ཅི་ཡོད་ཟེར་དེ་རེད་བ་གི། ཨ་ལོ་ལོ་ལོ། ད་དེ་གི་འགྲེལ་བཤད་དེ་ང་སྙིང་བསྡུས་ཞུ་ཆོག་ཅིག་ད་དེ་སྤྱིར་བཏང་གོང་ལ་ངས་འགྲེལ་བཤད་སྙིང་བསྡུས་ཤིག་བྲིས་དེ་མ་ཞུ་ལོ། དེ་ལྟར་ཡུན་རིང་པོ་གོམས་པས། གང་གི་ཚེ་རང་གི་ལུས་གཏོང་བ་ལ་ནི་ཚོད་མར་གཏོང་བ་སོགས་ལྟ་བུའི་ཆགས་ཞེན་མེད་པའི་བློ་སྐྱེས་ནས། དེའི་ཚེ་དོན་ཆེན་པོར་འགྱུར་ན་ཤ་ལ་སོགས་པ་གཏོང་བས། དེ་དག་ལ་དཀའ་བ་ཅི་ཞིག་ཡོད། ཅུང་ཟད་ཀྱང་མེད་པས་དཀའ་སྤྱད་ལ་འཇིགས་པ་མི་རིགས་ཏེ་ཟེར་བ། བྱས་ཙང་ད་དོ་སྦྱིན་པའི་གི་ནང་ལས་ལ་གོམས་འདྲིས་བསྟེན་བསྟེན་བསྟེན་ཤུགས་ཆེན་པོ་བསྟེན་ཡོང་པའི་སྐབས་ལ་ད་ནི་ང་རང་ཚོ་ལུས་ཟེར་ནས་ང་ཡི་ལུས་ཟེར་ནས་འཛིན་པ་ཤུགས་ཆེན་པོ་བྱུང་ཡོད་རེད་བ། འོ་དེ་ཚོ་པ་ཆུང་ཆུང་ཆུང་འགྲོ་ནས་ཁོ། ལགས་སོ། དྲི་བ་ལ་ཐུགས་རྗེ་ཆེ་གནང་། ཨ་ནི་དུས་ཚོད་ཟིན་སོང་། འདིའི་རྗེས་ལ་གཏམ་བཤད་གནང་མཁན་སྨན་རི་དགོན་གྱི་དགེ་བཤེས་སྐལ་བཟང་ཕུན་ཚོགས་ལགས་རེད་ཤག་ཨ་ནི་དགེ་བཤེས་ལགས་ཡར་ཕེབས་རོགས་གནང་། ཞང་ཞུང་སྐད་དུ་མི་ར་བི་ར་ཕུན་སུམ་བོ་དྷ་ཡ། བོད་སྐད་དུ་ཤེས་བྱ་སྟོན་པ་ལ་ཕྱག་འཚལ་ལོ། ཞེས་ཨ་ནི་བདག་ཅག་གི་སྟོན་པ་རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ་མཆོག་ལ་ཡ་ཨ་ནི་གུས་ཕྱག་སྔོན་དུ་ཕུལ་བའི་སྒོ་ནས་དེ་རིང་འདི་ལ་ཡ་ཁྱད་ཆོས་བཅངས་པའི་བླ་མ་མཁན་པོ་དང་མཁན་ཟུར་ཨ་ནི་ལས་སྣེ་རྣམ་པ་དང་དེ་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་རིས་སུ་མ་ཆད་པའི་ཨ་ནི་མཁས་གྲུབ་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་གདན་ས་ཆེན་པོ་འབྲས་སྤུངས་མཁས་མང་བྱེ་བའི་བློ་གསར་གླིང་གི་མང་ཚོགས་འདུས་མང་ཡོངས་ལ་ཐོག་མའི་ཆ་ནས་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ད་དེ་རིང་འདི་ཁ་སང་ངོ་མ་ང་ཡི་འདི་ལ་མ་ད་བྱང་ཆུབ་སེམས་དཔའི་སྤྱོད་འཇུག་དང་འབྲེལ་བ་དེ་དང་ཨ་ནི་ཆ་འདྲ་བ་ང་ཚོ་གཡུང་དྲུང་བོན་སྐོར་ལ་གཞུང་ལུགས་སྐོར་ག་འདྲ་ཡོད་མེད་དེ་སྐོར་གྱི་མ་ཁ་ཚེ་གསུང་རོགས་ཀྱི་ལས་ནས་ཨ་ནི་བཀའ་གནང་བ་ནང་ལྟར་ད་ང་རང་གི་ཆེད་སོ་སོ་གི་ཨ་ནི་གཞུང་ལུགས་ཡར་མར་ཅིག་བསྒྲིགས་ནས་ཨ་ནི་འདི་ལ་མ་ཅིག་བསྒྲིགས་པའི་ཁུལ་ཅིག་བྱས་པ་ཡིན། ད་ཐོག་མ་དེ་ད་ངས་འདི་རྩོམ་གྱི་ཁ་བྱང་འདྲ་བོ་དེ་གཡུང་དྲུང་སེམས་དཔའི་སྤྱོད་པར་འཇུག་པའི་སྨོན་འཇུག་གི་སེམས་བསྐྱེད་ཀྱི་སྐོར་ལ། ད་གཡུང་དྲུང་སེམས་དཔའ་སྤྱོད་པ་ལ་འཇུག་དུས་སྐབས་སུ་ད་སྤྱིར་བཏང་སེམས་བསྐྱེད་དེ་ལ་དབྱེ་ན་མ་རེད། སྤྱིར་བཏང་འོག་ལ་མ་ཞིབ་ཕྲ་སྐབས་སུ་སླེབས་ཀྱི་ཡོད་རེད། དབྱེ་བ་མ་འདྲ་བ་ས་བཅད་འདྲ་སྡེ་ཚན་མ་འདྲ་བརྒྱད་དགུ་མང་པོ་ཞིག་སླེབས་ཀྱི་ཡོད། ད་དེའི་ནང་ལ་གཙོ་བོ་དེ་ཨ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་སྡེ་ཚན་མ་འདྲ་གཉིས་ཐོག་ལ་མ་ཅིག་ཞུས་ན་འདྲ་བོ་དྲན་སོང་། ད་དེ་བྱེད་དུས་ཨ་ནི་དང་པོ་གཡུང་དྲུང་སེམས་དཔའི་སྤྱོད་པ་གཞུང་ཁོ་རང་མ་འཁྲུལ་དགོས་ན། ད་དང་པོ་དེ་གཡུང་དྲུང་བོན་ལས་དེ་སྐོར་ལ་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ན་དྲན་སོང་། དེ་བྱེད་དུས་ད་ང་ཚོ་གཡུང་དྲུང་བོན་ལས་དེ་གོ་རྟོགས་ཤིག་སླེབས་ཡ་བྱེད་པ་ལ་དང་པོ་བོན་ལས་དེ་ཧ་གོ་གི་འདུག་གཉིས་པའི་ཐོག་ལ་གཡུང་དྲུང་ལས་དེ་གི་དོན་དག་ག་རེ་ག་རེ་ཡིན་དེའི་ཐོག་ལ་ཅིག་བསམ་བློ་གཏོང་དགོས་ཆགས་ཀྱི་འདུག་སྤྱིར་བཏང་བོན་ལས་དེ་ང་ཚོ་སྒྲ་གོ་བ་ལེན་སྟངས་གོ་བ་ལེན་ས་མ་འདྲ་བ་མ་འདྲ་བ་ང་རང་མཐོང་ཚུལ་དབང་དུ་བྱས་ནས་མ་འདྲ་བ་དགུ་ཙམ་སླེབས་ཀྱི་འདུག་ཨ་ནི་མཚམས་མཚམས་ཨ་ནི་ཤེས་བྱ་ལ་འཇུག་པ་དེ་འདྲ་ཞིག་དཔེར་ན་གཙང་མ་ཀླུ་འབུམ་དཀར་པོ་དཀར་ནག་དྲ་གསུམ་གྱི་གཞུང་དུ་བཙལ་ན་བོན་ཐམས་ཅད་གདོད་མ་གནས་སུ་འདུས་ལས་ཞེས་དགོས་རེད། བོན་ཐམས་ཅད་གདོད་མ་གནས་སུ་འདུས་ལབ་དུས་བོན་དེ་ད་ང་ཚོ་ཤེས་བྱ་ཡོད་པ་ཚང་མ་ལ་གོ་ཡ་གཅིག་སླེབས་ཀྱི་འདུག་རང་གི་མཚན་ཉིད་འཛིན་པ་ལས་རང་གི་མཚན་ཉིད་ད་ང་ཚོ་བོན་གྱི་མཚན་ཉིད་བརྗོད་པའི་གནས་སྐབས་ནང་བཞིན་སྤྱི་ཡོངས་བྱས་ན་ང་ཚོ་ཤེས་བྱ་དང་ཡིན་བྱས་ན་ཤེས་པའི་གནས་སྐབས་སུ་བོན་ལབ་དུས་རང་གི་མཚན་ཉིད་འཛིན་པ། རང་གནས་ཚུལ་དུ་གྲུབ་པ། རང་གི་ཁོ་རང་ངོ་བོ་ཡོད་པ་དེ་ལ་ཨ་ནི་བོན་ལ་གོ་བ་གཅིག་སླེབས་དགོས་དེ་དང་པོ་གཅིག་དེ་རེད། ཡང་མཚམས་མཚམས་གཞུང་ཁ་ཤས་ནང་ལ་འཁོར་བ་དང་མྱང་འདས་ཀྱི་དེ་ལ་འཁོར་བ་མྱང་འདས་གཉིས་ལ་ཡང་བོན་ལ་ཐ་སྙད་ཞིག་སླེབས་དགོས་འདུག་དཔེར་ན་ཞང་ཞུང་སྙན་བརྒྱུད་ཀྱི་གཞུང་དེ་ཚོ་ནང་ལ་ག་ཚོད་འཁོར་འདས་ཀྱི་བོན་ཐམས་ཅད་ཨ་ནི་མ་རྫོགས་པ་མེད་པའི་ཐམས་ཅད་སེམས་སུ་རོ་མཉམ་པ་རྫོགས་སོ་ལབ་ཚིག་དེ་འདྲ་ཞིག་སླེབས་དགོས། དེ་ཀྱི་ཨ་ནི་འཁོར་བ་དང་མཚམས་མཚམས་མྱང་འདས་དེ་ལ་ཡང་གོ་བ་མཚམས་མཚམས་དེ་འདྲ་ཞིག་སླེབས་དགོས་འདུག་མཚམས་མཚམས་ཡང་རྣམ་ཤེས་ཀྱི་ཚོགས་དྲུག་ཞེས་པའི་ཨ་ནི་ཡིད་ཀྱི་རྣམ་པར་ཤེས་པའི་གི་ཡུལ་དེ་ལ་ཡང་བོན་ལབ་ཅིག་སླེབས་ཀྱི་འདུག་དཔེར་ན་ང་ཚོ་ཁམས་ཆེན་འབྲིང་པོ་ཁྱུང་པོ་དེ་ཚོ་ནི་ཨ་ནི་མིག་ནི་གཟུགས་དང་། རྣ་བ་ནི་སྒྲ་དང་། སྣ་ནི་དྲི་དང་། ལྕེ་ནི་རོ། ལུས་དང་རེག་བྱ། ཡིད་དང་བོན། འགྱུར་ལྡོག་མེད་པ་བསམ་གཏན་གྱི་བླ་ན་མེད་པ་ཕྱིན་པ་ལ་དེ་ཤེས་དུས་སྐབས་སུ་ཡང་ཡིད་ཀྱི་རྣམ་པར་ཤེས་པའི་གི་ཡུལ་དེ་ལ་ཡང་བོན་ལབ་ཡང་ཐ་སྙད་དེ་འདྲ་ཅིག་ལ། མཚམས་མཚམས་ཡང་བསོད་ནམས་ལ་འགྱུར་བ་ཅིག་ང་ཚོ་བསོད་ནམས་ལོངས་སྤྱོད་ལས་དེ་ཡང་ན་སྤྱོད་པའི་སྒྲ་ཐོས་པ་དཀའ་བ་གཡུང་དྲུང་གི་བོན་ལ་སྤྱོད་ལས་ཡང་ཚིག་ཚིག་ལུགས། ད་དེ་ག་ནང་བཞིན་ཡང་མཚམས་མཚམས་ལམ་ལ་འཇུག་ལམ་གྱི་བོན། མཚམས་མཚམས་གསུང་རབ་ལ་བོན། གསུང་རབ་ལ་ཨ་ནི་རྒྱལ་བའི་བཀའ་དང་བཀའ་བསྟན་དེ་ཚོ་ལ་ཡང་བོན་ལབ་སྒྲ་འཇུག་ཡ་ཅིག་སླེབས་ཀྱི་འདུག་མཚམས་མཚམས་ཡང་ཐེག་པ་ཆེན་པོ། ཐེག་པ་ཆེན་པོ་ལ་ཡང་བློ་སྟོབས་ཆེ་བ་ཚོ་ཡང་བོན་ལབ། ཐེག་པ་བླ་ན་མེད་པ་གཡུང་དྲུང་གི་བོན་ལབ་དེ་ནང་སླེབས་ཀྱི་འདུག་མཚམས་མཚམས་ཡང་ང་ཚོ་འདི་ད་སྲིད་པ་སྤྱི་འདུས་ཀྱི་གཞུང་རེད། ད་ནང་ཆོས་ད་དེ་ཚོ་ཞིབ་འཇུག་པ་ཚོ་དེ་དཔེ་ཆ་དེ་ཧ་ཅང་གི་གལ་ཆེན་པོ་བརྩི་དགོས་རེད། མཚམས་མཚམས་དཔེ་ཆ་དེ་དེ་གནམ་རི་སྲོང་བཙན་སྐབས་སུ་ཨ་ནི་བརྩམས་པ་འདྲ་བོ་ཅིག་ཁས་ལེན་བྱེད་དགོས་རེད། མཚམས་མཚམས་ཡང་ང་ཚོ་ཁྲི་སྲོང་ལྡེ་བཙན་སྐབས་སུ་བརྩམས་པ་ཞིག་ཁས་ལེན་བྱེད། ད་གང་ཟག་ང་ཚོ་འདི་འདུས་ཀྱི་གཞུང་ཅིག་རེད། ད་ལྟ་ཞིབ་འཇུག་པ་ད་ཆོས་རྒྱལ་ནམ་མཁའི་ནོར་བུ་ཟེར་བ་དང་ཨ་ནི་ཁམས་པའི་བསམ་གཏན་དེ་ཚོ་གི་ད་དེ་ཞིབ་འཇུག་གི་ད་ཡིག་ཆ་དཔེ་གལ་ཆེན་པོ་བརྩི་དགོས་འདུག་སྟེ། དེ་ནང་ལོགས་ཡང་བོན་ལབ་དུས་སྐབས་སུ་ཨ་ནི་ང་ཚོ་གི་སྨྲ་བ་བརྗོད་པ། སྔགས་བརྗོད་པ། འཛབ་བརྗོད་པ་དེ་ཚོ་ལ་ཡང་བོན་ལབ་གོ་ཡ་ཅིག་མཚམས་མཚམས་ཅིག་སླེབས་ཀྱི་འདུག་དེ་ད་ང་ཚོ་འདི་ཐ་མ་འདིར་བོན་ལབ་དུས་སྐབས་སུ་ང་ཚོ་འདི་ཞང་ཞུང་ང་ཚོ་རྫོགས་ཆེན་གཞུང་ག་པ་གོ་གོ་དེ་ཚོ་ཡིན་ན་ལ་ཨ་ནི་བོན་ལབ་དུས་འགྲེལ་བ་བྱས། དེ་ནང་ལ་ཀ་བོན་ལབ་དུས་སྐབས་སུ་ཨ་ནི་བོན་ནི་མི་གཡོ་སྐྱོབ་པའི་སྒྲ་ཟེར། མི་གཡོ་སྐྱོབ་པའི་སྒྲ་ཟེར། ཨ་ནི་སྡུག་བསྔལ་ཨ་ནི་སྡུག་བསྔལ་གྱི་གནས་ལས་ཡར་སྐྱོབ་པ་བྱེད་པའི་གི་ཡོན་ཏན་གྱི་ཆ་ཅིག་ལ་བོན་ལབ་གོ་བ་ལེན་དགོས་རེད། ད་བོན་ལབ་ཅིག་ད་ང་རང་མཐོང་སོང་ཅིག་ན་བོན་དེ་མ་འདྲ་བ་གོ་བ་མ་འདྲ་བ་བརྒྱད་ཙམ་དགུ་ཙམ་སླེབས་ཀྱི་འདུག་ཞུ་ཡ་ཡིན། དེ་བྱས་བོན་གོ་ཚོ་དེ་བྱས། ད་ང་ཚོ་གཡུང་དྲུང་ལབ། ད་གཡུང་དྲུང་ལབ་ཚིག་དེ་ང་རང་ཚོ་བོད་པའི་གི་ཚིག་འདྲ་བོ་ཞིག་བསམ་བཏང་དགོས་རེད། ཁ་ཤས་ཀྱིས་ཀྱང་ཞང་ཞུང་གི་ཚིག་རེད་ལབ་འདུག་ཁ་ཤས་ཀྱིས་བོད་སྐད་རེད་ལབ་འདུག་དེ་རེད་བཤད་སྟངས་མ་འདྲ་ཁ་ཤས་ཁ་ཤས་སླེབས་འདུག་ད་དངོས་གནས་ཞང་ཞུང་ད་ལྟ་ང་རང་ཚོ་ཡོངས་གྲགས་ཀྱི་དབང་དུ་བྱས་ན་ཞང་ཞུང་ལ་གཡུང་དྲུང་ལ་ཨ་ནི་གྲུ་མོ་ལབ་དགོས་རེད། བོན་ལ་བྱེ་ལབ་དགོས་རེད། གྲུ་མོ་བྱེ་ལབ་དུས་སྐབས་སུ་གཡུང་དྲུང་བོན་ཟེར་ལབ་དགོས་རེད། ད་དེ་ཚོ་སྐོར་ལ་ང་ཚོ་དེ་སོ་སོ་ཡོངས་སུ་ཉམས་དུས་དཔེ་ཆ་སྐོར་ལ་ཞང་ཞུང་དུ་ཚིག་དང་ཨ་ནི་བོད་པའི་སྐོར་ལ་ཨ་ནི་དོ་སྣང་བྱེད་མཁན་ཤེས་པ་ཨ་ནི་ད་ལྟ་ང་ཚོ་སྲིད་པའི་མཛོད་ཕུགས་ཞེས་ད་ང་ཚོ་བཀའ་འགྱུར་པོད་170་ལྷག་ཙམ་སླེབས་དགོས། དེ་ནང་ལ་བཀའ་འགྱུར་གྱི་པོད་སྡེ་ཚན་གཉིས་པ་དེ་ནང་ལ་ག་རེ་ལབ་དགོས་ཟེར་ན་ཨ་ནི། སྲིད་པའི་མཛོད་ཕུགས་ལ་གཞུང་ཞུ་དེ་མཛོད་གནས་17་བསྟན་ཞོར་རེད། དེ་ནང་ལ་ག་ཟེར་ན་ཨ་ནི་ཞང་ཞུང་དང་ཨ་ནི་བོད་ཡིག་གཉིས་ཀ་སྦྲགས་མ་བྱེད་ཞོར་རེད། ཨ་ནི་སྒང་ལ་ཞང་ཞུང་སྐད་བྱས། འོག་ལ་བོད་སྐད་བྱས། འོག་ལ་ཞང་ཞུང་སྐད། འོག་ལ་བོད་སྐད། ཨ་ནི་དེ་ན་ཆ་ཚང་ཞུ་རྒྱུ་ཞིག་ཡོད་རེད། ད་ལྟ་མཇལ་ཡ་ཡོད་རེད། དེ་ག་ནང་བཞིན་ཤུལ་ཉི་མ་གྲགས་པ་གིས་མཛད་བཞག་རྒྱུ་སྒྲ་ཡི་བོན་སྡེ་ལས་བྱོས་རེད། དེ་ནང་ལ་ཡིན་པ་ན་ཨ་ནི་ཞང་ཞུང་བོད་ཞང་ཞུང་དང་ཨ་ནི་དེ་བོད་སྐད་ནས་ད་གང་ལྟར་ཤེས་མ་ཤེས་དུས་སང་ཨང་ལ་ཅན་ཚིག་མཛོད་འདྲ་པོ་ཞིག་རེད། ད་ཞང་ཞུང་སྐོར་ནས་བོད་སྐད་དེ་ལབ་རེད། བོད་སྐད་ཨང་ལ་ཅན་ཞང་ཞུང་དེ་ལབ་རེད། ཚིག་ཚང་མ་ད་སྒྲ་དེ་བྱེད་དུས་སང་ནང་ལ། ཨོ་ཡ། དེ་ཕྱིར་ད་ང་ཚོ་ད་གཡུང་དྲུང་ལབ་དུས་ད་གང་ལྟར་ཞང་ཞུང་སྐད་ཡིན་ན་ནི་བོད་སྐད་གནད་འགག་ད་ང་རང་ཚོ་གཙོ་བོ་ག་རེ་ཟེར་ན་ཨ་ནི་སོ་སོ་གི་དཔེ་ཆ་དེ་གའི་ནང་དོན་གཙོ་བོ་ཧ་གོ་མ་ཐ་སྙད་ལས་ད་ང་ཚོ་གཙོ་བོ་ལས་ཀ་མ་ཡིན་པ་བྱས། ད་ལྟའི་ཞིབ་འཇུག་པ་ཚོ་ད་དེ་ཚོ་སྐོར་ལ་ད་ཁོ་ཚོ་ལས་ཀ་ཧ་ལས་པ་གི་རྩ་ཆེན་པོ་ཞེ་པོ་བྱེད་དགོས། ད་ང་ཚོ་ད་འདི་གཙོ་བོ་བྱང་ཆུབ་སེམས་ཀྱི་སྐོར་ཡིན་དུས་གཙོ་བོ་ད་ཉམས་ལེན་བྱེད་ཐབས་རིམ་པ་ད་གཙོ་བོ་དུ་དགོས་ཀྱི་ཡོད་ས་རེད། དེ་གང་ལྟར་རྡོག་རྡོག་ལ་ཨ་ནི་གཡུང་དྲུང་ལབ་ཡ་དེ་ལ་ཡང་གོ་བ་མང་པོ་ཞིག་སླེབས་ཀྱི་འདུག་གཡུང་ལབ་ཡ་དེ་གོ་དཔེར་ན་ང་ཚོ་གཞི་ལ་གཡུང་ལབ་ཡ་གཅིག་དང་ལམ་ལ་དྲུང་ལབ་ཡ་གཅིག་སླེབས་ཀྱི་འདུག་ཡང་གཞི་ལ་གཡུང་དང་ལམ་ལ་དྲུང་ལབ་ཡ་ག་རེ་ཟེར་ན་ང་ཚོ་སྟག་ལྷ་གི་རྒྱུད་ཞིག་རེད། སྟག་ལྷ་གི་རྒྱུད་ནང་ལ་གཡུང་ཞེས་གཞི་ལ་འཁྲུལ་བ་མེད་པ་དང་དྲུང་ནི་འགྱུར་བ་ལམ་གསུངས་ཞིག་རེད། ཨ་ནི་འགྱུར་བ་ཅན་དེ་ལམ་རེད། ཨ་ནི་འགྱུར་བ་མེད་པ་དེ་གཞི་གནས་ལུགས་ཁོ་རང་འགྱུར་བ་མེད་པ་དེ་ལ་གཞི་དེ་ལ་གཡུང་ལབ་དགོས་རེད། ཨ་ནི་ལམ་དེ་ལ་ཨ་ནི་དྲུང་ལབ་དགོས་རེད་ལས་སྟག་ལྷ་གཞུང་དེ་ཚོ་ནང་ལ་ཡང་དེ་འདྲ་བོ་ཅིག་སླེབས་ཀྱི་འདུག་དེ་ག་ནང་བཞིན་མདོ་ཀ་བ་གླིང་དགུ་ལ་ཞིག་ང་ཏང་སྟོན་པའི་བཀའ་རེད། དེ་ཡང་བཀའ་ན་ཚོ་ཨ་ནི་བོན་གྱི་སྐུ་དེ་དག་སོ་སོ་དཔེར་ན་སངས་རྒྱས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་དེའི་གི་གནས་ལུགས་གཉིས་ལ་སྦྱར་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེའི་གི་གནས་ལུགས་དེ་ལ་ཨ་ནི་གཡུང་ལ་གོ་བ་བྱས། ཨ་ནི་དེའི་ཐུགས་རྗེ་གི་མཁྱེན་པ་དེ་ལ་ཡང་དྲུང་ལ་འགྲེལ་བཤད་ཅིག་བྱེད་ཀྱི་འདུག་ག་ཟེར་ན་ཨ་ནི་ད་རང་ང་ཚོ་མདོ་ཀ་བ་གླིང་པ་གི་གཞུང་ནང་ལ་ག་རེ་གསུངས་ན་གཡུང་ནི་སྐུ་ལ་འགྱུར་བ་མེད། དྲུང་ནི་ཐུགས་ལ་གཡོ་འགུལ་མེད་གསུངས་ལ་གཡུང་དང་དྲུང་གཉིས་ཀྱི་འགྲེལ་བཤད་དེ་འདྲ་ཅིག་གནང་བཞག་འདུག་ཡང་ག་ཟེར་ན་མཚམས་མཚམས་ ང་ཚོ་འདི་ད་ལྟ་ང་ཚོ་སྟོན་པའི་ཐིག་འདི་སྟོན་པ་ཐུགས་རྗེ་གཤེན་རབ་མི་བོ་ཁོ་རང་མཛད་བྱས་ཀྱི་ཐེག་པའི་རིམ་པ་མངོན་དུ་བྱས་པའི་མདོ་རྒྱུད་ཀྱི་འགྲེལ་བ་འཕྲུལ་གྱི་མེ་ལོང་དགུ་སྐོར་ལ་བཅོས་ཏེ་དེ་ནང་ལ་ཨ་ནི་ཐེག་པ་རིམ་པ་གི་གཞུང་ཆ་ཚང་བསྟན་བྱེད་ཀྱི་གཞུང་དེ་ནང་ལ་གཡུང་དྲུང་འགྲེལ་བཤད་ཀྱི་དེ་འགྱུར་བ་དང་མཚན་མ་མེད་པའི་ཕྱིར་གཡུང་དྲུང་གསུངས་ཤིང་ཨ་ནི་སེམས་དཔའ་ལས་དེ་དེ་ལ་སེམས་རྟོགས་སུ་གྱུར་པའི་ཕྱིར་སེམས་དཔའ་ལོ། ད་ཨ་ནི་འགྱུར་བ་དང་གནས་ལུགས་དེ་ལ་ཨ་ནི་ངོ་བོ་དེ་ཨ་ནི་སྟོང་པ་ཡིན་པ་རང་བཞིན་གསལ་བ་ཡིན་པ་དེ་ལྟ་བུ་དེ་ལ་ཨ་ནི་སེམས་དེ་གནས་པ་དེ་ལ་ཨ་ནི་སེམས་དཔའ། སེམས་ལས་དེ་ནམ་རྒྱུན་ང་ཚོ་དེ་གཙོ་སེམས་དེ་ཁོང་སེམས་དེ་རང་མ་ཡིན་པ་བྱས་ཨ་ནི་ཤེས་པ་རིག་པ་ཙམ་ལ་གོ་བ་ལེན་ནས་ཨ་ནི་འགྱུར་བ་དང་མཚན་མ་མེད་པའི་དོན་དེ་ལ་གནས་མཁན་གྱི་རིག་པ་དེ་ལ་ག་ལ་གོ་ཟེར་ན་སེམས་དཔའ་ལབ་དགོས་རེད། དེ་ནས་ཅིག་དེ་འདྲ་ཞིག་རྒྱག་དགོས་འདུག་དེ་ག་ནང་བཞིན་ང་ཚོ་དེ་རྫོགས་ཆེན་ལུང་དྲུག་ནང་ལ་ག་ཟེར་གཡུང་ནི་མ་བཅོས་པ་དང་དྲུང་ནི་མི་འགྱུར་བ་སེམས་ནི་དོན་ལ་སེམས་པའོ་གསུངས་ཞིག་རེད། ཨ་ནི་མ་བཅོས་པའི་གི་གནས་ལུགས་ཨ་ནི་ངོ་བོ་སྟོང་པ་ཨ་ནི་རང་བཞིན་གསལ་བ་དེ་ལྟ་བུ་གནས་ལུགས་དེ་ངོ་བོ་འགྱུར་བ་མེད་པ་དང་ཨ་ནི་དེ་ཡང་སུ་གང་གིས་མ་བཅོས་མ་བསླད་པ་དེ་ལྟ་བུ་གནས་ལུགས་དེ་ལ་སེམས་དེ་ལ་གནས་པ་དེ་ལ་ཨ་ནི་སེམས་དཔའ་ལབ་ཞིག་ད་གང་ལྟར་རྡོག་རྡོག་ལ། གཡུང་དྲུང་བོན་ལ་ཚིག་ཅིག་བསྡུས་པ་ཡིན་ན་ག་ལ་འོས་ཟེར་ན། ང་ཚོ་དེ་གཡུང་དྲུང་བོན་གྱི་མཚན་ཉིད་སྦྱར་བ་ནས་སྐབས་སུ་ལ་ཨ་ནི་གཅིག་གིས་ཉམས་སུ་བླང་བ་ལ་བརྟེན་ནས་ལུས་ཅན་གྱི་སྡུག་བསྔལ་སྐྱོབ་པར་བྱེད་པའི་ཐབས་སུ་གྱུར་པའི་ཡོན་ཏན་གཅིག་ལ་ག་ལ་འོས་ཟེར་ན་དེ་ལ་གཡུང་དྲུང་བོན་ལབ་དགོས་རེད། ང་ཚོ་དཔེ་ཆ་དེ་ཚོ་ནི་ག་ལ་ཟེར་གཡུང་དྲུང་བོན་དང་སངས་རྒྱས་ཀྱི་བསྟན་པ་ནི་ཡིན་ཕྱིར་ནམ། གཡུང་དྲུང་བོན་ཡིན་ན་སངས་རྒྱས་ཀྱི་བསྟན་པ་ཡིན་དགོས་རེད། སངས་རྒྱས་ཀྱི་བསྟན་པ་ཡིན་ན་གཡུང་དྲུང་བོན་ཡིན་དགོས་རེད། གཡུང་དྲུང་བོན་གྱི་མཚན་ཉིད་སྦྱར་བ་ནས་སྐབས་སུ་གཅིག་གིས་ཉམས་སུ་བླང་བ་ལ་བརྟེན་ནས་ཨ་ནི་ལུས་ཅན་གྱི་སྡུག་བསྔལ་སེལ་བར་བྱེད་པའི་ཐབས་སུ་གྱུར་པའི་རྣམ་དཀར་གྱི་ཡོན་ཏན་དེ་འདྲ་བོ་ཅིག་ལ་ག་ལ་འོས་ཟེར་ན་གཡུང་དྲུང་བོན་ལབ་དགོས་རེད། ད་གོ་དོན་དེ་འདྲ་ཞིག་སླེབས་དགོས་རེད། ཨ་ནི་སངས་རྒྱས་བསྟན་པ་དང་གཡུང་དྲུང་བོན་ནི་ཡིན་གྱི། ད་སངས་རྒྱས་བསྟན་པ་དེ་ལ་ནམ་རྒྱུན་ཞིག་དང་ཏོག་ཙམ་མ་འདྲ་བ་སླེབས་དགོས་རེད། ནམ་རྒྱུན་ཡིན་ན་སངས་རྒྱས་བསྟན་པ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་སུ་ཁ་གསལ་ཁྱད་པར་འདྲ་མང་བོ་ཅིག་དེ་འདྲ་ཞིག་གསུང་གི་ཡོད་ས་རེད། ད་ང་ཚོ་གཞུང་དེ་ཚོ་ཡིན་ན་སངས་རྒྱས་བསྟན་པ་ལ་ལུང་གི་དེ་བོན་དང་རྟོགས་པའི་བོན་གང་སུ་ཁ་གསལ་ཆོད་དགོས་མ་རེད། དཔེར་ན་སྐུ་གདུང་སྐུ་གཟུགས་གསུང་རབ་ལ་སོགས་པ་དེ་ཚང་མ་དེ་སངས་རྒྱས་ཀྱི་བསྟན་པ་ཡིན་པ་ཁས་ལེན་བྱེད་དགོས་རེད། སངས་རྒྱས་བསྟན་པ་རེད་ཟེར་ཡིན་ན་ཡང་དེ་ལུང་གི་བོན་དང་རྟོགས་པའི་བོན་གང་ཡང་མ་རེད་གསུངས་རེད། ད་ལུང་གི་བོན་དེ་ད་ཨ་ནི་ད་ལྟ་ང་ཚོ་དེ་ཨ་ནི་གསུང་རབ་སངས་རྒྱས་ཀྱི་རྒྱལ་བའི་བཀའ་དང་ཨ་ནི་བཀའ་བསྟན། ད་ང་ཚོ་བོན་པོ་དེ་ན་ཏོག་ཙམ་ཁྱད་པར་ནམ་རྒྱུན་ང་ཚོ་བཀའ་དང་བཀའ་བསྟན་ཚིག་མང་ཆེ་བེད་སྤྱོད་བཏང་། ང་ཚོ་བོན་པོ་གི་གཞུང་ཁོ་རང་དངོས་གནས་བྱས་པ་ན་བཀའ་དང་བཀའ་བསྟན་ལབ་དགོས་རེད། བཀའ་དང་བཀའ་བསྟན། བཀའ་ལབ་དེ་རྒྱལ་བ་སངས་རྒྱས་ཁོ་རང་གསུངས་ཞེས་དེ་ལ་བཀའ་ལབ། དེ་ལ་བརྟེན་ནས་ཨ་ནི་རྗེས་འཇུག་མཁས་པ་ཚད་ལྡན་རྣམས་ཀྱིས་འགྲེལ་བཤད་རྒྱབ་བྱེད་ཀྱི་གཞུང་དེ་ལ་བཀའ་བསྟན་ལབ་དགོས་རེད། བཀའ་དང་བཀའ་བསྟན་ཟེར་ཏེ་འགྲེལ་བཤད་བྱེད་དུས་བ་འོག་ར་བཏགས་ན་མ་བསྟན་ན་བསྟན་ཏེ་འགྲེལ་བཤད་དེ་བྱེད་དགོས། གཅིག་ལ་བརྟེན་ནས་མར་འགྲེལ་བ་བརྗོད་དེ་ལ་བཀའ་དང་བཀའ་བསྟན་རྣམ་གཞག་དེ་འདྲ་བཤད་དགོས། འོ་དེ་གཅིག་དེ་ད་བཀའ་དང་བཀའ་བསྟན་ལ་སོགས་པ་ཚང་མ་དེ་ཨ་ནི་ལུང་གི་བོན་བཞག་ཨ་ནི་རྟོགས་པའི་བོན་ལབ་ཡ་དེ་ད་ང་ཚོ་རྟོགས་པ་ངོ་དེ་ལ་ཨ་ནི་རྟོགས་པའི་ངོ་བོ་གྱུར་པའི་གཡུང་དྲུང་བོན་དང་རྟོགས་པའི་རྟགས་ལ་ཐུག་པའི་གཡུང་དྲུང་བོན་ཟེར། ད་རྟོགས་པའི་ངོ་བོ་གྱུར་པའི་བོན་ལབ་དུས་སྐབས་སུ་ཨ་ནི་ཐར་ལམ་ང་ཚོ་ལྕང་ལ་པ་དང་ཨ་ནི་ལམ་ལྷ་བབས་རིན་པོ་ཆེ་རྣམ་པ་གསུམ་ཚང་མ་དེ་ཨ་ནི་རྟོགས་པ་ངོ་བོ་གྱུར་པའི་བོན། ཨ་ནི་རྟོགས་པའི་རྟགས་ལ་ཐུག་པའི་གཡུང་དྲུང་བོན་དེ་ཀྱི་འགོག་བདེན་ལ་སོགས་པ་དེ་ཚང་མ་དེ་རྟོགས་པའི་རྟགས་ལ་ཐུག་པའི་གཡུང་དྲུང་བོན་ཞིག་གོ། ད་ང་ཚོ་འདི་སྐུ་གདུང་སྐུ་གཟུགས་གསུང་རབ་ལ་སོགས་པ་དེ་གཡུང་དྲུང་བོན་ཡིན་པ་དང་སྐྱབས་གནས་ཡིན་པ། ད་ང་ཚོ་སྐྱབས་གནས་ཡིན་ཆོག་གནས་གཞི་ལབ་དགོས་རེད། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལབ་དགོས་རེད། གང་ལྟར་ཨ་ནི་བོན་དཀོན་མཆོག་ཁོངས་སུ་བརྩི་དགོས་རེད། ག་ཟེར་ན་ང་ཚོ་དེ་མདོ་དེ་ཚོ་ནང་ལ་ག་རེ་གསུངས་ཟེར་ན། གཅིག་གིས་སྐུ་གདུང་སྐུ་གཟུགས་གསུང་རབ་གསུམ། བརྟན་མ་རྣམས་སུ་རྗེས་སུ་བཞག་ད་དཔེར་ན་ང་ཚོ་མདོ་གི་གཟིགས་མེད་དུ་སོ་མང་ཞིག་དེ་ལ་བ་བརྟན་མ་བཞི་བརྒྱ་གི་མདོ་ལ་སྐུ་གདུང་སྐུ་གཟུགས་གསུང་རབ་གསུམ། བརྟན་མ་རྣམས་སུ་རྗེས་སུ་བཞག་ལ་གཅིག་ལས་དགོས་རེད། ཡང་ན་མཆོད་པའི་གནས་དང་བཀུར་བའི་ཞིང་། མཆོད་རྟེན་360་དེ་ལ་གཅིག་ཡང་མདོ་དེ་ནི་བདེན་པའི་ཚིག་དང་དོན་དང་འབྲེལ་ལ། ད་དེ་གང་ལྟར་དེ་ཚོ་ལ་ད་ང་ཚོ་འདི་སྐུ་གདུང་དང་གཅིག་སྐུ་གཟུགས་དང་གཉིས། ཨ་ནི་གསུང་རབ་ལ་སྐུ་གདུང་དེ་ཨ་ནི་དཔེར་ན་སངས་རྒྱས་ཀྱི་ཐུགས་ཀྱི་རྟེན། ཨ་ནི་གསུང་རབ་དེ་སངས་རྒྱས་ཀྱི་གསུང་གི་རྟེན། ཨ་ནི་སྐུ་འདྲ་དེ་སངས་རྒྱས་ཀྱི་སྐུ་ཡི་རྟེན་རེད། གང་ལྟར་དེ་ཚོ་དེ་ཚང་མ་དེ་ང་ཚོ་གི་སངས་རྒྱས་བསྟན་པ་ཡིན་པ་ཁས་ལེན་བྱེད་དགོས་རེད། དེ་གཅིག་དེ་གཅིག་ད་ང་ཚོ་ད་གཡུང་དྲུང་བོན་གྱི་ངོ་སྤྲོད་དེ་བསྡུས་བསྡུས་རགས་རགས་སུ་དེ་འདྲ་ཅིག་དེ་ཞུ་ཚར་བ་བྱས། ད་གཉིས་པ་དེ་ང་ཚོ་གཡུང་དྲུང་སེམས་དཔའ། གཡུང་དྲུང་སེམས་དཔའ་ལ་ད་གོང་དུ་ང་ཚོ་སྡེ་ཚན་གོང་དུ་མདོ་ཀ་བ་གླིང་དགུ་དང་གཅིག་ཨ་ནི་ད་ལྟ་ང་ཚོ་འདི་མདོ་ཀ་བ་ལ་མ་རེད། ཐེག་པའི་རིམ་པ་མངོན་དུ་བྱས་པའི་མདོ་རྒྱུད་དེ་དང་གཅིག་ཨ་ནི་རྫོགས་ཆེན་ལུང་དྲུག་གི་གཞུང་དེ་གཞི་བཞག་བྱེད་དགོས། གཡུང་དྲུང་སེམས་དཔའ་སྤྱིར་བཏང་ང་ཚོ་འདི་གཡུང་དྲུང་སེམས་དཔའ་སྤྲོས་མེད་པ་དང་གཡུང་དྲུང་སེམས་དཔའ་སྤྲོས་བཅས་པ་གཉིས་བཤད་དགོས། དེ་ཁ་ཁ་རེད་དེ། གཡུང་དྲུང་སེམས་དཔའ་སྤྲོས་མེད་པ་དེ་ནམ་རྒྱུན་ང་ཚོ་དབུ་མ་པ་ལབ་ཡ་དེ་རེད། མདོ་གཟིགས་མེད་དེ་ཚོ་ནས་གསུང་དགོས། སྤྲོས་པའི་མཐའ་རྣམས་ཡོངས་ཆོད་པའི་དེ་ཚེ་དབུས་ན་གནས་པ་ནི་དབུ་མ་ཞེས་སུ་ཐ་སྙད་བཏགས་ལབ་ཡ་ཞིག་འདུག་བ། དེ་དེ་དབུ་མ་དེ་དང་ད་ལྟ་ང་ཚོ་འདི་ཐེག་རིམ་ནས་གསུངས་པའི་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ལབ་དེ་ནི་དོན་དག་གཅིག་པ་རེད། གང་ལྟར། ད་ང་ཚོ་ཐུགས་རྗེ་སེམས་དཔའ་ལབ་ཀྱི་ཐུགས་རྗེ་སེམས་དཔའ་ལབ་དེ་ཨ་ནི་སེམས་ཙམ་པ་ལབ་དེ་ངོ་བོ་གཅིག་པ་རེད། དོན་དག་གཅིག་པ་ད། བ་དེ་ཅི་ད་གང་ལྟར་རྡོག་རྡོག་ལ་ང་ཚོ་གཡུང་དྲུང་སེམས་དཔའ་སྤྱོད་པ་ལ་འཇུག་པ་ལ་གཡུང་དྲུང་སེམས་དཔའ་དེ་ད་ལྟ་དབུ་མ་པ་དེ་ཡོད་མ་རེད། ཐུགས་རྗེ་སེམས་དཔའ་དེ་ཡོད་མ་རེད། གཡུང་དྲུང་སེམས་དཔའ་ལབ་དེ་ག་རེ་ཟེར། ཨ་ནི་གཞི་གནས་ལུགས་ངོ་བོ་སྟོང་ལ་རང་བཞིན་གསལ་བའི་གནས་ལུགས་དེ་ལ་སེམས་དཔའ་སེམས་གནས་ཐུབ་མཁན་གང་ཟག་དེ་ལ་གཡུང་དྲུང་སེམས་དཔའ་ལབ་དགོས། ད་ནི་ལྟ་དགོས་རེད། གང་ལྟར་རྡོག་རྡོག་ལ་དེ་ལྟ་བུ་གནས་མཁན་དེ་ཨ་ནི་མདོ་ལ་ཡོད་རེད། སྔགས་ལ་ཡོད་རེད། ཨ་ནི་གསང་སྔགས་སེམས་ཕྱོགས་ལ་ཡང་སླེབས་དགོས་རེད། གང་ལྟར་རྡོག་རྡོག་དེ་ད་ང་ཚོ་འདི་གང་ལྟར་རྡོག་རྡོག་གཡུང་དྲུང་སེམས་དཔའི་དེ་ལྟ་བུ་གཡུང་དྲུང་གི་སེམས་ལ་ན་འདྲ་བྱང་ཆུབ་ཀྱི་སེམས་དེ་ལ་འཇུག་པ་བྱེད་པ་ལ་གཙོ་བོ་དེ་ང་རང་ཚོ་དེ་ད་གོང་སོང་ན་ང་ཚོ་དེ་སྤྱོད་པ་ལ་འཇུག་པ་དགོས་འབྲེལ་བ་ལ། ད་ང་ཚོ་དེ་མདོ་གཟིགས་མེད་ཚུལ་ནས་སོང་ད་བོན་སྒོ་ཚིག་བཞི་བསྟན་པའི་མདོ་ཟེར། ད་བོན་སྒོ་ཚིག་བཞི་བསྟན་པའི་མདོ་ནང་ལ་གཙོ་བོ་ག་རེ་གསུང་དགོས་རེད་ཟེར་ན། གང་ཟག་གཅིག་ཨ་ནི་འགྲོ་བ་སེམས་ཅན་དོན་དུ་ལས་ཀ་བྱེད་པ་ན་འདྲ། ཨ་ནི་སོ་སོ་སངས་རྒྱས་པ་བྱེད་པ་ལ་ཨ་ནི་ག་རེ་ཟེར་སྡེ་ཚན་མ་འདྲ་བཞི་ཐོག་ལ་དེ་ག་རེ་ཡིན་ན་ཐེག་པ་ག་རེ་བྱེད་ན་དེ་ཐོག་འགྲོ་དགོས་རེད་ཟེར་རེད་ད། འགྲོ་བ་ཅིག་ག་རེ་ཟེར་ཨ་ནི་བོན་སྒོ་ཚིག་བཞི་དེ་མི་འདུག་བོན་སྒོ་ཚིག་བཞི་དེ་ལྟ་བ་ཡིད་ཕབ། སྤྱོད་པ་མིང་འཛིན། གཞི་སྙིང་རྗེ་ཆེན་པོ་ལོངས་སྤྱོད། ཐབས་ཕ་རོལ་ཕྱིན་པ་བཅུ་ལ་སྤྱོད་ལ་ད་བོན་སྒོ་ཚིག་བཞི་དེར་ད་ང་མདོ་གཟིགས་མེད་ཚུལ་བསྟན་ཅིང་ཡང་དཔེ་ཆ་ཁ་ཤས་ནང་ལ་བོན་སྒོ་ཚིག་བཞི་ལས་ནི་ཨ་ནི་མཐུ་དང་གསང་དང་སྒོམ་པ། མཐུ་དང་གསང་དང་དེ་རེད། ཕྱི་དང་ནང་དང་རྩོད་པ། ཕྱི་དང་ནང་དང་རྩོད་པ་དང་ཨ་ནི་སྒོམ་པ་བྱ་བ་རྣམ་པ་བཞི་ལས་རེད། ཨ་ནི་དང་པོ་དེ་ལ་སོ་སོ་གི་དེ་ཕྱི་པ་དང་ཨ་ནི་རྩོད་པ་དང་ཨ་ནི་དེ་ཨ་ནི་བསམ་པ་བཅས་ཐ་མ་དེ་སོ་སོའི་སྒོམ་དགོས་རེད། ཕྱི་དང་རྩོད་དང་བསམ་པ་ལ་དེ་ཐ་མ་ཨ་ནི་སྒོམ་པ་ཉམས་ལེན་བྱེད་དགོས་རེད། ཡང་བོན་སྒོ་ཚིག་བཞི་གཞུང་ཁ་ཤས་དེ་ན་ཤེས་དགོས། ད་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་བོན་སྒོ་ཚིག་བཞི་དེ་མི་འདུག་ལབ་དུས་ག་རེ་ཞུ་དགོས་ཟེར་ན་ཨ་ནི་དེ་ལྟ་བ་ཡིད་ཕབ། ཨ་ནི་ལྟ་བ་དེ་གནས་ལུགས་མཐོ་ས་གནས་ལུགས་ཁོ་རང་མ་ཉམས་ལེན་བྱེད་དགོས་རེད། སྤྱོད་པ་ལས་ཨ་ནི་སྤྱོད་པ་དེ་གཞི་ང་རང་ཚོ་དེ་ད་སོ་སོ་གི་ཨ་ནི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཨ་ནི་ར་གང་ལྟར་མིང་དང་བསྟུན་པའི་སྒོ་ནས་ཨ་ནི་སྤྱོད་པ་དེ་སྤྱོད་དགོས་རེད། སྤྱོད་པ་མིང་འཛིན། ཨ་ནི་དམིགས་བྱེད་དེ་སོ་སོ་སངས་རྒྱས་སྒྲུབ་པ་ལ་དམིགས་བྱེད་ག་རེ་དགོས་དགོས་རེད་ཟེར། གཞི་སྙིང་རྗེ་ཆེན་པོ་དེ་ཨ་ནི་ངེས་པར་དུ་སེམས་ལ་བཅང་དགོས་དགོས་རེད། གཞི་སྙིང་རྗེ་ཆེན་པོ་ལ་སྤྱོད། ཨ་ནི་ལམ་རིམ་པ་ཅན་ཨ་ནི་ཕར་ཕྱིན་བཅུ་སྒོ་ནས་བགྲོད་དགོས་རེད་གསུངས་པ། ད་གང་ལྟར་དེ་ཚོ་ལ་ཚིག་བསྡུ་བ་ན་ཨ་ནི་སྤྱོད་པ་བཞི་ཐོག་ལ་ཨ་ནི་ལྟ་བ་ཡིད་ཕབ་པ། སྤྱོད་པ་མིང་འཛིན་པ། གཞི་སྙིང་རྗེ་ཆེན་པོ་ལོངས་སྤྱོད། དོན་ཕ་རོལ་ཕྱིན་པ། ཐབས་ཕ་རོལ་ཕྱིན་པ་བཅུ་ལ་སྤྱོད་ཞེས་པའི་ཨ་ནི་གཞུང་དེ་ལ་བརྟེན་ནས། ད་སངས་རྒྱས་སྒྲུབ་དགོས་རེད། ད་བོན་སྒོ་ཚིག་བཞི་བསྟན་པའི་ད་དེ་ར་ང་ཚོ་བོན་སྒོ་ཚིག་བཞི་བསྟན་པའི་གཞུང་དེ་ཚིག་བསྡུ་བ་ཡིན་ན་ད་ང་ཚོ་དེ་ཨ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་ལམ་རིམ་པ་དེ་ལམ་དེ་ལ་ཨ་ནི་ཐབས་ཀྱི་ཆ་གཅིག་དང་ཤེས་རབ་ཆ་གཉིས་ལས་དགོས་རེད། ཐབས་ཀྱི་ཆ་དེ་ལ་ཨ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་འདྲ་བོ་ཞིག་མ་ཞུ་དགོས། ད་གཙོ་བོ་ང་རང་ཚོ་འདི་ནམ་རྒྱུན་སེམས་ཀྱི་ཉམས་ལེན་བྱེད་སྟངས་སྐོར་གཙོ་བོ་ང་རང་ཚོ་འཕེན་པ་ཅིག་ཁ་སང་དེ་མ་ཅིག་སྒྲོག་སྦྱང་བྱེད་དགོས་རེད་ཟེར། ད་ནམ་རྒྱུན་ང་རང་ཚོ་ཉམས་ལེན་བྱེད་པའི་གནས་སྐབས་སུ་ད་གཡུང་དྲུང་བོན་གྱི་ལུགས་ལ་ད་སྔ་མ་ད་ལྟ་བ་མང་ཆེ་བ་ཅིག་ཉམས་ལེན་བྱེད་དུས་སྐབས་སུ་ག་འདྲ་ཅིག་བྱེད་དགོས་འདུག་ལབ་པ་ཡིན་ན། ད་འདི་སྙིང་རྗེ་ཆེན་པོ་གཞི་བྱས་གཙོ་བོ་དེ་ང་རང་ཚོ་འདི་ད་ང་ཚོ་འདི་སྔོན་འགྲོ་རིམ་པ་དང་དངོས་གཞི་དང་ཨ་ནི་རྗེས་འགྲོ་གསུམ་ལས་དགོས་འདུག་སྔོན་འགྲོ་དེ་ལ་ད་ང་ཚོ་འདི་ག་རེ་ཟེར་ན་ཨ་ནི་མི་རྟག་པ་སྒོམ་པ་དང་ཨ་ནི་ཞེན་པ་ལྡོག་པའི་ཐབས་སུ་མི་རྟག་པ་སྒོམ་པ། ལམ་གྱི་དབྱེ་བའི་ཐབས་སུ་སྐྱབས་འགྲོ་དང་སེམས་བསྐྱེད་ལ་འཇུག་པ། ཨ་ནི་ཚོགས་རྣམ་པ་གཉིས་རྫོགས་པའི་ཆེད་དུ་སོ་སོའི་ཚོགས་རྫོགས་པའི་ཆེད་དུ་མཎྜལ་ཕུལ་བ། ཨ་ནི་བྱིན་རླབས་འཇུག་པའི་ཐབས་སུ་གསོལ་བ་འདེབས་པ། ཨ་ནི་ཕྱག་དེ་ཚང་མ་དེ་སྔོན་འགྲོ་གི་རིམ་པ་རེད། ཉམས་ལེན་བྱེད་པའི་གནས་སྐབས་ནམ་རྒྱུན་ང་རང་ཚོ་ད་སྨན་རི་འདྲ་བ་ཡིན་ན་གྲྭ་ས་གི་ཉམས་ལེན་བྱས་ན་དེ་ཚང་མ་སྔོན་འགྲོ་གི་སྡེ་ཚན་འགྲོ་དགོས་རེད། ཨ་ནི་དངོས་གཞིའི་སྐབས་སུ་སླེབས་དུས་ཨ་ནི་རྒྱུད་མ་སྨིན་པ་སྨིན་པར་བྱེད་པ་སྔོན་འགྲོ་རིམ་པ་བྱས། སྨིན་པ་གྲོལ་བར་བྱེད་པ་ལ་ག་རེ་འགྲོ་དགོས་རེད་ཟེར་ན་ཨ་ནི་མཚན་བཅས་ལ་སེམས་བཟུང་བ། མཚན་མེད་ལ་མཉམ་པར་བཞག་པ། མཐར་ཐུག་གི་དོན་ལ་ངོ་འཕྲོད་པ་གསུངས། དེ་ནམ་རྒྱུན་ང་རང་ཚོ་ད་སྨན་རི་རེད། ད་བོན་གྱི་མང་ཆེ་ད་གྲྭ་ས་གི་ཉམས་ལེན་བྱེད་སྟངས་དེ་རེད། ད་གོང་སྔོན་འགྲོ་སྡེ་ཚན་རིམ་པ་གང་ལ་ག་ཚོད་ཁ་ཤས་ལོ་གཉིས་ཁ་ཤས་ལོ་གསུམ་ད་ག་ཚོད་འགྲོ་དགོས་རེད། དེ་འགྲོ་ཚར་བའི་ཤུལ་ལ་དེ་ག་རེ་བྱེད་དགོས་རེད་ཟེར་ན་མཚན་བཅས་ལ་སེམས་བཟུང་། དཔེར་ན་ང་ཚོ་དཔེར་ན་དཔེ་ཆ་ཁ་ཤས་ཨ་ཁྲིད་ལས་གཞུང་ཞིག་རེད། ཨ་ཁྲིད་གཞུང་དུ་གཙོ་བོ་ག་ཚོད་དང་པོ་སོ་སོ་ཡི་གེ་ཨ་ཅིག་ཡི་གེ་ཨ་དཀར་པོ་ཞིག་བྲིས་ནས་དེ་ལ་སོ་སོ་དམིགས་པ་ཚོ་དང་པོ་ཞི་གནས་སླེབས་པའི་ཆེད་དུ་ཨ་དེ་ལ་སོ་སོ་གི་ད་ལུས་ཆ་ལུགས་ལྔ་ལྡན་ཞིག་བྱས། དེ་ནས་ཨ་དེ་སོ་སོ་གི་གྲུ་གང་ཚོད་ཕར་ཞིག་ཨ་ལ་བལྟས། ཨ་དེ་ལ་སེམས་ཡག་པོ་བཟུང་ཡོད། ཁ་ཤས་ཨ་ལ་བཞག་གི་རེད། ཨ་ནི་ཁ་ཤས་དེ། དགེ་བཤེས་ལགས་སྐར་མ་གཉིས་ཀྱི་ནང་ན་སྙིང་བསྡུས། ཨོ་ད་དེ་ཟེར་དུ་རྫོགས་ད་སྐད་ཆ་བཤད་མ་ཤེས་ཟེར་དེ་འདྲ་ཆགས་འདུག་ལགས་སོ། དགོངས་དག་ད་ང་ཚོ་གང་ལྟར་རྡོག་རྡོག་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀྱི་མ་བལྟས། ད་གང་ལྟར་རྡོག་རྡོག་ངས་སྐར་མ་རྡོག་རྡོག་ཅིག་མ་ཞུ་བ་ཡིན་ན། ཐེག་ཆེན་ང་ཚོ་བོན་གྱི་གཞུང་ལ་ཐེག་ཆེན་སེམས་བསྐྱེད་དང་ཐེག་ཆེན་ཐར་ལམ་ནི་དོན་གཅིག་འདོད་དགོས་རེད། ཨ་མ་རྡོག་རྡོག་གཅིག་དེ་རེད། ཐེག་ཆེན་སེམས་བསྐྱེད་ཡིན་ན་ཡིན་གཅིག་མིན་གཅིག་གཙུག་སེམས་དགོས་ཀྱི་མ་རེད། ཡིན་གཅིག་མིན་ཁུ་སེམས་དགོས་ཀྱི་མ་རེད། གཙུག་སེམས་དང་ཁུ་སེམས་གཉིས་ཀའི་ཆ་ཡོད་པ་འདོད་དགོས་རེད། དེ་གཅིག་དེ་བྱས། ད་ང་ཚོ་གཉིས་པ་དེ་ལ་ད་ཐེག་ཆེན་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ག་རེ་ཡོད་ཟེར་ན། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་གཉིས་པོ་གང་རུང་ཡིན་ན་ཐེག་ཆེན་སེམས་བསྐྱེད་ཡིན་པས་ཁྱབ་ཀྱང་། ཐེག་ཆེན་སེམས་བསྐྱེད་ཡིན་ན་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་པོ་གང་རུང་ཡིན་དགོས་ཀྱི་མི་འདུག་ད་ག་རེ་ཟེར་ན་དཔེར་ན་ང་ཚོ་འདི་མཉམ་བཞག་གི་ཆ་དོན་དམ་གྱི་རྟོགས་པའི་ཡེ་ཤེས་ཚང་མ་དེ་ཨ་ནི་ཐེག་ཆེན་སེམས་བསྐྱེད་རེད་ལ། ཨ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གང་རུང་མ་རེད། ཅེས་དེ་ད་དེ་ཚོ་ཐ་མ་དེ་ག་རེ་ཟེར་ན་ཨ་ནི་སེམས་བསྐྱེད་དེ་སངས་རྒྱས་ས་ལ་ཡོད་མ་རེད། སེམས་བསྐྱེད་དེ་མེད། སངས་རྒྱས་ས་ལ་སྐྱབས་འགྲོ་དེ་ཚོ་མེད་པས། ལན་གྱི་སྐར་མ་ཁ་ཤས་རེད། ལགས་སོ། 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 ད་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་སྐལ་བཟང་ཕུན་ཚོགས་མཆོག་ལ་འཚམས་འདྲི་དང་སྦྲགས་ནས་དྲི་བ་ཅིག་ཞུ་ཆོག་པ་གྱིས། ད་ལྟ་འདི་376་དེ་དང་འབྲེལ་བ་ཡི་ཤོག་གྲངས་376། ད་རྒན་གྱིས་འདི་ནི་མ་ཐེག་ཆེན་གྱི་ལམ་རྒྱུད་ལ་སྐྱེ་བ་ལ་རྒྱུ་འབྲས་མན་ངག་བདུན་ལ་བློ་སྦྱོང་དགོས་པ་དགོས་པས། དེ་ནས་ཐེག་ཆེན་སེམས་བསྐྱེད་རྒྱུད་ལ་སྐྱེ་བ་དང་ལམ་རྒྱུད་ལ་སྐྱེ་བ་སྟེ་ཞེས་དེ་ནས་གསུངས་གནང་འདུག་དེ་བྱེད་དུས་ཙམ་པ་ཨ་ནི་བན་དེའི་ཤུགས་ཆེ་བ་ཡིན་པ་ཡིན་ན་རྒྱུ་འབྲས་མན་ངག་བདུན་སྒོ་ནས་བློ་སྦྱོང་ཡ་གཅིག་དང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཡ་གཅིག་གཉིས་གསུངས་བསྡད་དགོས་རེད། ཡིན་ན་ཡང་ད་ལྟ་འདི་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བདུན་སྒོ་ནས་མར་བློ་སྦྱོང་ཡ་དེ། ཨ་ནི་ད་ལྟ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ཨ་ནི་ག་ཟེར་རོ། ད་ལྟ་ཡོད་པའི་ད་ལྟ་འདི་བཀའ་དང་ ག་ཟེར་བསྟན་བཅོས་ཟེར་རྒྱ་གར་མཁས་པས་གསུངས། དེའི་ནང་ལོགས་ལ་ཕྱོགས་གཅིག་ཏུ་བསྒྲིལ་བའི་རྒྱུ་འབྲས་མན་ངག་བདུན་གྱི་དེ་འདྲའི་གཞུང་གཅིག་ག་ཟེར་བསྟན་པའི་གཞུང་གཅིག་མི་འདུག་དེ་བྱེད་དུས་ཙམ་པ་ཨ་ནི་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་ཨ་ནི་མི་བློ་སྦྱང་བ་དེ་ག་འདྲ་ཅིག་ཡིན་ན། དེ་འདྲ་ཅིག་དོགས་པ་ཅིག་ཡོང་བསྡད་ཀྱི་འདུག་བ། དེ་བྱེད་དུས་ཙམ་པ་ད་དེ་ལ་ང་ཚོས་བསམ་བློ་བཏང་སྟངས་འདྲ་བོ་བྱས་པ་ཡིན་ན། ཨ་ནི་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་ཡོང་ཡིན་གཅིག་མིན་གཅིག་ཡིད་ཐོག་ལ་ཡོང་དགོས་ཡ་དེ་ད་ངེས་པར་དུ་ཡོད་ཀྱི་མ་རེད་བསམ་གྱི་འདུག་བླ་མ་སྐྱེས་བུ་དམ་པ་གཅིག་གཅིག་ནས་མན་ངག་ནས་མར་བརྒྱུད་ནས་ཨ་ནི་ག་དེ་འདྲའི་བར་དུ་ད་ལྟ་བར་དུ་བྱས་ནས་ཡོང་ཡ་ཅིག་ཡོང་སྲིད་ཀྱི་རེད་བ། ཕྱོགས་གཅིག་ནས་དེ་འདྲའི་ཡི་གེ་ཅིག་ཡིད་ཐོག་ལ་ཅིག་ཡོད་པ་ཡིན་ན་ཡང་ཁོ་རྐྱེན་སྣ་ཚོགས་པ་ཅིག་འཕྲད་ནས་ཨ་ནི་མེད་པ་ཆགས་ཡང་སྲིད་ཀྱི་རེད་བ། དེ་བྱེད་དུས་ད་ལྟ་མཐོང་ཡ་མེད་པའི་རྒྱུ་མཚན་དུ་བྱས་ནས་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱང་ཡ་དེ་ཨ་ནི་ག་ཟེར་བན་དེ་ཕྱོགས་ནས་བྱས་པ་ཡིན་ན་རྒྱ་གར་ནས་མར་ཅིག་སྐྱེས་བུ་དམ་པ་དང་སངས་རྒྱས་ནས་མར་བརྒྱུད་པ་ཅིག་དེ་རེད་མི་འདུག་ཟེར་བ་བྱས་ན་ཡང་དེ་ཅིག་ད་ཐལ་ཆེ་དྲགས་ངེས་སུ་འདྲ་བ་ཅིག་ཨ་ནི་ཆགས་འགྲོ་གི་རེད་ཟེར་བ་དེ། ཡིན་ན་ཡང་ད་ལྟ་འདི་རྒན་ལགས་གཙོ་བོ་འདི་དང་འབྲེལ་ནས་ཞུ་ཡ་ཅིག་ལ་ག་རེ་བྱས་རེད་ཟེར་དུས་ཙམ་པ་ཨ་ནི་བོན་པོའི་གཞུང་ནང་ལོགས་ལ་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱོང་བ་བསྟན་པའི་གཞུང་ཅིག་དེ་ཨ་ནི་ཡོད་རེད་ཡོད་མ་རེད། ཨ་ནི་ད་ནང་དེ་རྒན་འདི་ནང་ལོགས་ལ་ངས་ཅིག་མ་ཅིག་མཇལ་ཡིན། ད་ག་དེ་གཞུང་དེ་ཡོད་རེད་ཟེར་གྱི་ག་སོ་སི་ཁ་ཅིག་བཀོད་མི་འདུག་དེ་ཡོད་པ་ཡིན་ན་དེ་ཅིག་གསུང་ཐུབ་ན་ཡག་པོ་ཡོད་ས་རེད་བསམ། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨོ་ལགས་སོ། སྤྱིར་བཏང་རྒྱུ་འབྲས་མན་ངག་བདུན་ལས་ཚིག་དེ་ང་ཕར་ཕྱིན་ནང་ལོགས་ཅིག་མཐོང་སོང་། ང་ཚོ་དེ་ཕར་ཕྱིན་ལེའུ་8་ཙམ་ཞིག་དེ་ནང་ལ་རྒྱུ་འབྲས་མན་ངག་བདུན་ལས་དེ་ནང་ལ་རྒྱུ་འབྲས་མན་ངག་བདུན་ལས་དང་ད་རང་ང་ཚོ་ཐེག་པ་གོང་མ་དེ་རྫོགས་ཆེན་གཞུང་ཞུ་དེ་ནང་ལ་རྒྱུ་འབྲས་མན་ངག་བདུན་ལས་དེ་སྤྱིར་བཏང་ཏོག་ཙམ་ཁག་ཁག་འདུག་ཕར་ཕྱིན་ནས་གཞུང་སོང་བྱས་ཏེ་རྒྱུ་འབྲས་མན་ངག་བདུན་ལས་ཚིག་སླེབས་ཀྱི་འདུག་དེ་ནང་ལ་ག་རེ་ཟེར་ན་ཨ་ནི་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ལྷག་བསམ་སྙིང་རྗེ་ལས་དེ་གཅིག་ལ་ཨ་ནི་ཁོ་དེ་བདུན་པ་སེམས་ཅན་སྐྱེ་བ་དང་ཨ་ནི་ཁོ་ལམ་ཞུགས་པ་རེད་ལས་དེ་འདྲ་ཅིག་སླེབས་ཀྱི་འདུག་དེ་ད་ང་ཚོ་གཙོ་བོ་དེ་རྫོགས་ཆེན་གཞུང་ཞིག་རེད། དེ་ནང་ལ་ག་རེ་ཟེར་ན་ཨ་ནི་དང་པོ་མར་ཤེས་པ་དྲན་འདུག་གཉིས་པ་དྲིན་དྲན་པ་དྲན་འདུག་དེ་གཅིག་ལ་ག་རེ་བསྟན་ན་ཟེར་ན་ད་ལྟ་དེ་མར་ཤེས་པ་དྲིན་དྲན་པ་གཉིས་བརྩི། ཨ་ནི་དེ་དུས་ལ་ག་རེ་ཟེར་ན་ཨ་ནི་སྙིང་རྗེ་བྱམས་དགའ་དག་སྣང་རྩེ་གཅིག་དགོས། དེ་ལས་བརྟེན་ནས་ལྷག་པའི་བྱང་ཆུབ་སེམས་ཀྱང་སྐྱེ་ལས་རྫོགས་ཆེན་གཞུང་ཞིག་རེད་ད། དེ་ནི་ད་དང་པོ་དེ་མར་ཤེས་པ་བྱས། གཉིས་པ་དྲིན་དྲན་པ་བྱས། དེ་གཅིག་ལ་ག་རེ་ཟེར་ན་སྙིང་རྗེ་བྱམས་པ་དག་སྣང་སྙིང་རྗེ་བྱམས་པ་དགའ་བ་དག་སྣང་དེ་སྐྱེ་དགོས་རེད། དེ་དྲུག་དེ་ཉམས་སུ་བླངས་པ་ལ་བརྟེན་ནས་ག་རེ་བྱེད་ཡོང་ཟེར་ན་ཨ་ནི་ལྷག་པའི་གི་ནམ་རྒྱུན་ང་ཚོ་ལྷག་པ་དང་ལྷག་པའི་སེམས་ཅན་དང་བདུན་པ་སེམས་ཅན་ནི་ཁ་ཁ་ཕྱེ་དགོས། དེ་དགོས་དེ་ན་ཕྱེ་མི་འདུག་ལྷག་པའི་བྱང་ཆུབ་སེམས་ལས་དེ་དུས་ཚོད་ཚང་མ་དམིགས་བསལ་གྱི་ལྷག་པ་ཞིག་རེད། དམིགས་བསལ་ཁྱད་དུ་འཕགས་པ་ཞིག་རེད། འོ་དེ་བདུན་པ་དེ་ཨ་ནི་ག་ཚོད་དེ། དེ་རང་ང་ཚོ་འདི་རྫོགས་ཆེན་གཞུང་ཞུ། དེ་རང་ངས་རྫོགས་ཆེན་དེ་ཕར་བཅུ་ཅན་དེ་ཡིན་ཟེར། བླ་ཆེན་དྲན་པ་ནམ་མཁའ་འཛིན་བཤད་རྒྱུ་ཨ་ནི་དྲན་པ་གསལ་སྡོམ་དེ་ཡིན་ཟེར། དྲན་པ་གསལ་སྡོམ་ཡིན་ན་ཡང་ན་ང་དྲང་ངེས་དེ་འདི་ནམ་མཁའ་དྲན་ཚུལ་གྱི་འགྲེལ་བ་ཞིག་རེད། ཨ་ནི་དྲང་ངེས་ལས་དྲང་དོན་མི་སྲིད་སྒྲོན་མ་ངེས་དོན་ནམ་མཁའ་དྲན་ཚུལ་ལ་བཞུགས་ནས་ད་དེ་ཕར་ཅིག་ནམ་མཁའ་དྲན་ཚུལ་ནས་དེ་ནི་དེ་ན་གསུངས་དེ་རྫོགས་ཆེན་གཞུང་རེད་དེ། དེ་ནང་ལ་ག་རེ་སོང་དྲན་པ་ནམ་མཁའ་ཁོ་རའི་འདྲ་མ་ན་སྤྱིར་བཏང་དྲན་པ་ནམ་མཁའ་གཉིས་ཟེར་གྱི་ཡོད་རེད། ཨ་ནི་ང་ཚོ་དེ། མཁན་སློབ་ཆོས་གསུམ་སྐབས་སུ་དྲན་པ་ནམ་མཁའ་གཅིག་དང་ཨ་ནི་དེ་སྔོན་ལ་ང་ཚོ་འདི་གྲི་གུམ་བཙན་པོ་སྐབས་སུ་དྲན་པ་ནམ་མཁའ་གཉིས་སུ་དེ་གྲི་གུམ་བཙན་པོ་སྐབས་སུ་དྲན་པ་ནམ་མཁའ་དེ་མ་ད་སྤྱི་ལོ་སྔོན་གྱི་914་ལོ་ལ་ཁོང་རང་སྐུ་འཁྲུངས་རྒྱུ་ཞིག་རེད་ཁོང་རང་གི། ཨ་ནི་ད་གྲི་གུམ་བཙན་པོ་སྐབས་ད་དེ་ང་ཚོ་མ་ཟད་འོག་ལ་ང་ཚོ་དེ། ལགས་སོ། དེ་ནས་རྒན་ལ་དྲི་བ་ཅིག་ཞུ་ཆོག་པ་བྱེད། ད་ལྟ་རྒན་གྱིས་ས་བཅད་གཉིས་པ་དེ་ལ་ཡ་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོ་ཟེར་ཡ་ཁ་ཐུག་རེད་འདུག་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོ་དེ་མར་གསུངས་དུས་སྒང་ལ་ཡ་ད་ལྟ་དེ་གི་ཁུངས་མར་དྲངས་ནས་ཐེག་ཆེན་སེམས་བསྐྱེད་དེ་ཨ་ནི་སེམས་སེམས་བྱུང་གི་གཉིས་ཀྱི་ཚོགས་པ་དེར་བཞག་དགོས་རེད། མཐའ་གཅིག་ཏུ་སེམས་བཞག་དགོས་ཡ་ཡོད་མ་རེད། མཐའ་གཅིག་ཏུ་སེམས་བྱུང་བཞག་དགོས་མ་རེད་ཟེར་ནས་དེ་གསུངས་རེད་རེད་བ། ལགས་སོ། ད་དེ་ཡིན་དུས་ད་ལྟ་ང་ཚོ་ནང་པ་གི་གཞུང་ནས་བྱས་པ་ཡིན་ན་རྒྱ་གར་མཁས་པ་ཕལ་ཆེ་བ་གིས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གི་འདོད་པ་གི་མིང་བཏགས་བཞག་པ་དེ་དེ་མ་ཡིན་བཞིན་དུ་དེ་གི་བཏགས་པ་རེད་མ་གཏོགས་འདོད་པ་དེ་ལ་ཡང་རྒྱུ་མེད་འབྲས་ལ་བཏགས་པ་དང་གྲོགས་མེད་གྲོགས་ཅན་ལ་བཏགས་པ་མ་རེད། དེ་དངོས་གནས་དེ་མ་རེད། ཐེག་ཆེན་སེམས་བསྐྱེད་ཡིན་ན་ངེས་པར་དུ་ཨ་ནི་གཙོ་སེམས་ཡིན་དགོས་པ་དེ་སྒྲུབ་རུ་རོགས་རྒན། ལགས་སོ་ལགས་སོ། ད་ཡིན་ནའི་ད་རྒན་ཁྱེད་རང་ཚོ་གིས་ད་ལྟ་དེ་གསུང་སྟངས་བྱས་པ་ཡིན་ན། ཐེག་ཆེན་སེམས་བསྐྱེད་ལ་སེམས་བྱུང་ཅིག་ཡོད་ཟེར་གི་སེམས་བྱུང་དེ། ད་ལྟ་ང་ཚོ་མདོ་གཅིག་མར་ཁུངས་དྲངས་འདུག་མངོན་རྟོགས་རྒྱན་གྱི་ཚིག་ཐ་མ་དེ་ཚིག་སྦྱོར་ཅིག་བྱས་འདུག་སེམས་བསྐྱེད་པ་ནི་གཞན་དོན་ཕྱིར། རྫོགས་པའི་སངས་རྒྱས་ཐོབ་འདོད་བློ་ཟེར་གྱི་ཁུངས་དྲངས་འདུག་འོ་དེ་ཚིག་ངོ་གདོང་དེ་ག་རང་ལ་བརྟེན་ནས་རྫོགས་པའི་སངས་རྒྱས་ཐོབ་འདོད་ཀྱི་བློ་དེ་ལ་བཞག་དགོས་རེད། ཚིག་ངོ་གདོང་དེ་ག་རང་གི་གོ་བ་ལེན་དེ་རེད་དང་། ཡང་དེ་མ་ཡིན་པའི་ཐེག་ཆེན་སེམས་བསྐྱེད་ལ་སེམས་བྱུང་ཡོད་པ་དེ་རིགས་པའི་གི་སྒྲུབ་བྱེད་ཡོད་རེད་དེ་ཡོད་མ་རེད་ཟེར་ནས་དེ་དྲི་བ་དང་པོ་དེ་ར། དེ་ནས་དྲི་བ་གཉིས་པ་དེ་ལ། ཨ་ནི་དྲི་བ་གཉིས་པ་དེ་ལ་རྒན་སྐར་མ་གཅིག་དེ་དྲི་བ་ཡིན་རྒྱུ་གཅིག་རེད་ཤག་ག་རེ་ཟེར་ན་གཞན་དོན་དུ་རྫོགས་པའི་བྱང་ཆུབ་ལ་འདོད་པའི་བློ་ཁྱད་པར་ཅན་ཞེས་པའི་གི་ཨ་ནི་ག་རེ་རེད་ཟེར་ན། བླ་མེད་རྫོགས་པའི་བྱང་ཆུབ་ཐོབ་འདོད་ཀྱི་འདུན་པ་བློ་ཟེར་དུས་སྒང་ལ་བླ་མེད་རྫོགས་བྱང་ཐོབ་འདོད་དེ་རང་གི་རྫོགས་བྱང་ལ་གོ་བ་རེད་དང་གཞན་སེམས་ཅན་ཐམས་ཅད་རྫོགས་བྱང་གི་ཐོབ་འདོད་ཡིན་ནའི་འགྲིག་གི་ཡོད་རེད་པས། རང་གཞན་གཉིས་ཀ་ལ་འགྲིག་གི་ཡོད་རེད་པས། རང་གི་ཐོབ་འདོད་ཀྱི་གོ་བ་རེད་ག་རེ་རེད་ཟེར། འོ་དེ་ནི་ཅིག་གསུང་རོགས་གྱིས། ཨོ་ལགས་སོ། རེད། དེ་ང་ཚོ་ཐེག་ཆེན་སེམས་བསྐྱེད་ལབ་དུས་སྐབས་སུ་བོན་པོ་གཞུང་ཁོ་རང་ན་ཡོད་རེད། དུས་རབས་11་གི་སྔོན་ལ་དུས་རབས་10་པ་ཡིན་མིན་སྐབས་སུ་འཁྲུངས་རྒྱུ་ཨ་ནི་ང་ཚོ་བོན་པོ་མཁས་པ་རྨེ་བོ་དཔའ་ཆེན་ལབ་ཅིག་ཡོད་རེད། ཁོང་གིས་ཁམས་འདྲི་འགྲེལ་བ་ཞིག་ཡོད་རེད། ཁོང་འདྲ་བ་ཡིན་ན་ཐེག་ཆེན་སེམས་བསྐྱེད་ལབ་དེ་གཙོ་སེམས་ཀྱི་ངོ་བོ་བཞག་དགོས་རེད་ལབ་དགོས་འདྲ་རེད། སེམས་བྱུང་ལ་བཞག་ཡོད་མ་རེད། སེམས་གཅིག་ལབ་དུས་མ་གཏོགས་སེམས་བྱུང་གཅིག་ལབ་མི་འདུག་ཨ་ལབ་རེད། མིང་ཁོ་རང་ལྟར་ན་ཧ་གོ་ས་རེད། དོན་དག་ལ་མ་མི་སུ་འོག་ལ་མ་འགྲོ་དགོས་མི་འདུག་མིང་ལ་ཁོ་རང་ལྟར་ན་རྟོགས་ཐུབ་ཀྱི་འདུག་གསུངས། ཁོང་གིས་ད་དེ་ཐེག་ཆེན་སེམས་བསྐྱེད་དེ་ལ་གཙོ་སེམས་ཀྱི་ཁོངས་སུ་བཞག་མཁན་གཅིག་རེད། ཡང་ང་ཚོ་དུས་རབས་11་གི་རེད། ད་སྤྱི་ལོ་1185་ཡས་མས་སྐུ་འཁྲུངས་ཤིང་མཁས་པ་ཅིག་ཁོང་གིས་ག་རེ་གསུངས། ཁོང་གིས་དགག་པ་ཞིག་ཡོད་རེད། ཡང་བོན་པོ་མཁས་པ་ཁ་ཤས་དེ་རང་འདུག་གོ་ཟེར་རེད། ཐེག་ཆེན་སེམས་བསྐྱེད་ཡིན་ན་སེམས་བྱུང་ཡིན་པས་ཁྱབ་པ། ག་རེ་ཟེར་ན། ཡུལ་ལ་མོས་པས་ག་རེ་ཟེར་གང་ཞིག་གང་ལ་འདུན་པ་ལབ་ཞོག་དང་། འདུན་པ་ལབ་དེ་ཡུལ་ལྔ་རེད་བ་ཟེར། འདུན་པ་མོས་པ་དྲན་པ་དང་འཛིན་པ་ཤེས་རབ་ཡུལ་ལྔའི་ངང་ལ་ཡུལ་ལྔའི་ཁོངས་སུ་འགྲོ་དགོས་རེད། འདུན་པ་ཡིན་ཟེར་དེ་ཨ་ནི་ཁོ་ཡུལ་ལྔ་རེད་ཟེར། ཡུལ་ལྔ་ཡིན་ཟེར་དེ་སེམས་བྱུང་ཡིན་དགོས་རེད་ལབ་མཁན་ཡང་ཚུལ་གཅིག་དེ་འདྲ་ཡོད་རེད། ད་ལྟ་ང་ཡི་འདྲ་བོ་ལྟོས་ཤིག་ད་ལྟ་ང་ཚོ་དེ་ང་རང་ཚོ་ད་ལྟ་ང་ཚོ་ད་ང་ཡི་ད་འདོད་ཡ་དེ་བོན་པོ་ཚང་མ་གི་འདོད་ངེས་པ་ཡོད་མ་རེད། ད་གོང་དུ་ཁ་སང་གཅིག་པ་རེད། ད་སོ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 ་གི་དཔེ་ཆ་ཞིག་ས་ན་ད་ཨ་ནི་དེ་ལ་གོ་བ་ལེན་སྟངས་ཤིག་རེད། ད་ང་ཚོ་ང་རང་འདྲ་བོ་ཡིན་ན་ག་ལ་ཐེག་ཆེན་གྱི་སེམས་བསྐྱེད་ལབ་དུས་སྐབས་སུ་སེམས་ལབ་དེ་ང་ཚོ་སེམས་ནས་སེམས་བྱུང་སྐབས་སུ་སེམས་དེ་ཡིན་པ་ཁས་ལེན་བྱེད་དགོས་མ་རེད། དེ་རིག་པ་ཙམ་ལ་གོ། ཐོན་དུས་བློ་ལབ་ཤོག་དོ། བློ་ལབ་ར་མ་གཏོགས་སེམས་ལབ་མི་འདུག་དཔེར་ན་ད་ལྟ་ང་ཚོ་འདི་ད་ལྟ་གོང་དུ་སེམས་བསྐྱེད་པའི་མདོ་ལ་དེ་ང་ཚོ་ད་ལྟ་འདི་སེམས་བསྐྱེད་པའི་མདོ་ལབ་དེ་ད་ལྟ་ང་ཚོ་དེ་བན་དེའི་གཞུང་ལ་བཤད་པའི་རྒྱ་གཞུང་དེ་མ་རེད། ད་ལྟ་འདི་དཔེ་ཆ་དེ་ང་ཚོ་རག་གོ་མ་རེད། དེ་ག་རེ་ཟེར་ན་སྟོན་པ་རྫོགས་པའི་སངས་རྒྱས་ཁོང་རང་གི་དངོས་སློབ་ཅིག་གིས་བྲིས་བཞག་གི་གཞུང་ཞིག་རེད། འདི་ཡིན་པ་དེ་ང་ཚོ་འོག་ལ་ཁྱེད་རྣམ་པ་འདི་ར་འདི། དེ་ཨང་ཀི་བདུན་པ་བྲིས་བཞག་འདུག་ཨང་ཀི་བདུན་པ་གི་འོག་ལ་མཆན་དེ་མ་བྲིས་འདུག་མཆན་ཞེས་འོག་ལ་མཆན་དེ་ལ་ས་གཞི་ངས་བྲིས་བཞག་ཨང་ཀི་བདུན་པ་བྲིས་བཞག་འདུག་ཨང་ཀི་བདུན་པ་གི་འོག་ལ་མཆན་ཏག་ཏག་བྲིས་བཞག་རེད། དེ་ནི་ང་ཚོ་སྟོན་པ་རྫོགས་པ་སངས་རྒྱས་ཁོ་རང་དངོས་སློབ་ཅིག་གིས་ཨ་ནི་མཛད་བཞག་གི་གཞུང་ཞིག་རེད། དེ་ནི་སེམས་བསྐྱེད་པ་ནི་གཞན་དོན་གྱི་རྫོགས་པའི་སངས་རྒྱས་ཐོབ་འདོད་བློ་ལ་དེ་ག་ནས་ཀྱང་ཨ་ནི་རྫོགས་པ་ཆེན་པོ་ནམ་མཁའ་སྤྱི་སྤྱོད་ནི་ག་རེ་ཟེར་ན་སེམས་བསྐྱེད་པ་ནི་གཞན་དོན་གྱི་ཡང་དག་དོན་དམ་དེ་ཡིས་འགྲུབ་ལོ་ཞེས་རེད། འོ་དེ་ཅི་དེ་ག་རེ་ཟེར་ན་ཨ་ནི་དེ། སེམས་བསྐྱེད་ལབ་དུས་ཀྱི་སེམས་དེ་ང་ཚོ་དེ་ནམ་རྒྱུན་གཙོ་སེམས་ནས་འཁོར་གསུམ་དུ་སེམས་དེ་བཞག་གི་མེད། གཅིག་དེ་གོ་བ་གཅིག་བློ་ཙམ་ལ་གོ་བ་ལེན་གི་ཤེས་པ་ཙམ་ལ་གོ་བ་ལེན་གི་དེ་གཅིག་ཨ་ནི་སེམས་བྱུང་ལ་མི་བཞག་པ་རྒྱུ་མཚན་ག་རེ་ཟེར་ན་གང་ཞིག་ད་ཁ་ཅིག་སེམས་བྱུང་ལབ་གི་འདུག་གང་ཞིག་གང་ལ་འདུན་པ་ལ་འདུན་པ་ལབ་དེ་ཅི་ང་ཚོ་ཡུལ་ལྔའི་སྐབས་སུ་འདུན་པ་དེ་གོ་བ་ལེན་གི་མེད་རེད། གང་ཞིག་གང་ལ་འདུན་པ་ལ་ལའི་སྐབས་སུ་འདུན་པ་ལབ་དེ་ཡུལ་དེ་ལ་བློ་དེ་ལ་ཕར་ཕྱོགས་པ་དེ་ལ་ཨ་ནི་འདུན་པ་ལབ་དགོས་རེད། ཨ་ནི་མཉམ་བཞག་འདྲ་བ་གནས་ལུགས་ལ་ཕར་བློ་ཁ་ཕྱོགས་པ་གཅིག་ཨ་ནི་རྗེས་ཐོབ་ཡིན་ན་ཀུན་རྫོབ་ག་རེ་ཡིན་ན་སུ་བློ་ཁ་ཕྱོགས་པ་དེ་ལ། དགེ་བཤེས་དཀོན་མཆོག་ལགས་སོ། དགེ་བཤེས་ལགས། ད་ངའི་དྲི་བ་ཁ་ཐུག་ད་ག་རང་མ་གཏོགས་རྒན་ཞུ་བ་མེད་རེད་བ། ད་ལྟ་ངའི་རྒན་གྱིས་བོན་པོ་བཀའ་འགྱུར་ལ་ཨ་ནི་པོ་ཏི་170་ཡོད་ཟེར་དེ་འདྲ་ཞིག་གསུངས་སོང་ར། བྱས་དུས་དེ་ད་ལྟ་ད་ག་རང་མཇལ་ཡོད་རེད་ཡོད་མ་རེད་ཟེར་ངས་ད་དེ་ཡིན། ལགས་སོ། བོན་པོ་བཀའ་འགྱུར་དེ་ལ་དཔེ་བརྒྱད་དེ་ད་ལྟ་ཡོད་རེད། ད་ལྟ་ཡོད་རེད། ཨ་ནི་དེ་གའི་པར་ཁང་གི་པར་རྒྱག་རྒྱུ་ཡོད། ད་ལྟ་མཇལ་ཡ་ཡོད་རེད། དཔེ་ཆ་རྙིང་པ་པར་མ་ཁོ་རང་དགོས་ན་ད་ལྟ་ང་ཚོ་སྨན་རི་དཔེ་མཛོད་ལ་ཡོད་རེད། གཅིག་བྱས་ན་ང་ཚོ་འདི་འོག་ལ་སྲོང་བཙན་དཔེ་མཛོད་རེད། དེ་ཚོ་དཔེ་མཛོད་བཙན་བྱོལ་ནང་ལ་དཔེ་མཛོད་མང་པོ་ཞིག་ནི་དེ་བཞག་ཤེས་རེད། ཨ་ནི་གལ་སྲིད་དེ་ཁྱོད་དགོས་དགོས་ན་གཅིག་བྱས་ན་ང་འདི་ལ་དེ་དཔེ་འགྲེམས་ནང་ལ་བླུགས་ཤོག་གལ་སྲིད་དགོས་ན་ངས་ཁྱེད་ལ་ཕུལ་ཆོག་ཞེས་བོད་ཁོ་རང་བོད་ལ་ཁོ་རང་པར་ཤིང་དེ་རང་ཐོག་ལ་པར་རྒྱག་རྒྱུ་ཡོད་རེད་ཟེར་གྱི་རེད། ལགས་སོ། ལགས་སོ། ད་དེ་བར་ངས་དྲི་བ་ཞུ་དགོས། ངས་དྲི་བ་ཞུ་དགོས། ཏོག་ཙམ་སྒུག་ད་ངས་དེ་ཤོག་གྲངས་389་དུ་ལ། ཏོག་ཙམ་སྒུག་ད་ལྟ་ང་ཚོའི་གཡུང་དྲུང་བོན་ཟེར་ད་གིན་འགྲེལ་བཤད་གནང་སོང་། བྱས་ཙང་གཡུང་དྲུང་གི་འགྲེལ་བ་དེ་རྒྱག་དུས་དེ་ང་ཚོ་གཡུང་དྲུང་གི་རི་མོ་གཅིག་ཡོད་རེད་བ། དེ་དང་ད་ང་ཚོ་གཡུང་དྲུང་ཟེར་གཉིས་ལ་གཅིག་འབྲེལ་འདྲ་ཞིག་ཡོད་རེད་ཡོད་མ་རེད། ལགས་སོ། ད་ང་ཚོའི་རི་མོ་དེ་ཁོ་རྟགས་གཅིག་རེད་བ་ཁོ། དེ་གཡུང་དྲུང་ལབ་དགོས་མ་རེད། གཡུང་དྲུང་གི་རི་མོ་རེད་མ་གཏོགས་གཡུང་དྲུང་མ་རེད། ང་རང་ཚོ་པར་དེ་ང་རང་ཚོ་མ་རེད་བ། འོ་དེ་ལ་གཡུང་དྲུང་ག་རེ་བྱས་ནས་ལབ་པ་རེད། དེ་དཔེར་ན་ང་རང་ཚོ་མི་ལ་ཨ་ནི་ང་ཚོ་མིའི་རི་མོ་ལ་མི་ལ་ཐ་ནི་བཏགས་དགོས་རེད་བ་ཟེར། ཡིན་ན་ཁོ་མི་མ་རེད་བ། དེ་ག་ནང་བཞིན་གཡུང་དྲུང་གི་དེ་གཡུང་དྲུང་གི་རི་མོ་ལབ་སོ་གཡུང་དྲུང་མ་ཡིན་པ་དེ་རང་གི་གསལ་པོ་ཆགས་དགོས་བ་རེད། གཡུང་དྲུང་གི་རི་མོ་རེད། ད་ཁོ་ཕར་སྐོར་ར་བརྒྱབ་ན་ཚུར་སྐོར་ར་བརྒྱབ་ན་ཁྱད་པར་ཡོད་མ་ག་དེ་ཁོ་གཡུང་དྲུང་ལབ་དེ་ཁོ་མི་འགྱུར་བ་གི་རྟགས་རང་དགོས་རེད། མི་འགྱུར་བའི་དོན་དག་དེ། ད་ང་ཚོས་དེ་དགེ་ལྡན་ཕྱོགས་ཀྱི་གཞུང་ནང་ལ་གཡུང་དྲུང་གི་ཐ་སྙད་ཅིག་ཡོད་རེད། དེ་མི་འགྱུར་བའི་དཔེ་ལ་བཞག་གི་འདུག་བ། ལགས་སོ་ལགས་སོ། བྱས་ཙང་ད་དེ་རི་མོ་དེ་ལ་མི་འགྱུར་བ་གི་དཔེ་ལ་ཡོང་སྟངས་དེ་ག་འདྲ་ཞིག་ཡོང་དགོས་རེད། ལགས་སོ། ད་གཡུང་དྲུང་དེ་ད་དེ་གཡུང་དྲུང་དེ་མི་འགྱུར་བའི་དཔེ་ལ་དུས་སྐབས་ད་དེ་དམིགས་བསལ་ངས་རི་མོ་ཁོ་རང་འགྲེལ་བཤད་དེ་རི་མོ་དེ་ལ་བལྟས་ན་མི་འགྱུར་བ་དེ་ཁག་གི་མ། ད་ང་ཚོ་འདྲ་བསམ་དོན་དུས་སྐབས་སུ་གཡུང་དྲུང་ལབ་དེ་ང་ཚོ་འདྲ་བོན་པོ་འདྲ་དང་བོན་པོ་གི་ཡི་གེ་ལབ་ར་བང་དེ་བལྟས་ན་གཡུང་དྲུང་ཆགས་དེ་གང་ལྟར་ཁྱད་པར་མི་འདུག་སྐོར་ར་འདུག་སེ་བྱས་ཀྱི་སྐོར་ཞིག་བྱས་དེ་ལ་སྐོར་ར་དེ་རང་བཞིན་གྱི་སྐོར་བ་བརྩི་གི་ཡོད་རེད། ད་ང་ཚོ་བན་དེ་གི་སྐོར་ར་འགྲོ་ཡ་དེ་ལ་ང་ཚོ་བཅོས་པའི་སྐོར་ར་ཟེར། ཨ་ནི་བོན་པོ་སྐོར་ར་བྱེད་པ་དེ་རང་བཞིན་གྱི་སྐོར་ར་རེད་ལབ་དགོས་རེད། ཚན་རིག་ལྟ་དགོས་རེད། རང་བཞིན་སྐོར་བ་དེ་ལ་ཨ་ནི་རང་བཞིན་གྱི་དེ་ལ་ཨ་ནི་རང་བཞིན་གྱི་གནས་ཚུལ་གྲུབ་པ་གཅིག་ལ་ང་ཚོ་གི་འགྱུར་བ་མེད་པའི་དོན་སྟོན་དགོས་རེད། དཔེར་ན་ང་ཚོ་ཉི་ཟླ་རེད། གཟའ་སྐར་རེད། ལ་སོགས་འཁོར་རྒྱུག་ལ་སོགས་ཆ་ཚང་དེ་རང་བཞིན་འཁོར་གནས་སྐབས་སུ་ཨ་ནི་འདུག་སེ་ཚུར་འཁོར་དགོས་མ་གཏོགས་ཕར་འཁོར་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་ཚོ་འདི་ཕར་འཁོར་དུས་དེ་སོ་སོ་གི་རྩོལ་བ་ལ་བརྟེན་ནས་བྱུང་བ་དང་། ཨ་ནི་འདི་ཚུར་འཁོར་ཡ་དེ་རང་བཞིན་འཁོར་བ་ཡིན་པ་ཞིག་དེ་རེད། གཅིག་ལ་ཡང་དཔེ་ཆ་ཁ་ཤས་ནས་དེ་རང་ལས་དགོས་རེད། ངས་དཔེ་གཅིག་ཞུ་དགོས་རེད་བ། རྒན་ང་གཉིས་བར་དུ་དེ་ལ་འདི་སྒང་ལ་ཨིན་ཇི་གི་ཨང་ཀི་དྲུག་པ་ཅིག་བྲིས་ཡོད་ན་ངས་ལྟ་ན་དྲུག་པ་མཐོང་གི་ཡོད་རེད། རྒན་ཁྱོད་རང་གིས་ལྟ་ན། དགུ། དགུ་པ་མཐོང་གི་ཡོད་རེད། འདི་སྒང་ལ་ཨང་ཀི་བརྒྱད་པ་ཅིག་བྲིས་ན། བརྒྱད། ངས་ལྟ་ན་ཨང་ཀི་བརྒྱད་པ་མཐོང་གི་ཡོད་རེད། རྒན་ཁྱོད་རང་གིས་ལྟ་ན་ཨང་ཀི་བརྒྱད་པ་མཐོང་གི་ཡོད་རེད། རེད་ལ་རེད། དེ་ནང་བཞིན་འདི་སྒང་ལ་གཡུང་དྲུང་ཅིག་བྲིས་ན། ང་གཉིས་ཀྱི་མཐོང་སྣང་ལ་ག་གེ་ཁྱད་པར་ཡོད་མ་རེད། ཡོད་མ་རེད། རེད་བ། འོ་དེ་འདྲའི་གི་སྟེང་ན་མི་འགྱུར་བའི་གི་དཔེ་ལ་ཅིག་སྦྱར་ཚུལ་རེ་ཅིག་ཡོད་ན་བསམ་གི་ཡ། ད་རྒན་ཁྱོད་རང་དྲི་བ་ཡིན་ད། རྒན་རིག་པ་ཚ་པོ་བཏང་ཐུགས་རྗེ་ཆེ། གཙོ་བོ་དེ་དགོས་རེད། ང་ལ་དྲི་བ་གསུམ་ཐམ་པ་ཞུ་ཡ་ཡོད་ར། དེ་དུས་ཚོད་ར་ཡོད་མི་ཤེས། ད་དྲི་བ་གཅིག་མ་གཏོགས་མེད་ན་ངས་ཁ་ཐུག་དྲི་བ་དེ་འདི་ཞུ་བཞག་གོ། ད་ལྟ་དེ་ཤོག་གྲངས་389་འདུག་འདི་ལ་ཅི་ཟེར་གི་ད། རྒན་དེ་ས་གཅིག་མ་གསུངས་ཤེས་རོགས་བྱེད། ངས་འདི། ཤོག་གྲངས་389་ནང་ལོགས་ལ་ད་ལྟ་ཉག་རོང་དཔལ་ཤུལ་དགོན་པ་ནས་ཐོབ་མཁན་གྱི་ད་ལྟ་བོན་པོ་གི་བཀའ་འགྱུར་ཅིག་ཡོད་རེད་བ། ལགས་སོ་ལགས་སོ། ཤིང་པར་དེ། འདི་ཤིང་པར་དེ་བཞེངས་མཁན་དེ་ད་གང་ལྟར་དུས་རབས་19་པ་ནང་ལོགས་ལ་ད་ལྟ་སྤྲུལ་སྐུ་གསང་སྔགས་གླིང་པ་དེ་རེད་དེ་རེད་བ། མཁྱེན་བརྩེ་དབང་པོ་གི་སློབ་མ་དེ། ཡིན་གཅིག་དུས་མི་བོན་པོ་རེད། ཡིན་ནའི་མཁྱེན་བརྩེ་དབང་པོ་གི་སློབ་མ་ཡིན་དེ་གི་འདི་གི་བཞེངས་ཆོག་རེད་བ། ད་འདི་ལ་ཤིང་པར་ཁོ་རང་ལ་པོ་ཏི་30་ལྷག་ཙམ་མ་གཏོགས་མི་འདུག་བ། འདི་ལ་80་ལྷག་ཙམ་བྲིས་འདུག་འདི་ག་འདྲ་ཡིན་ན་ཟེར། སྤྱིར་བཏང་བྲིས་མ་དེ་ཚོ་ད་འདི་ནས་ད་ཁ་གསབ་བརྒྱབ་ནས་མང་པོ་ཡོད་རེད་བ། རེད་རེད་རེད། ཤིང་པར་ཁོ་ལ་པོ་ཏི་30་མ་གཏོགས་ཡོད་མ་རེད། ཁྱེད་འདི་ལ་80་ལྷག་བྲིས་འདུག་འདི་ག་རེ་ཡིན་ན་ཟེར་འདི་དང་། དེ་ནས་ངས་ཅིག་འདི་ག་རེ་ཞུ་ཡིན་ཟེར་འོང་དེ་ད་ད་གི་གོང་དུ། ད་བཀའ་འགྱུར་ལབ་དེ་བོན་ལ་བཀའ་འགྱུར་ལབ་ལོག་གི་ཡོད་རེད། ག་རེ་སོང་དེ་ཞང་ཞུང་སྐད་ནས་བོད་སྐད་དུ་བསྒྱུར་བའི་ཆེད་ན་བཀའ་འགྱུར་ལབ་གི་ཡོད་རེད། རྒྱལ་བའི་བཀའ་ཡིན་པ་གང་ཞིག་ལ། བསྟན་འགྱུར་ལབ་ལོག་གི་ཡོད་མ་རེད། ག་རེ་སོང་དེ་སོམ་ས་ཁོ་རང་བོད་པ་མི་གཅིག་གིས་བོད་ལ་བསམ་བློ་དེ་བོད་སྐད་ནས་བོད་སྐད་ནས་བསྒྱུར་ལབ་ཡ་མེད་རེད། རྒྱ་གར་སྐད་ནས་ནི་མ་རེད་བ། འདི་ཡིན་པ་སོང་ཙང་བཀའ་ལ་བརྟེན་པ་བྱས་ནས་བའོ་ར་ཏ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 ་རིང་པོ་ན་བརྟེན་བེད་སྤྱོད་བཏང་གི་ཡོད་རེད། དུས་སུ་སྐྱེ་འོང་དེ། བཀའ་འགྱུར་ཟེར་ཡ་དང་བཀའ་བསྟན་ཟེར་ཡ་དང་དེ་ག་ནང་བཞིན་བྱས་ནས་སེམས་ཙམ་པ་ལ་ཐུགས་རྗེ་སེམས་དཔའ་ཟེར་མཁན་དང་དབུ་མ་པ་ལ་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ཟེར་མཁན་དང་དམིགས་བསལ་གྱི་ཁོ་རང་གི་ཐུན་མོང་མ་ཡིན་པའི་ཐ་སྙད་ཁ་ཤས་ཡོད་རེད་བ། བོན་པོ་རང་གི་གཞུང་སླེབས་བསྡད་མཁན། རེད་རེད། འདི་སྐད་ཀྱི་རིགས་འདི་དུས་རབས་11་པའི་ཡན་ཆད་ཀྱི་སྔོན་དུ་གཞུང་གཙང་མ་བྱས་གཏེར་གྱི་ཕྱོགས་སུ་མ་གྱུར་པ། གཏེར་ལབ་ཙང་འདི་ད་ཚ་ཚ་རེད། འདི་ད་ང་ཚོ་རྙོག་དྲ་ཆེ་རུ་འཆོར་བ་རེད། གཏེར་གྱི་ཕྱོགས་སུ་མ་གྱུར་པ། དུས་རབས་11་པའི་སྔོན་ལ་ཡིན་བསྡད་མཁན། མཛད་པ་པོ་གང་ཙམ་ཡང་འདི་ལ་ཡིན་བསྡད་མཁན་གྱི་གཞུང་གཙང་མ་ཅིག་མཇལ་ཡོད་རེད་པས་ཟེར། གཞུང་ཆེན་པོ་མ་རེད། འདི་གི་ད་ཚིག་འབྲུ་བྱས་ནས་འགྲིག་གི་འདུག་ད། རབ་བྱུང་ན་ནི་དཔེར་ན་ཏུན་ཧོང་ཡིག་རྙིང་ལ་ང་ཚོ་ཡི་གེ་ཞིབ་པོ་རག་གི་ཡོད་རེད། འདི་ནང་ལོགས་ལ་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ཟེར་ཏེ་ད་འདི་ཚིག་འདི་གཅིག་པུ་ཅིག་རག་ནས་འགྲིག་གི་ཡོད་རེད། ད་ཞིབ་པོ་ཅིག་ཁྱད་ཆོས་རག་ས་རེད། དེ་འདྲ་འདྲ་པོ་རག་ཡ་ཡོད་རེད་ཡོད་མ་རེད་ཟེར། ད་འདི་ཡང་གལ་ཆེན་པོ་ཅིག་མཐོང་གི་འདུག་རེད་བ། ལགས་སོ་རེད་ལགས། ཨ་ནི་དེ་ག་ནང་བཞིན་ནི་ད་དུང་ངས་འདྲི་བ་ཞུ་གི་འདུག་དེ་ག་ནང་བཞིན་ནི་ད་ལྟ་གལ་ཆེན་པོ་ཅིག་ལ་ག་རེ་འདུག་ཟེར་བ་འདི་ཁྱེད་རང་གིས་ད་ལྟ་དེ་འདྲེན་པ་ནམ་མཁའ་སྔས་མ་དེ་གསུངས་འོང་དེ་སྤྱི་ལོའི་སྔོན་གྱི་དུས་རབས་དགུ་པ་གསུངས་ས་རེད། སྤྱི་ལོའི་སྔོན་གྱི་དུས་རབས་དགུ་པ་ལ་ད་སངས་རྒྱས་ཤཱཀྱ་ཐུབ་པ་ཡིན་ན་འཁྲུངས་སྐོར་འཁྲུངས་ཡོད་མ་རེད། སྤྱི་ལོའི་སྔོན་གྱི་དུས་རབས་བཞི་པ་ལ་གཞི་ནས་ཤཱཀྱ་ཐུབ་པ་ཕེབས་རེད་བ། ད་གང་ལྟར་ཆ་འདི་དང་དེ་ག་ནང་བཞིན་ད་ལྟ་རྗེ་མཉམ་མེད་ཤེས་རབ་རྒྱལ་མཚན་དེ་ཡང་ད་ལྟ་མང་ཆེ་བ་གིས་ག་རེ་གསུང་གི་རེད་ཟེར་ཏེ་བོན་པོ་གི་ད་ལྟ་འདུལ་བ་དེ་མཉམ་མེད་ཤེས་རབ་རྒྱལ་མཚན་མ་སླེབས་འབྱོར་བ། རྗེ་མཉམ་མེད་ཤེས་རབ་རྒྱལ་མཚན་གྱི་འདུལ་བ་གསན་ས་དེ་ད་ལྟ་ས་སྐྱ་པ་རོང་སྟོན་ཤཱཀྱ་རྒྱལ་མཚན། མིང་ཁོ་རང་ཤཱཀྱ་རྒྱལ་མཚན་གྱི་ས་ནས་ཤེས་རབ་རྒྱལ་མཚན་བྱས། ཨ་ནི་སྔགས་ཀྱི་དབང་དུ་བྱས་ན་དེ་གསང་སྔགས་ཀྱི་ཆོས་ཞུ་ས་དེ་ད་ལྟ་བྱང་གཏེར་གྱི་རིག་འཛིན་དངོས་གྲུབ་རྒྱལ་མཚན་དེ་རེད་འདུག་བ། དེ་ཡིན་ན་ཡང་ད་ལོ་ཚིགས་དེ་ཤཱཀྱ་རྒྱལ་མཚན་ཡིན་ན་རྗེས་ལ་རེད་བ། སྔོན་ཆད་ནས་ང་ཚོ་རི་བོ་དགེ་ལྡན་པའི་རྗེ་རིན་པོ་ཆེ་ལ་ཁོ་དགུང་ལོ་ཆུང་དགོས་ཡ་ས་བཟོ་རེད་ཡོད་རེད། ཡིན་ནའི་ད་འདི་ལ་ཏོག་ཙམ་དགུང་ལོ་ཆེ་བ་འདྲ་བ་ཡོད་འདུག་འདིའི་ཐོག་ནས་ཡང་ཁུངས་འདི་ག་རེ་དགོས་ཀྱི་རེད་གསུངས་ཏེ་ཕྱིས་སུ་ཆེད་ཀྱི་མི་གཅིག་གི་ཁུངས་འདི་ལོག་མ་རེད་ད། འདི་དཔེ་མི་སྲིད་ལྕགས་སྲིན་པོ་འདུག་དྲང་པོ་བཤད་ན། ཡིན་གཅིག་མིན་གཅིག་རབ་བྱུང་ན་ནི་རང་རྣམ་ལ་ཡོད་པ། དེ་ལྟར་མ་བྱུང་ནས་རང་གི་དངོས་སློབ་ཅིག་གིས་གསུངས་པ་ཅིག་ཡོད་ན་ཨང་ཀི་དང་པོ་རེད་ད། འདི་མ་ཡིན་ན་ཇི་ཙམ་ཇི་ཙམ་ཐག་ཉེ་རུ་འགྲོ་ཡོད་རེད་མ་གཏོགས་དེ་ནི་མངོན་ཤེས་ཀྱིས་ཤེས་ཀྱི་འདུག་ཟེར་ནས་དགོངས་དག་ད་རྩ་ནས་ཡིད་ཆེས་ཐུབ་ཀྱི་མི་འདུག་འོ་ད་འདི་ཐོག་ལ་ལྗགས་ལན་གསུང་རོགས་བྱེད། ལགས་སོ། ད་རྒན་གྱིས་དེ་དྲི་བ་གཅིག་དེ་ཕར་དྲི་བ་གསུམ་ངོ་ཕར་འཐོར་སོང་ས་རེད། ད་གང་ལྟར་རྡོག་རྡོག་ལ་ང་རང་ཚོ་དཔེ་ཆ་ལྟ་བའི་གནས་སྐབས་སུ་ལ་སོ་སོ་གི་གཞུང་ལྟ། ཨ་ནི་གང་ཟག་གཞན་དག་དེ་གའི་གཞུང་དང་མིའི་ས་ལ་སོ་སོ་དེ་སོ་སོ་ས་ལ་མི་བཞག་ན་ཨ་ནི་དཔེ་ཆ་ལྟ་བ་ཡིན་ན་དཔེ་ཆ་དེ་གཙང་མ་ཞིག་ཆགས་ཀྱི་རེད་ལ་སོ་སོ་རྒྱུད་ལ་ཕན་ཡ་ཅིག་ཡོད་རེད། ཨ་ནི་དུས་རྣམ་པ་ཀུན་ཏུ་ང་ཡིན་ཕ་གི་དེ་རྫུན་མ་རེད་ལབ་ཟེར་བ་ཞིག་ན་ཨ་ནི་མི་དེ་ཀུན་སློང་རྣམ་པ་མ་དག་ཚར་རེད། ཀུན་སློང་རྣམ་པ་མ་དག་ཚར་བའི་ཤུལ་ལ་ཁྱོད་རང་གི་ཆོས་དགེ་བ་བྱེད་དང་མ་བྱེད་ཡོད་མ་རེད། གང་ལྟར་ཕན་ཐོགས་ཡོད་མ་རེད། དེ་བྱས་ཏེ་ང་རང་བྱང་ཆུབ་སེམས་རིན་པོ་ཆེ་ལ་དེ་རབ་ཏུ་བྱུང་ན་འགྲོ་བ་སེམས་ཅན་ཐམས་ཅད་ལ་རེད། ད་ང་མ་ཞུས་བ་ཨ་ནི་ཅན་རྗེས་ལ་ཨ་ནི་ཡང་བཀའ་འདྲི་དྲི་ཞུ། ཀུན་སློང་རྣམ་པར་དག་པ་མ་རེད་ཀྱི་ཤེས་སྙིང་འདོད་ལགས་ད་དུ་རྒན་སེམས་ཧ་སེམས་ཧ། སོ་སོ་ཕ་ཤེས་དགོས་རེད། ཕ་གི་ལ་ཚེ་ནན་ཤེས་དགོས་རེད་མ་གཏོགས་སོ་སོ་གཅིག་པུ་ཤེས་དེ་ནི་གྲུབ་འབྲས་ཐོན་གི་མ་རེད། དེ་རེད། ད་ངས། ལགས་སོ། ངས་དྲི་བ་ཞིག་ཞུ་ཆོག་པ་བྱས། ཤོག་གྲངས་380་ཐམ་པ་ནང་འདུག་ལགས་སོ། ད་ལྟ་སེམས་བསྐྱེད་དེ་ལ་ཡང་སྨོན་པ་སེམས་བསྐྱེད་དེ་འགྲོ་བ་རིགས་དྲུག་གི་ཚང་མ་ལ་ཡོད་རེད། ད་འཇུག་པ་སེམས་བསྐྱེད་དེ། བྱང་ཆུབ་སེམས་དཔའི་སྡོམ་པ་དེ། ཨ་ནི་ད་ལྟ་ང་ཚོ་ག་རེ་ཟ། སོ་སོ་ཐར་པའི་རིགས་བདུན་ལ་གནས་པ་ལ་མ་གཏོགས་མེད་ངེས་གསུངས་འདུག་རེད་དེ། དེ་ཡིན་དུས་འཇུག་སེམས་ཡིན་ན་ཡ་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལྡན་ལ་མ་གཏོགས་འཇུག་སེམས་ཡོད་རེད་ཡོད་མ་རེད། ད་ངས་དྲི་བ་ཞུ་ཡ་དེ་རེད། དཔེར་ན་གཟུགས་ཁམས་ལྷ་ལ་ཡ་འཇུག་སེམས་ཡོད་རེད་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་ད་ལྟ་འཇུག་པ་སེམས་བསྐྱེད་དེ་སུའི་སྟེང་ལ་ཡོད་རེད་ཟེར་དུས་སོ་ཐར་རིགས་བདུན་པོ་གང་རུང་གི་སྟེང་ལ་ཅིག་དགོས་འདུག་ཟེར་ཡག་གི་ད་ལྟ་380་ནང་དེ་འདུག་བ། ལགས་སོ་ལགས་སོ། བྱས་ཙང་དེ་ཡིན་དུས་དེའི་ཐོག་ལ་ང་ཚོ་ཡིན་ན་ད་གཟུགས་ཁམས་པའི་བྱང་ཆུབ་སེམས་དཔའ་ས་ཐོབ་ཀྱི་མང་པོ་ཡོད་རེད་ཟེར་གོ་རེད། ད་དེ་ནང་བཞིན་ཡོད་རེད་ཡོད་མ་རེད། གལ་སྲིད་ཡོད་ན་དེའི་རྗེས་ལ་འཇུག་ལྡང་ཡོད་རེད་ཡོད་མ་རེད། ཡོད་ན་ད་ལྟ་སོ་ཐར་རིགས་བདུན་པོ་གང་རུང་ལ་གནས་དགོས་ཟེར་ཡ་དེ་ག་འདྲས་ཆགས་འགྲོ་རེད། ལགས་སོ་ལགས། དེ་ངས་དེ་རྩོམ་དེ་སྡེ་ཚན་གཉིས་འདུག་ཞེས་བྲིས་རེད་ལ། བྱང་ཆུབ་ཀྱི་སྡོམ་པ་རྒྱུད་ལ་སྐྱེས་པ་ལ་ཨ་ནི་སོ་ཐར་གྱི་སྡོམ་པ་རྒྱུད་ལ་ལྡན་དགོས་རེད་ལབ་ཡ་དེ། གཡུང་དྲུང་སེམས་དཔའ་དྲི་མེད་པའི་ལུགས་ལ་ཡིན་གསུངས་ཞེས་རེད་ལ། གཡུང་དྲུང་སེམས་དཔའ་དྲི་མེད་པའི་ད་ལྟ་ང་ཚོ་བོན་སྒོ་ཚིགས་བཅད་བསྟན་པའི་གཞུང་དེ་མ་བསྟན་པའི་གནས་སྐབས་སུ། སེམས་ཙམ་པ་ལ་དབུ་མ་པ་དེ་སེམས་ཙམ་པ་ལ་ཐུགས་རྗེ་སེམས་གཞུང་ལ་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་ཐོབ་པ་བྱེད་པ་ལ་ངེས་པར་དུ་དེ་སོ་ཐར་གྱི་སྡོམ་པ་དགོས་ཀྱི་ཡོད་མ་རེད་གསུངས་རེད། ད་ལྟ་ང་ཚོ་འདི་བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་པ་ལ་ངེས་པར་དུ་སོ་ཐར་གྱི་སྡོམ་པ་རིགས་བཞི་དེ། རིགས་བརྒྱད་ནི་ད་རིགས་བརྒྱད་ཨ་ནི་ཡ་ཅང་མ་ཟེར་ན། རིགས་ཀྱི་ཆ་ནས་བཞི། བྱེ་བྲག་སྨྲ་བ་ཟེར་ན་བརྒྱད་འགྲོ་གང་བརྩི་བ་ན། དེ་ཐོབ་པ་ལ་ཨ་ནི་དེ་བྱང་ཆུབ་སེམས་རྒྱུད་ལ་ཐོབ་པ་སོ་ཐར་གྱི་སྡོམ་པ་དགོས་འདུག་ལབ་ཡ་དེ་ད་ལྟ་ང་ཚོ་གཞུང་གཅིག་གི་ཁོངས་སུ་རེད། གཡུང་དྲུང་སེམས་དཔའ་དྲི་མེད་པའི་གཞུང་ཞིག་དེ་ཡོད་རེད། དེ་ནས་དཔེར་ན་ང་ཚོ་དེ་བྱམས་པ་འབུམ་ལྔ་ལབ་གཞུང་ཞིག་ཡོད་རེད། བྱམས་པ་འབུམ་ལྔ་ལབ་གཞུང་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ལྟ་བ་ནི་ཡུལ་འཕགས་ཀྱི། སྤྱོད་པ་ནི་མི་མཛེས་ཀྱི། གཞི་སྙིང་རྗེ་ཆེན་པོ་ལམ་གྱི། ཐབས་ཕ་རོལ་ཕྱིན་པ་བཅུ་ལ་སྤྱོད་ལས་དུ་དགོས་སོ། ཨ་ནི་སྤྱོད་པ་མི་མཛེས་ལ་སྤྱོད་པ་མི་མཛེས་པ་དེ་ག་རེ་དགོས་ཀྱི་རེད་ཟེར་ན། སྤྱོད་པ་མི་མཛེས་པ་དེ་ཨ་ནི་སོ་སོ་ཐར་པའི་སྡོམ་པ་དེ་སོ་སོ་རྒྱུད་ལ་སྐྱེ་དགོས་རེད། སྤྱོད་པ་མི་མཛེས་སྤྱོད་པ་ནི་མཆོག་ཏུ་གྱུར་པ་དེ་སོ་ཐར་གྱི་སྡོམ་པ་དེ་རེད། ཨ་ནི་དེ་གཅིག་ག་ནི་སོ་ཐར་གྱི་སྡོམ་པ་དེ་རྒྱུད་ལ་སྐྱེ་དགོས་རེད་ལ། གཞུང་དེ་ལས་དབང་དུ་བྱས་པ་ཡིན་ན། བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་པ་ལ་ཨ་ནི་དེ་ད་ལྟ་ང་ཚོ་སོ་ཐར་སྡོམ་པ་རྒྱུད་ལ་ལྡན་དགོས་རེད། སྤྱིར་བཏང་དབང་དུ་བྱས་པ་ཡང་མ་རེད། གཞུང་སྡེ་ཚན་གཅིག་གི་གཡུང་དྲུང་སེམས་དཔའ་དྲི་མེད་པའི་གཞུང་སྡེ་ཚན་བྱམས་པ་འབུམ་ལྔ་གི་གཞུང་དབང་དུ་བྱས་པ་ན་དེ་ཐོབ་དགོས་རེད་ཞུ་ཡིན་ལགས་སོ། ཨོ་སེ། ངར་ཚིག་ཅིག་ཞུ་ཆོག་ངས་དེ་སྐར་མ་1་མ་གཏོགས་མི་འགོར། ཐུགས་རྗེ་ཆེ། ངས་དེ་དྲི་བ་གཅིག་སྐར་མ། སྐུ་མཁྱེན། ད་གིན་མཁན་རིན་པོ་ཆེ་གི་དྲི་བ་གནང་ཡ་དེའི་སྐོར་དེ་གཡུང་དྲུང་ཟེར་ཡ་དེ། ངས་དེ་ཐག་ཆད་པ་བཟོ་གལ་ཞུ་ཡ་མེད། དེ་འདྲ་ཚིག་འགྲེལ་ཁ་ཤས་མཐོང་མྱོང་། གཡུང་ཟེར་ཡ་དེ་དེ་རེད། རྟ་དེ་ཚོ་རྒྱལ་པོ་ཡོད་རེད། བ་ཕྱུགས་དེ་ཚོ་དབྱུག་པ་ཡོད་རེད་ཟེར་མཁན་གཡུང་དེ། ཨོ་དེ་གཡུང་དེ་རེད། དྲུང་ཟེར་ཡ་དེ་ཐག་རིང་པོ་ལ་མ་འགྲོ་ནས་ཐག་ཉེ་པོ་ལ་བསྡད་ཆོག་དྲུང་། རྟ་རྒྱལ་པོ་རེད། རྒྱང་རིང་པོ་ལ་འགྲོ་རོགས་རེད། བ་ཕྱུགས་དབྱུག་པ་རེད། དྲུང་ལ་ཉེ་གི་རེད་ཟེར་ཡ་དེ་དེ་རེད། བྱས་ཙང་ད་སེམས་དེ་གཉེན་པོའི་སྟོབས་ཀྱིས་བཅོམ་ནས་དེ་འདྲའི་སྒེར་ལ་ཆགས་བསྡད་ཡ་གི་སེམས་དེ་རིམ་པས་རིམ་པས་གཉེན་པོའི་སྟོབས་ཀྱིས་བཅོམ་ནས་དབྱུག་པ་བཟོ། རང་བཞིན་གྱིས་གྲུབ་པའི་འཛིན་པ་དེ་ཚོ་དག་འགྲོ། བདག་ཏུ་འཛིན་པའི་འཛིན་པ་དེ་ཚོ་དག་ནས་དབྱུག་པ་བཟོ། དབྱུག་པ་བྱས་ནས་སེམས་དེ་སོ་སོ་གི་ཚུར་ཉར་ཐུབ་པ་ཅིག་སེམས་དེ་སོ་སོས་འདུལ་བ། ཁྱི་འདུལ་བ་ནང་ལ་སེམས་འདུལ་བ་ནི་དགེ་བ་ཡིན་ཟེར་བ་དེ་གི་བཟོ་སྟངས་འདྲ་བོ། དེ་འདྲའི་གི་སེམས་འདུལ་བ་དེ་ཉི་མ་གཅིག་འདུལ་བ་དང་གཉིས་འདུལ་བའི་སྐད་ཆ་མ་ཡིན་པ། གཏན་དུ་སེམས་དེ་དབྱུག་པ་ཆགས་ནས་སོ་སོའི་གི་དབང་སྒྱུར་འོག་ལ་ཚུད་པ། གཏན་དུ་ཞི་བ་ཐོབ་པ། ཨོ་བྱས་ཙང་གཡུང་དྲུང་གི་བསྟན་པ་ལ་ཞུགས་པའི་རྗེས་ལ་ག་རེ་ཐོབ་ཀྱི་རེད་ཟེར་ན། གཏན་དུ་ཞི་བའི་གི་གོ་འཕང་ཐོབ་ཀྱི་རེད་ཟེར་ཡ་གི། བྱས་ཙང་འདི་གི་ང་ཚོ་ཐར་པ་མི་གནས་པའི་མྱ་ངན་ལས་འདས་པའི་དབྱིངས་དང་གཡུང་དྲུང་ཟེར་མཁན་དེ་གཉིས་དོན་དག་ཕ་ས་དེ་གཅིག་པ་འདྲ། ངས་མཐོང་མྱོང་ཡ་དེ་དེ་ཡིན། དེ་ཐག་ཆད་རང་བཞིན་གྱི་ཐོག་ནས་ཞུས་པ་མིན། འདི་རིགས་འགྲེ་རང་བཞིན་གྱི་ཐོག་ནས་གོ་གང་མཐོང་མྱོང་བ་དེ་ཞུས་པ་ཡིན། དེ་ཐག་ཆད་དེ་འདྲ་ང་ལ་ཞུ་ཡ་མེད། དེ་ཅི་བྱེད། ལགས་སོ། ད་རྒན་གཡུང་དྲུང་བོན་གྱི་དགེ་བཤེས་མཆོག་ལ་ཡ་བཀའ་འདྲི་ཅིག་ཞུ་ཆོག་པ་བྱེད། ད་རྒན་གྱིས་འདི་དཔྱད་རྩོམ་ཤོག་གྲངས་379་ནང་ཡ་བྱང་ཆུབ་སེམས་ཀྱི་རྒྱུ་རྐྱེན་ཟེར་བ་དེ་ཁ་ཐུག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་རྒྱུད་ལ་སྐྱེ་བ་བྱེད་པའི་རྒྱུ་གསུངས་ཟེར་གསུངས་འདུག་དེ་འདྲ་སོང་ཙང་ད་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་བ་ལ་ཁྱབ་པ་བྱེད་པའི་རྟེན། ཉེར་ལེན་གྱི་རྒྱུ། ལྷན་ཅིག་བྱེད་པའི་རྐྱེན་ཟེར་རྐྱེན་གསུམ་བཞག་གནང་ཤག་དེ་འདྲ་སོང་ཙང་ད་བྱང་ཆུབ་ཀྱི་སེམས་ཀྱི་རང་རྒྱུད་ལ་སྐྱེ་བ་ཡིན་ན་ད་རྒྱུ་གསུམ་དེ་ངེས་པར་ཚང་དགོས་ཡིན་ཡོད་ཀྱི་རེད། དེ་འདྲ་ཡིན་དུས་ད་དེའི་འོག་ལ་ཡ་ལུས་རྟེན་ལ་ཡ་རང་སྟོབས། བྱང་ཆུབ་ཀྱི་སེམས་སྐྱེ་ཚུལ་དེ་ལ་ཡང་རང་སྟོབས་ཀྱིས་སྐྱེ་བའི་གི་རྟེན་དང་གཞན་སྟོབས་ཀྱིས་སྐྱེ་བའི་རྟེན་ཟེར་གཉིས་བཞག་ཤག་དེ་འདྲ་ཡིན་དུས་རང་སྟོབས་ཀྱིས་སྐྱེ་མཁན་དེ་ཨ་ནི་དལ་བ་བརྒྱད་འབྱོར་པ་10་ཚང་བའི་ལུས་རྟེན་གྱི་ཐོག་སྐྱེ་བ་དེ་བཞག་ཤག་གཞན་སྟོབས་ཀྱིས་སྐྱེ་བ་དེ་ད་དལ་བརྒྱད་འབྱོར་10་ཚང་མ་ཡིན་པའི་གི་ལུས་རྟེན་གཞན་གྱི་ཐོག་ལ་སྐྱེ་བ་རེད་ཤག་རྒྱུ་མཚན་བཀོད་ཡོང་དུས་གཞན་སྟོབས་ཀྱིས་སྐྱེ་བ་ནི་སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་གང་ལ་ཡང་རུང་སྟེ་ཟེར་གསུངས་ཡོང་དུས། སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་བའི་རྒྱུ་མཚན་ལ་བརྟེན་ནས་གཞན་སྟོབས་ཀྱིས་སྐྱེ་བ་བཞག་པ་ཡིན་ན། ཨ་ནི་རང་སྟོབས་ཀྱིས་བཤད་པ་དེ་ཡང་གཞན་སྟོབས་ཀྱིས་བཤད་པ་དེ་ཆགས་འགྲོ་གི་འདུག་ཟེར། ག་རེ་རེད་ཟེར་ན་རང་སྟོབས་ཀྱིས་བཤད་སའི་གི་སེམས་བཤད་རྒྱུ་གི་སེམས་དེ་ཡང་ད་སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་བཤད་ཡོང་རྒྱུ་ཅིག་རེད་ཟེར་གཅིག་བྱས། དེ་ག་ནང་བཞིན་གྱི་གཞན་ལུས་རྟེན་གཞན་དག་གི་ཐོག་གི་བཤད་དེ་ཡང་དེ་ནི་མི་ཁོམ་པའི་རྟེན་ལ་བཤད་དེ་ཡང་མི་ཁོམ་པ་རེད་མི་འདུག་ག་རེ་རེད་ཟེར་ན། རྐྱེན་གྱི་ཁ་ཐུག་ལ་ཡ། རྐྱེན་ཡོངས་འཛིན་དགེ་བའི་བཤེས་གཉེན་དང་གདམས་ངག་ལ་སོགས་པ་ཀུན་ལྡན་ཞིང་ཟེར་ཡོང་དུས་ལྷན་ཅིག་བྱེད་རྐྱེན་དེ་ཡོངས་འཛིན་དགེ་བའི་བཤེས་གཉེན་དང་དེ་ལ་གི་གདམས་ངག་ཐོས་པ་ལ་བརྟེན་ནས་བཤད་དགོས་གསུངས་ཡོང་ཙང་། འོ་དེ་ཡང་ནི་རང་སྟོབས་ཀྱིས་བཤད་པའི་བསོད་ནམས་ཀྱི་ཆ་འགྲོ་གི་འདུག་མདོར་བསྡུས་ན་རང་སྟོབས་ཀྱིས་བཤད་པའི་སེམས་དེ་གཞན་སྟོབས་ཀྱིས་བཤད་པ་ཡང་ཆ་འགྲོ་བསོད་ནམས། གཞན་སྟོབས་ཀྱིས་བཤད་པའི་སེམས་དེ་ཡང་རང་སྟོབས་ཀྱིས་བཤད་པའི་སེམས་ཀྱི་ཆ་བའི་བསོད་ནམས་ཀྱི་འོ་དེ་འདྲ་ཅིག་དོགས་པ་བྱུང་སོང་ཟེར་ཞུ་བ་ཡིན། ལགས་སོ། ད་དེ་རེད་ལ་དེ། ད་ལྟ་རང་སྟོབས་ཀྱིས་སྐྱེ་བའི་རྟེན་ལ་ད་གཞན་སྟོབས་ཀྱིས་སྐྱེ་བའི་རྟེན་ལ་དེ་ད་ཅི། འོ་ལ་ང་སོ་དེ། རྐྱེན་དེ་ཨ་ནི་དགེ་བའི་བཤེས་གཉེན་ལ་སོགས་པར་བརྟེན་ནས་སྐྱེ་ལ་ཞིག་ཏོ་དེ་རེད། ཚིག་ཏོག་ཙམ་ཁྱད་པར་འགྲོ་ཡོད་རེད། རང་སྟོབས་ཀྱིས་སྐྱེ་བའི་རྟེན་དང་གཞན་སྟོབས་ཀྱིས་སྐྱེ་ན་ང་རང་ཚོ་འདྲ་བ་ཡིན་ན་ད་ལྟ་འདྲ་བ་ཡིན་ན་རང་གི་བསམ་བློ་དེ་ཅིག་སླེབས་རོགས་བྱས་ན་གཞན་གྱི་དལ་བ་བརྒྱད་དང་འབྱོར་པ་བཅུ་ཆ་ཚང་ཚང་དེ་གི་ཆགས་བསྡད་རེད། ཚང་དེ་གི་དེ་ལ་ཨ་ནི་སངས་རྒྱས་ཀྱི་ཐུགས་རྗེ་དེ་སོ་སོ་རྐྱེན་དེ་ཉིད་འཁྲུལ་བ་ན་ང་རང་ཚོ་ནུས་པ་དེ་ཆ་ཚང་ཚང་བསྡད་རེད། དཔེར་ན་ང་ཚོ་འདི་དལ་བ་བརྒྱད་དེ་འབྱོར་པ་བཅུ་མ་ཚང་གི་གང་ཟག་རེད་ཞུ་རེད། དཔེར་ན་དབང་པོ་སྤུ་གུ་ཆུང་ཆུང་ནས་འགོ་སོ་ཨ་ནི་མིག་དང་ཨ་ནི་རྣ་བ་གཉིས་ཀ་གི་ལོངས་སུ་སྤྱོད་མི་ཐུབ་པ་ཆུང་ཆུང་དེ་ཚོ་འདྲ་བ་ཡིན་ན་དལ་བ་བརྒྱད་དེ་ཚང་ཡོད་མ། དལ་བ་བརྒྱད་དེ་འབྱོར་བ་དལ་བ་བརྒྱད་མ་ཚང་ལབ་དགོས་རེད། ང་ཚོ་འདྲ་བ་ཡིན་ན། དེ་ནི་དེ་ལྟ་བུ་ཨ་ནི་མིག་གི་ལོང་བ་བྱས། ཨ་ནི་རྣ་བ་དེ་ཨ་ནི་འོན་ཏེ་གི་ཆུང་ཆུང་སྐབས་སུ་ན་འོན་ཏེ་གི་དེ་ལྟ་བུ་གང་ཟག་དེ་ཚོ་ལ་ཨ་ནི་བོན་བཤད་པ་ཡིན་ན་ཁོ་ལ་གོ་ཡ་ནུས་པ་མེད་དེ། ཨ་ནི་སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་ཨ་ནི་སྒྲ་མ་གོ་བ་ལ་སྒྲ་གོ་བ་བཟོ། ཨ་ནི་མིག་མ་མཐོང་བ་ལ་མིག་མཐོང་བ་བཟོ། དེ་གི་ནུས་པ་ལ་བཟོ་བ་དེ་བརྟེན་ནས་ཨ་ནི་གཞི་ནས་ཁོ་རང་གི་སྒྲ་ཐོས། ཨ་ནི་གསུང་རབ་ལ་སོགས་པ་ལ་ལྟ་ཀློག་བྱེད་ཀྱི་སོ་སོ་ལ་ནུས་པ་ཅིག་རག་པ་དེ་ལ་བརྟེན་ནས་ཉམས་ལེན་བྱེད་ཀྱི་དེ་ལྟ་བུ་གང་ཟག་དེ་ཚོ་ལ་གཞན་སྟོབས་ཀྱིས་སྐྱེ་བའི་རྟེན་འདྲ་བོ་ལབ་དགོས་རེད། དེ་མ་ཡིན་པའི་སོ་སོ་གི་དལ་བ་བརྒྱད་ཡིན་འབྱོར་པ་བཅུ་ཡོན་ཏན་ཆ་ཚང་ཚང་དེ་གི་གང་ཟག་དེ་ཚོ་ད་ཨ་ནི་སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་དེ་ཚོ་ཡར་ལངས་འགྲོ་གི་དེ་ལ་རང་སྟོབས་ཀྱིས་སྐྱེ་བའི་རྟེན། ད་རང་སྟོབས་སྐྱེ་བའི་རྟེན་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་དལ་བ་བརྒྱད་དང་འབྱོར་པ་བཅུ་མ་ཚང་གི་དེ་གང་ཟག་གཅིག་ལ་ཨ་ནི་སངས་རྒྱས་ཀྱི་ཐུགས་རྗེ་ལ་བརྟེན་ནས་སོ་སོ་གི་དེ་ཚང་བ་ཆགས་ན་བརྟེན་ནས་ཨ་ནི་ཡར་གོང་མར་འགྲོ་ཡ་གཅིག་གཅིག་དང་ཨ་ནི་དེ་གཅིག་དང་པོ་ནས་སྐོར་ཆ་རྐྱེན་ཚང་དེ་གི་གཅིག་ལ་འགྲོ་དེ་གི་དེ་ནི་རང་སྟོབས་སྐྱེ་བའི་རྟེན་དང་གཞན་སྟོབས་སྐྱེ་བའི་རྟེན་དེ་འདྲ་ཅིག་རེད་ཞུ་གི་ཡོད། ཨོ་ཅི་ཞིག་ལ་དེ་ངས་དྲི་བ་ཅིག་ རྒན་གྱིས་འདིའི་ནང་ལོགས་ལ་ཡ་ག་རེ་ཟེར་ན་375འི་ནང་ལོགས་ལ་ཡ་རྩོམ་ཆོས་375འི་ནང་ལོགས་ལ་ཡ་ཨ་ནི་འཇུག་སེམས་སྤྱིར་ད་ཨ་ནི་སེམས་བསྐྱེད་ཁོ་རང་གི་དོན་བཞག་ཡོང་དུས་ཙམ་པ་གཞན་དོན་དུ་བླ་མེད་རྫོགས་བྱང་ཐོབ་པར་ཨ་ནི་རྫོགས་བྱང་ལ་འདུན་པའི་བློ་ཁྱད་པར་ཅན་གསུངས་བཞག་ཨ་ནི་ད་ལྟ་རྒན་གྱིས་མར་གསུང་བཤད་གནང་བའི་སྐབས་ལ་ཡིན་ན་ཡང་ཨ་ནི་སྨོན་སེམས་དང་འཇུག་སེམས་ལ་སེམས་བསྐྱེད་ཡིན་པས་ཁྱབ་ཀྱི་རེད་དེ། སེམས་བསྐྱེད་ཁོ་རང་ལ་ཨ་ནི་སྨོན་སེམས་ཡིན་པས་ཁྱབ་ཀྱི་མ་རེད། དོན་དམ་སེམས་བསྐྱེད་སེམས་བསྐྱེད་རེད། ཡིན་ནའི་ཨ་ནི་སེམས་བསྐྱེད་མ་རེད། ཐེག་ཆེན་སེམས་བསྐྱེད་མ་རེད་ཟེར་ནས་འོ་འདྲ་ཅིག་གསུངས་སོང་། དེ་ཡིན་དུས་སྨོན་སེམས་འཇུག་སེམས་ལ་སེམས་བསྐྱེད་དགོས་ཀྱི་ཡོད་ན་ཨ་ནི་ཡང་ད་ལྟ་སྨོན་སེམས་ཀྱི་དོན་བཞག་ཡོང་དུས་གཞན་དོན་དུ་སངས་རྒྱས་ཐོབ་འདོད་ཀྱི་བློ་དང་པོའི་དོན་གསུངས་བཞག་བྱས་ཙང་གཞན་དོན་དུ་སངས་རྒྱས་ཐོབ་འདོད་ཀྱི་བློ་འདི་ཨ་ནི་ཐེག་ཆེན་ཚོགས་ལམ་མ་ཐོབ་པའི་སྔོན་ནས་ཁོ་ཨ་ནི་སེམས་བསྐྱེད་བཅོས་མ་བ་ཅིག་ཡོད་རེད་བ། འདི་གཞན་དོན་དུ་ཨ་ནི་ག་རེ་ཟེར་ན་སངས་རྒྱས་ཐོབ་འདོད་ཀྱི་བློ་མ་རེད་པས། དེ་ཡིན་ན་ཁོ་འདི་སེམས་བསྐྱེད་མ་རེད། སེམས་བསྐྱེད་འདི་ཚོགས་ལམ་ནས་བཞག་དགོས་ཀྱི་རེད་ཟེར་ཨ་ནི་ཡང་འདིའི་གོང་ནས་ཡང་གསུང་གི་འདུག་བ། འདི་ག་འདྲ་ཡིན་ན། ལགས་སོ། ད་ང་ཚོ་མ་འོངས་པ་ན་མུ་མཐུད་ནས་ཡོང་ཡག་གི་རྟེན་འབྲེལ་བྱས་རྗེས་དྲི་བ་དེ་རྗེས་ནས་ལན་སྐྱོན་མི་དགོས་པ་ཨ་ནི་འདུག་ཞུ་གི་ཡིན། བྱས་ཙང་ཨ་ནི་ད་དེ་རིང་ང་ཚོ་ཚོགས་ཐེངས་དང་པོ་དེ་ལ་ཨ་ནི་དཔྱད་རྩོམ་གནང་མཁན་ཨ་ནི་མཁས་དབང་བཞི་གིས་ཨོ་ད་འདུག་སེ་དཔྱད་རྩོམ་ཞུས་པ་དེ་གི་ད་མཇུག་སྡོམ་ཟེར་བ་རེད་པས། ཨོ་དེ་ཅིག་ཞུ་དགོས་ཀྱི་ཡོད་རེད་དེ། ད་ཨ་ནི་ང་ཚོ་ཞེ་དྲག་ཞུ་ཤེས་ཀྱི་མི་འདུག་ཡིན་ནའི་གལ་ཆེ་ཤོས་དེ་རྣམ་པ་ཚོ་གིས་ཨ་ནི་མར་འགྲེལ་བཤད་གནང་ཡ་དང་དྲི་བ་དྲིས་ལན་གྱི་སྐབས་ལ་ཅིག་ལན་གནང་ཡ་དེ་གི་དེ་ཅིག་ཏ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 ག་ཅིག་ལ་ང་ཚོ་ཅིག་གནང་ཐུབ་པ་བྱུང་བ་དེ་ཨ་ནི་དཔེ་ཡག་པོ་འདུག་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་ཚོས་ཆོ་ག་ཅིག་འདོན་པ་ཡིན་ནའི་ཆོ་ག་ལ་ཅིག་ལྷག་པའི་སྐྱོན་ཆད་པའི་སྐྱོན་ཅིག་བརྩི་ཡ་ནང་བཞིན་བགྲོ་གླེང་དེ་འདྲའི་སྐབས་ལ་ཡིན་པ་ཡིན་ནའི་མཚམས་མཚམས་ལ་བཤད་ཡ་དེ་རྫོགས་དུས་ཚོད་མ་རྫོགས་པ་དེ་འདྲའི་ཡོང་གི་ཡོད་རེད། མཚམས་མཚམས་ལ་དུས་ཚོད་རྫོགས་བཤད་ཡ་མ་རྫོགས་པ་དེ་འདྲའི་ཡོང་གི་ཡོད་རེད། དེ་གཉིས་ཀ་ལོ་ང་ཚོ་གི་ད་ཅིག་བགྲོ་གླེང་གི་སྐབས་ལ་ཡིན་ན་བཟོད་གསོལ་ཞུ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ནས་བཟུང་དེ་རིང་རྣམ་པ་ཚོས་གང་ཅིའི་དུས་ཚོད་ཏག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 ་ཅིག་ལ་འདུག་སེ། རྩ་བའི་རྩོམ་ཤོག་འབྲི་དུས་ཙམ་པ་ང་ཚོས་ཁོ་ཡང་གང་རྒྱས་རྒྱས་བྲིས་པ་ཡིན་པས་ན་ཁོ་མ་འོངས་པ་ན་ཡང་དེ་ལྟ་ ལྟ་མཁན་དེ་འདྲ་ལ་ཕན་ཐོགས་ཡོང་བ་ཅིག་ཟེར་དགོས་པ་རེད། ཡིན་ནའི་ཅིག་སྒྲོག་སྦྱང་གནང་བའི་ཁ་ཐུག་དེ་ལ་དུས་ཚོད་དེ་ལ་སྟངས་འཛིན་གནང་དགོས་དེ་ང་ཚོ་གང་གའི་མ་འོངས་པ་ནས་འབད་ན་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེང་དུས་ཀྱི་ཅིག་ཡང་ཁོ་རང་ཚོ་ནུབ་ཕྱོགས་པ་ཚོ་གི་འགྲོ་སྟངས་འདྲ་བོ་ཞིག་བྱས་པ་ཡིན་པས་ན། ང་ཚོ་གཞུང་གི་ཅིག་ས་བཅད་འབྲི་བ་འདྲ་བོ་ཞིག་བྱས་ནས། ཨ་ནི་ས་བཅད་དེ་བྱས་དེ་ལ་འགྲེལ་བཤད་སྙིང་བསྡུས་སྙིང་བསྡུས་འདྲ་ཞིག་བརྒྱབ་ནས། ཨ་ནི་དུས་ཚོད་ཏག་ཏག་ཅིག་སྒང་ལ་ཁོ་ཚོ་འགྲོ་བ་ཅིག་བྱེད་ཡ་དེ་གཙོ་དོན་གནང་གི་ཡོད་རེད། ཨ་ནི་འདི་མ་འོངས་པ་ན་འདུག་སེ་གནང་རོགས་གནང་ཞུ་ཡ་དུས་ཚོད་ཡིན། བྱས་ཙང་ཨ་ནི་དེ་རིང་གི་ད་རྩོམ་ཤོག་དང་པོ་སློང་བའི་སྐབས་ལ། ཨ་ནི་སེར་བྱེས་དགེ་བཤེས་ཡ་མ་རིན་ཆེན་ལགས་ཀྱིས་ཨ་ནི་གཙོ་བོ་མངོན་པ་ནས་བཤད་པའི་ད་ཉོན་མོངས་དང་། ཨ་ནི་ལུགས་འདི་གི་ད་ཐུན་མོང་མ་ཡིན་པའི་ཅིག་ཨ་ནི་ཉོན་མོངས་དེ་ཚོ་བྱས། ད་ག་ནང་བཞིན་ད་ཉོན་མོངས་དེ་ཚོ་སྤང་ཚུལ་གྱི་སྐོར་ལ་ད་འགྲེལ་བཤད་འདུག་སེ་ད་གནང་སོང་། དེ་རྩོད་ལན་གྱི་སྐོར་དེ་ཚོ་ལ་འགྲེལ་བཤད་འདུག་སེ་གནང་སོང་། དཔེ་ཡག་པོ་གནང་སོང་། བྱས་ཙང་ད་དགེ་བཤེས་ལགས་ཀྱིས་ད་ལྟ་ས་བཅད་འབྲི་བའི་སྐབས་ལ་ཡིན་པས་ན། ང་ཚོ་ལུང་གིས་སྒྲུབ་པ་རིགས་པས་སྒྲུབ་པ་ཟེར་མགོ་དེ་ནས་བསམ་འཆར་འདྲ་བོ་ཚོ་ནི་གཉིས་འདྲ་ཞིག་བྱས་ནས་ཡོང་གི་འདུག་བྱས་ཙང་ད་ང་ཚོ་མང་པོ་ཅིག་ལ་དོགས་པ་འདྲ་བོ་ག་རེ་ཡོང་གི་ཡོད་རེད་ཟེར་ལབ་ཡིན་ན། ད་ལྟའི་ཕྱོགས་སྔ་འདི་བྱེ་བྲག་སྨྲ་བ་ཐེག་ཆེན་བཀའ་ཁས་མི་ལེན་མཁན་རིགས་ཡོད་རེད་བ། བྱས་ཙང་ཁོ་ཚོ་ལ་མར་གནོད་བྱེད་བཏང་དུས་ལུང་གིས་སྒྲུབ་པ་ཟེར་གི་ལུང་དེ་ཨ་ནི་ང་ཚོ་ཐེག་ཆེན་གྱི་མདོ་གི་ལུང་དྲངས་ནས་སྒྲུབ་ཀྱི་ཡོད་རེད་བ། དེ་ག་འདྲ་འདྲ་ཞིག་རེད་ཀྱི་ཡོད་རེད། ད་དཔེར་ན་ང་ཚོ་ཕྱི་རོལ་པ་དེ་འདྲ་དགག་པ་ཡོང་དུས་དེ་ལ་ནང་པ་སངས་རྒྱས་པའི་ལུང་ཤེས་བྱེད་དྲངས་ནས་སྒྲུབ་ཨ་ནི་འགྲིག་གི་ཡོད་རེད་བས་ཟེར་ཡ་གི་དེ་དོགས་པ་དེ་མང་པོ་ཅིག་ལ་ཡོང་གི་ཡོད་རེད། བྱས་ཙང་དེ་རིང་དེ་ག་ལ་ཆ་བཞག་པ་ཡིན་པས་ན། གང་ཕྱིར་ལུང་ལ་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས་ཟེར་ཡ་དེ་གིས་བྱེ་བྲག་སྨྲ་བ་ལ་གནོད་བྱེད་འགྲོ་བ་ལ་ཨ་ལས་ལུང་དེ་ཁོས་ཁས་ལེན་དགོས་རེད་བ། ང་ཚོས་དམ་བཅའ་དང་དེ་འདྲའི་སྐབས་ལ་ཆ་བཞག་པ་ཡིན་པས་ན། ཨ་ནི་དམ་བཅའ་དེ་ངན་འདི་ང་ཚོས་པཎ་ཆེན་ཡིག་ཆ་ལྟ་མཁན་ཅིག་བྱས། ད་ལྟ་མཁན་དེ་རྗེ་བཙུན་ཡིག་ཆ་ལྟ་མཁན་ཅིག་ཡིན་པས་ན། ཨ་ནི་དམ་བཅའ་དེ་ལ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དགོངས་པ་ཡིན་པའི་ཕྱིར་ཟེར་ལུང་དྲངས་ས་ལ་འགྲོ་གི་མི་འདུག་ཨ། དེ་མ་འགྲོ་ན་བྱེ་བྲག་སྨྲ་བ་ལ་ཡིན་ན་ཐེག་ཆེན་གྱི་མདོ་ལས་གསུངས་པའི་ཕྱིར་ཟེར་ན་ལུང་དྲངས་ས་ག་འདྲས་འགྲོ་གི་རེད། དེ་དོགས་པ་ཡོང་དགོས་པ་རེད། དེ་ཡང་ཡིག་ཆ་མང་པོ་ནང་ལ་ད་ག་རང་ཡོད་རེད། ཕྱོགས་སྔ་འདི་ཨ་ནི་སྔ་རབས་པའི་འདི་འདྲས་ཡིན་པ་དང་ཕྱི་རོལ་པ་ཡིན་པ་དང་འདི་གའི་དེ་ལ་བཀག་པའི་སྐབས་དེ་ལ་ལུང་དྲངས་ཡ་དེ་རྗེ་ཡབ་སྲས་ཀྱི་ལུང་དྲངས་པ་འདྲ་པོ། ཨ་ནི་རྒྱ་གཞུང་གི་ལུང་དྲངས་པ་འདྲ་པོ་དེ་ཡོང་དགོས་པ་རེད། བྱས་ཙང་དེ་ལུང་འདི་ཕར་འགྲོ་སྟངས་ཅིག་ང་ཚོས་འགྲེལ་བཤད་སྐྱོན་དགོས་ཡ་དེ་གལ་ཆེན་པོ་ཡོད་རེད། མང་པོ་འདི་ཅིག་ཞུ་ཡ་ཡིན། ད་གང་ལྟར་ང་ཚོས་ད་ལྟ་སྤྱོད་འཇུག་ལ་ཡིན་པས་ན། ད་དེ་འོག་གི་ཐེག་ཆེན་བཀར་སྒྲུབ་དེ་སྔ་མའི་གི་ཨ་ནི་ཅིག་རྟགས་སྒྲུབ་དང་འབྲེལ་བ་ཡོད་པ་ཅིག་གི་ད་འགྲེལ་བཤད་ཅིག་ཡོང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཞུ་ཡ་ཡིན། ཡང་ད་ག་ནང་བཞིན་ད་བདག་མེད་ཕྲ་རགས་ཀྱི་སྐོར་ལ་སྔ་རབས་པའི་འདོད་པ་དང་། ཨ་ནི་ཅིག་རྗེ་རིན་པོ་ཆེ་གི་འདོད་པ་དང་དེ་ཚོའི་སྐོར་ལ་ཨ་ནི་དགེ་བཤེས་ལགས་ཀྱིས་ཟེར་ནས། ད་གང་ལྟར་མངོན་པ་ནས་བཤད་པའི་ད་ཉོན་མོངས་སྤོང་བ་ལ་ཨ་ནི་ཅིག་བདག་མེད་ཕྲ་མོ་རྟོགས་དགོས་པའི་གི་ད་སྒྲུབ་བྱེད་དང་བཅས་ནས་ཕལ་ཆེར་འགྲེལ་བཤད་འདུག་སེ་གནང་བ་འདྲ་ཞིག་བྱས་སོང་། ད་ག་ནང་བཞིན་ཨ་ནི་སྲེད་དེ་ཉོན་མོངས་ཅན་མིན་ཡང་ཟེར་ཡ་གི་ད་སྲེད་པ་དེ་ཅིག་བདེན་འཛིན་དང་མཚུངས་ལྡན་ཡིན་མིན་གྱི་སྐོར་ལ་ཨ་ནི་དྲི་བ་དྲིས་ལན་མང་པོ་བྱུང་སོང་ལ། ཨ་ནི་ད་མ་གཞི་ཐག་ཆོད་པ་ཅིག་ཡོང་དགོས་ཡ་དེ་གལ་ཆེན་པོ་མ་རེད་དེ། གང་ལྟར་གཞུང་སོ་སོ་ནས་འགྲེལ་བཤད་ཅིག་མ་འདྲ་བ་མ་འདྲ་ཡོད་པ་གཞིར་བཟུང་གིས་འགྲེལ་བཤད་དེ་ཚོ་འདུག་སེ་གནང་སོང་། གང་ལྟར་ཡང་མངོན་པ་འོག་མ་ནས་བཤད་པའི་གི་ད་དགྲ་བཅོམ་པ་དེའི་རྒྱུད་ལ་ད་མངོན་པ་ནས་བཤད་པའི་ཉོན་མོངས་མེད་པ་རེད། ཡིན་ན་ཡང་ད་དེ་ཚོའི་ཡང་ཨ་ནི་སྲེད་ལེན་གྱི་དབང་གིས་འཁོར་བར་སྐྱེ་བ་ལེན་གྱི་རེད་ཟེར་དུས། ད་མངོན་པ་འོག་མ་ནས་བཤད་པའི་དགྲ་བཅོམ་པ་དེ་ཚོའི་རྒྱུད་ལ་ལུགས་འདི་གི་ཐུན་མོང་མ་ཡིན་པའི་ཉོན་མོངས་བཞག་ཡ་དེ་ལས་སླ་པོ་འདྲ་བོ་ཞིག་རེད། ཁོ་ཡོང་ཆོག་གི་རེད་བ། དེ་ཡིན་ན་ཡང་དེའི་ཉོན་མོངས་དེའི་དབང་གིས་ལས་བསགས་ནས་འཁོར་བར་སྐྱེ་བ་ལེན་མཁན་གྱི་དོན་ལ་མངོན་པ་འོག་མ་ནས་བཤད་པའི་དགྲ་བཅོམ་པ་ཅིག་ཡིན་ངེས། ཨ་ནི་ཐལ་འགྱུར་བ་བྱས་ན་དེའི་སྐྱེ་བ་ལེན་ནས་ཡང་བསྐྱར་འཁོར་བར་འཁོར་མཁན་ཅིག་ཡོད་དགོས་ཀྱི་ཡོད་རེད། ད་དེ་ཡོད་པ་ཡིན་ན་དེ་གི་ཕུང་པོ་དེ་ཨ་ནི་ད་ང་ཚོའི་སྡུག་བདེན་ཕྲ་མོ་ལ་བཞག་ཡ་དེ་ཏོག་ཙམ་ལས་སླ་མོ་ཆགས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ང་ཚོ་ད་ལྟ་ཅིག་ལས་ཉོན་གྱི་དབང་གིས་འཁོར་བར་འཁོར་བཞིན་པ་དེའི་རྒྱུད་ལ་སྡུག་བདེན་ཕྲ་རགས་གཉིས་བཞག་ཡ་དེ་ག་འདྲ་འདྲ་ཞིག་ཡོང་གི་ཡིན་ན། ད་ད་གིན་དགེ་བཤེས་ལགས་ཀྱིས་ལྡོག་པས་ཕྱེ་ན་ཟེར་ཡ་མ་གཏོགས་ཨ་ནི་ཅིག་དེ་འདྲ་གསུངས་སོང་སྟེ། ད་དེ་ག་འདྲ་ཡིན་མིན་མ་འོངས་པ་ནས་ཨ་ནི་ཅིག་དཔྱད་པ་གནང་དགོས་ཡ། ཨོ་དེ་འདྲ་ཅིག་རེད་ཤག་བྱས་ཙང་དེ་ཡིན་སོང་ཙང་དགེ་བཤེས་ཡ་མ་རིན་ཆེན་ལགས་ཀྱིས་ད་དྲི་བ་དང་ཨ་ནི་ཅིག་འགྲེལ་བཤད་གནང་བའི་ཁ་ཐུག་དེ་ལ་ཆ་ཚང་འདུག་སེ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་ལ་ཨ་ནི་དགེ་བཤེས་མ། བྱང་ཆུབ་ཆོས་གླིང་གི་དགེ་བཤེས་མ་ཨ་ནི་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་གཙོ་བོ་བྱང་ཆུབ་སེམས་ཀྱི་ད་ཕན་ཡོན་གྱི་སྐོར་འདུག་སེ་ཨ་ནི་འགྲེལ་བཤད་གནང་ཡ། ད་ག་ནང་བཞིན་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་ད་སེམས་བསྐྱེད་ཚུལ། རྒྱུ་བཞི་སྟོབས་བཞིའི་སྒོ་ནས་སེམས་བསྐྱེད་ཚུལ་བྱས་ནས་ད་རྩོམ་ཤོག་ཡང་རྒྱས་པོ་ཞེ་པོ་ཞིག་བྲིས་གནང་འདུག་ལ། ཨ་ནི་དགེ་བཤེས་མ་ཁོ་རང་གིས་འགྲེལ་བཤད་ཆ་ཚང་ཅིག་ འདུག་སེ་ནི་གནང་སོང་། དེ་ཡིན་སོང་ཙང་ནི་དུས་ཆེ་ཞུ་ཡ་དང་གང་ལྟར་ད་དུས་ཚོད་ཏག་ཏག་ཅིག་སྒང་ལ་ཁོ་རང་གི་བརྗོད་གཞི་དང་མཐུན་པའི་གི་ནི་སྙིང་དོན་དེ་འགྲེལ་བ་གནང་ཐུབ་པ་ད་འདུག་སེ་བྱུང་བ་རེད། དེ་ཡིན་ཙང་ནི་དགེ་བཤེས་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་དེའི་རྗེས་ལ་ནི་རྒྱུད་སྟོད་ཀྱི་ནི་སྔགས་རམས་པ་རྒན་བློ་གྲོས་ཉི་མ་ལགས་ནི་རྒན་ཁོ་རང་གི་ནི་རྩོམ་ཤོག་དེ་ཧ་ཅང་གི་ནི་རྒྱས་པོ་ཞེ་པོ་ཞིག་འདུག་སེ་ནི་ཅིག་བྲིས་གནང་ཤག་འོ་ད་ག་ནང་བཞིན་ནི་རྒན་ཁོ་རང་གིས་ད་འགྲེལ་བཤད་སྐྱོན་པའི་སྐབས་ལ་གསུང་སྐད་དེ་ཏོག་ཙམ་ཆུང་ཆུང་རེད་འདུག་དེ་ཡིན་ནའི་དོན་གྱི་འགྲེལ་བཤད་དང་དེ་གི་དེ་ནང་དོན་རྒན་ཁོ་རང་གི་རྩོམ་ཤོག་ནང་ལ་བྲིས་ཡོད་པ་དེ་ཕལ་ཆེར་ཐུགས་ཐོག་ལ་ཡོད་པ་འདྲ་བོ་ཅིག་བྱས་ནས་ཨ་ནི་རྒན་འདུག་སེ་འགྲེལ་བཤད་གནང་གི་འདུག་ཨ་ནི་ལྷག་པར་དུ་ད་ང་ཚོ་ད་ལྟ་ད་གིན་དྲི་བ་ཅིག་གི་ནང་ལ་དེང་དུས་ཀྱི་ད་སློབ་གཉེར་བ་ཚོ་ཨ་ནི་ཆོས་ར་ཡིན་ན་རེད། ཚོགས་ལ་ཡིན་ན་རེད། ཁམས་ཚན་རྒན་དང་ནི་དགེ་བསྐོས་དང་དེ་ཚོ་གི་ཆར་པ་རྒྱབ་མི་དགོས་པ་ཐོག་ལོག་མི་དགོས་པ་གི་ཐབས་ལམ་ཅིག་གསུང་རོགས་གནང་ཟེར་གྱི་ཞུས་ནང་བཞིན་རྒན་ཁོ་རང་གིས་དེའི་ཐོག་ལ་དངོས་གནས་འགྲེལ་བཤད་དེ་རྩོལ་བ་དང་སྤྲོ་བ་དང་འདུན་པ་དང་གཅིག་གཅིག་གི་རྟེན་བྱེད་ཀྱི་ཡོད་པ་དང་མཐར་གཏུགས་ན་ཨ་ནི་ཅིག་གྲོལ་བ་ལ་རག་ལས་ཀྱི་ཡོད་པ་འོ་དེ་འགྲེལ་བཤད་ཞེ་དྲག་གནང་སོང་། བྱས་ཙང་ད་ང་ཚོ་གདན་ས་གྲྭ་ཚང་ག་བ་ཡིན་པ་ཡིན་ན་ཡང་ལམ་སང་ད་གཅིག་མ་ཡོང་ན་ཆད་པ་བཀལ་གྱི་ཡིན་ད་ཟེར་ཡ་གི་སྐད་ཆ་དེ་ད་ངས་འདི་ནམ་རྒྱུན་ནས་ལན་པོ་ཟིག་མཐོང་གི་མེད། བྱས་ཙང་དེ་ཨ་ནི་སློབ་གཉེར་བ་ཚོ་ལ་ཅིག་དོ་སྣང་ཡོང་ཡ་གི་ཐབས་ལམ་འདི་སློབ་གཉེར་བ་བརྒྱ་ཕྲག་མང་པོ་ཡོད་པ་དེ་མི་གཅིག་གིས་མཁན་པོ་འདྲ་པོ་གཅིག་གིས་དགེ་བསྐོས་འདྲ་པོ་གཅིག་གིས་དོ་སྣང་ཡོང་ཡ་ཅིག་བཟོ་ཡ་དེ་ཁག་པོ་ཞེ་དྲག་རེད། ད་ཡིན་ན་ངས་དེ་རིང་འདི་ཞུ་དགོས་ཡ་དེ་གང་ཡིན་ཟེར་ན་དེ་ནི་འདི་ནང་ལ་ཕྱག་དཔེ་ཁྲིད་མཁན་ཨ་ནི་མཁས་དབང་ད་དགེ་བཤེས་མཁན་པོ་རྣམ་པ་ཞེ་གཅིག་ཡོད་ཡིན་སོང་ཙང་ད་དོ་སྣང་ལེགས་པ་ཅིག་བཟོ་ན་བཟོ་ཡ་གི་ཆ་རྐྱེན་ཟེར་ན་མི་འདུག་བཟོ་ཡ་གི་ནུས་པ་ཟེར་ན་མི་འདུག་བཟོ་ཡ་གི་ལག་ཆ་འདྲ་པོ་དེ་སུའི་ལག་འདུག་ཟེར་ལབ་པ་ཡིན་ན་ཨ་ནི་དེ་འདྲའི་ཕྱག་དཔེ་ཁྲིད་གནང་མཁན་གྱི་དགེ་རྒན་རྣམ་པ་ཚོའི་ལག་པ་ལ་འདུག་ཞུ་ཡ་ཡིན་རེད་བ། ད་ང་རང་སྒེར་གྱི་ཆ་བཞག་པ་ཡིན་ན་ཅིག་དགེ་རྒན་བྱེད་པའི་ཉམས་མྱོང་ཡོད་རེད། དགེ་བསྐོས་བྱེད་པའི་ཉམས་མྱོང་ཡོད་རེད། མཁན་པོ་བྱེད་པའི་ཉམས་མྱོང་ཡོད་རེད། འོ་དེ་ག་དེ་གང་ག་ལ་འདུག་སེ་ལྟ་བ་ཡིན་པ་ཡིན་ན་ཨ་ནི་དུས་ཅིག་ཕ་རོལ་པོ་ཅིག་གིས་ཉན་ནས་ལག་ལེན་ལ་འཁྱེར་ཡ་དེ་དགེ་རྒན་ཅིག་བྱེད་པའི་གི་ཨ་ནི་བརྒྱུད་རིམ་དེ་ནང་ལ་ཅིག་ཡོད་མ་གཏོགས་མཁན་པོ་བྱེད་པའི་བརྒྱུད་རིམ་དང་དགེ་བསྐོས་བྱེད་པའི་བརྒྱུད་རིམ་ནང་ལ་ད་དེ་ཆ་ཚང་གི་ཅིག་བྱེད་ཡ་ཟེར་ཕར་བཞག་དགེ་བསྐོས་ཀྱིས་དེ་འདྲ་ཅིག་ལབ་སོང་། མཁན་པོ་གིས་དེ་འདྲ་ཅིག་ལབ་ཀྱི་འདུག་ཟེར་ཡ་ཙམ་མ་གཏོགས་དེ་ལག་ལེན་ལ་ཡོང་དགོས་པའི་ཚོར་སྣང་དེ་བྱུང་མ་སོང་། དེ་ཡིན་སོང་ཙང་ངས་དེ་རིང་འདིའི་འབོད་སྐུལ་གཙོ་བོ་དེ་ཨ་ནི་མཁན་པོ་རྣམ་པ་ཡིན་པ་ཡིན་ནའི་རེད། དགེ་བཤེས་རྣམ་པ་ཡིན་པ་ཡིན་ནའི་རེད། དཔེ་ཁྲིད་དགེ་རྒན་གནང་མཁན་ཚང་མས་གང་བྱས་ཡིན་ནའི་སློབ་གཉེར་བ་ཚོ་ལ་ཅིག་སྤྲོ་སྣང་སྐྱེ་ཡ་གི་ནི་ཐབས་ལམ་དེ་གཙོ་བོ་བསྟེན་རོགས་གནང་། དེ་ཡང་ཅིག་ང་ཚོའི་ཅིག་སྔ་མའི་གི་སྲོལ་རྒྱུན་གྱི་ཅིག་མ་ཡིན་པ་དེང་དུས་ཀྱི་ཅིག་ག་རེ་ཟེར་བ་ད་གདུལ་བྱ་ཁོ་རང་གི་བློ་དང་འཚམས་པ་དང་དེ་འདྲས་ཀྱི་ཐོག་ནས་ཅིག་གནང་དགོས། ད་དེང་དུས་ཀྱི་ནི་ག་རེ་ཟེར་བ་ད་ཤེས་ཡོན་སློབ་གསོ་སྤྲད་མཁན་དེ་ཚོ་ག་རེ་ཟེར་དགོས་ཟེར་ལབ་ན་ང་ཚོ་སྤུ་གུ་ལ་སློབ་གསོ་སྤྲད་པའི་སྐབས་དུ་ལ་ང་ཚོ་སྤུ་གུ་ནང་བཞིན་ཆགས་དགོས་རེད་ཟེར་ཡ་ཅིག་ཡོད་རེད། བྱས་ཙང་སྔ་མའི་ང་ཚོ་སྲོལ་རྒྱུན་ལས་ནི་ད་དགེ་རྒན་ཡིན་མཁན་པོ་ཡིན་ཟེར་དུས་བམ་པོ་འདྲ་བོ་བྱས་ནས་བསྡད་ཡ་དེ་གཙོ་བོ་རེད་བ། ད་དེང་སང་དེ་འདྲ་མ་ཡིན་པ་ཨ་ནི་ཅིག་སྤུ་གུ་ནང་བཞིན་སྤུ་གུ་དང་ཕར་འདྲིས་ནས་གད་མོ་ཡང་ལང་གི་ལང་གི་སྒྲུང་དེ་འདྲ་བཤད་གི་བཤད་གི་ལོ་རྒྱུས་དེ་འདྲ་ཅིག་བཤད་གི་བཤད་གི་དེ་དང་འབྲེལ་ནས་གི་ཨ་ནི་གནང་ཐུབ་པ་ཡིན་ན་ཏན་ཏན་སྤྲོ་སྣང་སླེབས་ཡ་ལ་ཨ་ནི་ཕན་ཐོགས་ཡོད་ས་རེད། དེ་འོ་དེ་ཅིག་ཨ་ནི་ཞུ་ན་བསམ་སོང་། དེའི་རྗེས་ལ་སྨན་རིའི་ཨ་ནི་དགེ་བཤེས་སྐལ་བཟང་ཕུན་ཚོགས་ལགས་ཀྱིས་ཨ་ནི་གཙོ་བོ་ད་གཡུང་དྲུང་གི་ཨ་ནི་འགྲེལ་བཤད་ད་ག་ནང་བཞིན་ང་ཚོས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡ་དང་ཨ་ནི་གཡུང་དྲུང་བོན་གྱི་ཨ་ནི་དེ་དང་མཐུན་པའི་གི་ད་གཞུང་ག་རེ་ཡོད་མེད། འོ་དེ་ནང་བཞིན་ད་གཡུང་དྲུང་གི་བོན་གྱི་ཕྱོགས་ལ་ཨ་ནི་བཀའ་འགྱུར་དང་འདི་འདྲ་ག་འདྲ་ཡོད་མེད་གཙོ་བོ་འགྲེལ་བཤད་དཔེ་རྒྱས་པོ་དང་གསལ་པོ་གནང་སོང་། བྱས་ཙང་དགེ་བཤེས་ཁོ་རང་ལགས་ཀྱིས་ཨ་ནི་གཡུང་དྲུང་བོན་གྱི་འགྲེལ་བཤད་གནང་བའི་སྐབས་དུ་དེ་ལ་འཁོར་བ་དང་མྱང་འདས་ལ་ཨ་ནི་བོན་གྱི་འགྲེལ་བཤད་ཟེར་ནས་འདུག་སེ་གནང་དུས་ང་ཚོས་ཨ་ནི་ས་དགེ་བཀའ་རྙིང་གི་གཞུང་དེ་ཚོའི་ནང་ལ་ཡང་མྱང་འདས་ལ་ཅིག་ཆོས་ཀྱི་ཐ་སྙད་ཡོད་ཚུལ་ད་དེ་ཚོ་ཕལ་ཆེར་འགྲེལ་བཤད་འདྲ་བོ་ཆགས་ཀྱི་འདུག་ཨ་ནི་ཡིད་ཀྱི་ཡུལ་ལ་ད་བོན་ཟེར་ནས་འགྲེལ་བཤད་གནང་བ་དེ་བོན་ཟེར་ཡ་དེ་དང་ང་ཚོའི་ཨ་ནི་ས་དགེ་བཀའ་རྙིང་གི་གཞུང་ནང་ལ་ཆོས་ཟེར་གཉིས་ཨ་ནི་དོན་དག་གཅིག་པ་འདྲ་བོ་ཞིག་རེད། བྱས་ཙང་ང་ཚོའི་ཡིད་ཀྱི་ཡུལ་ལ་ད་ཆོས་ཟེར་དྲུག་པ་ཡིད་ཀྱི་ཡུལ་ལ་ཆོས་ཟེར་འགྲེལ་གནང་སྟངས་དང་ཨ་ནི་བོན་གྱི་གཞུང་ནང་ལ་ཡིད་ཀྱི་ཡུལ་ལ་ཅིག་བོན་ཟེར་ནས་འགྲེལ་བཤད་གནང་སྟངས་ ད་ག་ནང་བཞིན་བསོད་ནམས་མམ་དགེ་བ་ལ་ཆོས་ཟེར་ཡ་དེ་དང་ཁོང་གིས་དེང་གི་ཡིན་ན་བསོད་ནམས་ལ་བོན་ཟེར་ནས་འགྲེལ་བཤད་གནང་སྟངས། ད་ག་ནང་བཞིན་གསུང་རབ་ལ་དེ་ནི་བོན་ཟེར་ཡ་དེ་ང་ཚོ་ད་ཅིག་དེ་ཚོ་ཚིག་ནང་ཏོག་ཙམ་མ་འདྲ་བ་མ་གཏོགས་ཨ་ནི་རྩ་བའི་དེང་གི་ཕབ་ཅིག་ཆོས་འགྲོ་ས་དེ་གཅིག་པ་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་ཆགས་ཀྱི་ཡོད་ཙང་དེ་གི་དེ་ང་ཚོས་ཅིག་མཁྱེན་པ་ཡིན་ན་ཨ་ནི་ཅིག་དག་སྣང་སྦྱང་ཡ་ལ་ཏན་ཏན་ཕན་ཐོགས་ཡོད་རེད། དེ་ཡིན་སོང་ཙང་ཨ་ནི་དགེ་བཤེས་སྐལ་བཟང་ཕུན་ཚོགས་ལགས་ཀྱིས་ཁོ་རང་གིས་ཨ་ནི་བོན་གྱི་ཕྱོགས་ནས་འོ་ད་ཅིག་སྒྲ་བཤད་འོ་ད་ག་ནང་བཞིན་ཨ་ནི། སྐུ་གསུང་ཐུགས་ལ་ཅིག་ནི་གཡུང་དྲུང་། སྐུ་གསུང་ཐུགས་འགྱུར་བ་མེད་པ་ལ་ནི་གཡུང་དྲུང་གི་ཨ་ནི་འགྱུར་བ་མེད་པ་དང་སྦྱར་ནས་ཀྱི་འོ་ད་དེ་ཨ་ནི་འགྲེལ་བཤད་གནང་སྟངས། འོ་ད་གཡུང་དྲུང་བོན་ཟེར་དེ་ཨ་ནི་ཁོ་རང་ཚོ་བསྟན་པ་ལ་ཡང་ཨ་ནི་བོན་ཟེར་ནས་འགྲེལ་བཤད་རྒྱབ་སྟངས་ད་དེ་ཚོ་གང་ག་ལོ་ཨ་ནི་ཅིག་ཐ་སྙད་ཙམ་མ་གཏོགས་བརྒྱུད་པའི་ཨ་ནི་གཅིག་པ་ཡོད་པའི་གི་འོ་ད་འདུག་སེ་འགྲེལ་བཤད་གནང་དུས་ང་ཚོ་གཅིག་གཅིག་གི་ཨ་ནི་བཞེད་པ་གཅིག་གཅིག་གི་ཨ་ནི་འདོད་ཚུལ་མ་འདྲ་བ་ཡོད་པ་དེ་གི་དེ་མཁྱེན་ཡ་ལ་ཏན་ཏན་ཐུགས་ཕན་གསོས་པ་བྱུང་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་ཡིན་སོང་ཙང་དེ་རིང་འདི་ད་ང་གཙོ་སྐྱོང་བྱས་པའི་སྐབས་ཀྱི་ཨ་ནི་འགྲེལ་བཤད་གནང་མཁན་མཁས་དབང་རྣམ་པ་བཞི་ཀ་ལ་ཨ་ནི་དམིགས་བསལ་གྱི་དེ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ད་ནང་བཞིན་དེ་དང་འབྲེལ་ནས་དྲི་བ་གནང་མཁན་དགེ་བཤེས་རྣམ་པ་མང་པོ་བྱུང་སོང་། ད་མང་པོ་ཅིག་ལ་དུས་ཚོད་ཕུལ་ཐུབ་པ་བྱུང་བ་རེད། མང་པོ་ཅིག་ལ་ཨ་ནི་ང་ཚོ་དུས་ཚོད་ཕུལ་མ་ཐུབ་པ་བྱུང་ཡོད་རེད། གང་ལྟར་ཡང་ང་ཚོས་དྲི་བ་གྲ་སྒྲིག་བཟོ་དགོས་ཡ། དེ་འདྲའི་ཅིག་དྲི་བ་བཏང་དགོས་ཀྱི་འདུག་བསམ་ཡ་གི་དོགས་པ་སྐྱེ་དགོས་ཡ་འདི་གལ་ཆེན་པོ་རེད། ཨ་ནི་དེ་འདྲ་གི་ད་དྲི་བ་གྲ་སྒྲིག་བཟོ་བྱས་པ་དང་ཨ་ནི་དོགས་པ་འདི་ཆ་ཚང་འདི་སྒང་ལ་གསུང་ཐུབ་མ་ཐུབ་འདི་གལ་ཆེན་པོ་མ་རེད། བྱས་ཙང་ཁོ་འདི་ཁོ་དུས་ཚོད་ཀྱི་དབང་གིས་གསུང་ཐུབ་པ་ཡང་ཡོང་གི་རེད། གསུང་མ་ཐུབ་པ་ཡང་ཡོང་གི་རེད། དེ་ནས་ཙང་ང་ཚོ་ལ་དེ་དོགས་པ་ཅིག་འཁྲུངས་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་ཡོད། འོ་དེ་ཡིན་སོང་ཙང་ཨ་ནི་རྣམ་པ་ཚོ་ཨ་ནི། དུས་ཚོད་མ་རག་མཁན་ཚོ་ལ་ཨ་ནི་དགོངས་སེལ་ཞུ་ཡ་དང་སྦྲགས་ནས་དེ་རིང་གཙོ་བོ་མཁས་མང་བློ་གསར་བྱེ་བའི་གླིང་གྲྭ་ཚང་གི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་སྐུ་དོན་དང་འབྲེལ་བའི་ང་ཚོས་ད་བགྲོ་གླེང་ཆེན་པོ་འདི་འདྲ་ཞིག་གོ་སྒྲིག་ཞུས་པ་དང་། ད་གོ་སྒྲིག་དེའི་སྐབས་ལ་ད་ང་སྒེར་ལ་ཆ་བཞག་གི་ན་འདི་འདྲ་གི་ད་གོ་སྐབས་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ཙང་ཨ་ནི་ཚང་མ་ལོ་ཨ་ནི་དུས་ཚོད་ཏག་ཏག་ཅིག་སྒང་ལ་ང་ཚོ་ཚོགས་ཐུབ་པ་དང་གྲོལ་ཐུབ་པ་བྱུང་སོང་། འདི་གི་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།